དེ་ང་ཚོ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ཀྱི་འདུག་རྣམ་རྒྱལ་ཆོས་གྲུབ་མཆོག་གིས་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་ཟུར་པ་སྐུ་ངོ་བཀའ་བརྒྱུད་དོན་གྲུབ་ལགས་དབུས་པའི་ཨ་ནི་མཛད་གཙོ་རྣམ་པ། གཞུང་ཞབས་ཟུར་པ། དེ་ནས་ཨལ་བྷར་ཊ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལས་ཟུར་རྣམ་པ། ཨ་ནི་ང་རང་ཚོ་དེ་ས་གནས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གཟའ་མཇུག་སློབ་གྲྭའི་འགན་འཛིན་གཙོས་པའི་དགེ་ལས་རྣམ་པ། ཕ་མའི་ལྷན་ཚོགས། དེ་ག་ནང་བཞིན་མི་མང་ལྷན་རྒྱས་ལ་ཡང་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ཨ་རིའི་དོན་གཅོད་ཀྱི་ལས་འགན་འཁྱེར་ནས་ལོ་གཅིག་དང་ལྷག་ཙམ་ཞིག་འགྲོ་གི་ཡོད་རེད། ཨ་ནི་ལས་འགན་འཁྱེར་བའི་སྐབས་ལ་ཡ་དེ་ཨ་རི་གི་སྲིད་གཞུང་གསར་པ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གསར་པ་ཅིག་ཆགས་བསྡད་ཡོད་དུས། དུས་ཚོད་མང་ཆེ་ཅིག་ད་ལྟ་བར་དུ་ཌི་སི་ལ་བཏང་དགོས་ཁེལ་བ་རེད། ད་འདས་པའི་ལོ་གཅིག་ནང་ལ་ཡ་ཚང་མས་ད་མཁྱེན་གསལ་རེད། བཀའ་ཤག་གིས་ད་ལྟ་གསར་པའི་གི་ཐབས་ཇུས་ཅིག་གི་ཐོག་ནས་ད་ང་ཚོའི་ཌི་སི་ནས་ད་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ལས་གཞི་ཅིག་བརྩམས་ནས་འགྲོ་དང་འགྲོ་མུས་རེད། ཨ་ནི་ན་ནིང་ཕྱི་ཟླ་2པའི་ནང་ལ་ཡ་ཕྱི་དྲིལ་བཀའ་བློན་ད་ཌི་སི་ལ་ཕེབས་པ་དང་། དེའི་རྗེས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ད་ད་ལན་གྱི་མཛད་སྒོའི་ནང་བྱང་ཨ་མེ་རི་ཁའི་ཁུལ་ལ་ཡ་ཐེངས་མ་གསུམ་ཆིབས་བསྒྱུར་བསྐྱངས་རྗེས། ད་གལ་ཆེ་ཤོས་ཅིག་ང་ ཚོ་ད་ལྟ་ཁྲིམས་འཆར་ཅིག་ཆགས་བསྡད་ཡོད་རེད། ཨ་རིའི་གྲོས་ཚོགས་ནང་ལ། ན་ནིང་ཕྱི་ཟླ་7་པ་ནང་ལ་ཡ་ཁྲིམས་འཆར་དེ་བཏོན་ཡོད་རེད་དེ། ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ད་ལྟ་དབུ་ཁྲིད་བརྗེ་པོ་ཐེབས་བྱས་གྲོས་ཚོགས་ཡང་གསར་པ་ཆགས་བསྡད་ཡོད་དུས། ད་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཌི་སི་ལ་ཕེབས་པའི་སྐབས་ལ་ཁྲིམས་འཆར་དེ་ད་ད་ལྟ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་གནང་མཁན་འཐུས་མི་བཞི་གིས་ཨ་ནི་གསར་འགོད་གསལ་བསྒྲགས་གནང་བྱས། ད་དེ་འགྲོ་དང་འགྲོ་མུས་ཅིག་ཡིན་པ་དང་། ད་མ་འོངས་པ་ཨ་ནི་ཁེ་ན་ཌ་ནང་ལ་ད་ཁྲིམས་འཆར་དེ་གཏན་བྱུང་བ་ཡིན་ན་ཁེ་ན་ཌ་དབུས་པའི་ད་ཨ་ནི་ཡུ་རོབ་བཅས་དེ་ནང་ལ་ལས་གཞི་བརྩམས་ཡ་རེད། འདི་དུས་ད་ས་གནས་དེ་ནས་ཅིག་ཤུགས་རྒྱག་དགོས་ཡ་མང་པོ་ཅིག་ཡོད་རེད། འདི་དུས་འབྲེལ་བ་ཞུ་ཆོག་ཅིག་ད་ད་ལྟའི་ཆ་ལ་ཁེ་ན་ཌ་ལ་ཡིན་པ་ན་ན་ནིང་ཕྱི་ཟླ་5་པ་ནང་ནས་ཕེབས་བྱས་ད་ང་ཚོ་ལས་ཀ་བྱེད་ཡ་གཙོ་བོ་ཅིག་ད་ལྟ་ཁེ་ན་ཌ་བོད་དོན་ཚོགས་པའི་ནང་ནས་རེད། CTC་མཉམ་དུ་འགན་འཁྱེར་བྱས་ལས་གཞི་ཅིག་བརྩམས་བྱས་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ད་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་མང་ཆེ་ལ་ད་ལྟ་བར་དུ་བཅར་ཡའི་གོ་སྐབས་བྱུང་ཡོད་མ་རེད། ཨ་ནི་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཌི་སི་གི་མཛད་འཆར་དེ་གྲུབ་པའི་རྗེས་ལ་ཡ་ས་གནས་ཁག་བདུན་ལ་བཅར་ཡའི་གོ་སྐབས་བྱུང་སོང་། ཁེ་ལ་ག་རི་བརྩིས་པས། ད་ག་བ་ལ་ཕེབས་པ་ཡིན་ནའི་ད་ལྟ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཕྱག་ལས་ཡག་པོ་ཞེ་དྲག་གནང་གི་འདུག་དེ་ག་ནང་བཞིན་ད་ད་ལན་དངོས་སུ་དེ་ས་གནས་ཁག་བདུན་ལ་འགྲོ་བའི་སྐབས་ལ་ཨ་ནི་གཅིག་ས་གནས་ཀྱི་འགན་འཁྱེར་མཁན་རེད། དེ་ག་ནང་བཞིན་གཟའ་མཇུག་སློབ་གྲྭ་གི་འགན་འཁྱེར་མཁན། ཨ་ནི་ན་གཞོན། ཨ་ནི་གཞོན་སྐྱེས་མང་པོ་ཅིག་མཇལ་ཡོང་དུས་ཕར་ཚུར་བསམ་ཚུལ་གོ་བསྡུར་བྱེད་ཡ་གི་གོ་སྐབས་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་ད་ལྟ་ང་ཚོ་ད་མཉམ་རུབ་ཐོག་ཕྱག་ལས་གནང་ཡ་མང་པོ་འདུག་ཨ་ནི་ང་ཚོའི་ངོས་ཕྱོགས་ནས་ད་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་ད་རམ་འདེགས་དང་མཐུན་འགྱུར་སྦྱོར་ཡ་ག་རེ་ཡིན་པ་ན་གྲ་སྒྲིག་ཡིན། ཨ་ནི་ད་ག་ནང་བཞིན་ད་ང་ནང་བཞིན་བྱས་བྱས་མུ་མཐུད་ནས་ཚང་མས་ཕྱག་ལས་ཡག་པོ་མཉམ་རུབ་ཀྱི་ཐོག་ནས་གནང་ཡ་གི་ངས་རེ་བ་བྱེད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། ད་ལན་དེ་དཔལ་ལྡན་སྲིད་སྐྱོང་མཆོག་དངོས་སུ་ས་གནས་ལ་ཕེབས་ཡོང་དུས་ད་ངས་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས། ད་ཐེངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། མི་མང་ལ་གསུང་བཤད་གནང་རྒྱུ། དེ་རྗེས་དྲི་བ་དང་བསམ་ཚུལ་ཞུ་རྒྱུ་གི་གོ་སྐབས་གནང་རྒྱུ། ད་ད་ཐེངས་ཁ་སང་རྡ་རམ་ས་ལ་ནས་ཏ་རིག་28་ནས་མར་ཐོན་བྱས། ཨ་ནི་ཏ་རིག་30་ཉིན་མོ་འདི་ཚུར་ཤོག་ཨིང་ལན་ལ་ལོན་ཌོན་ལ་ཕྱིན་ནས་ཕ་གིའི་ལོན་ཌོན་གྱི་Oxford University་གི་སློབ་མའི་མཐུན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་སྡིངས་ཆ་ཅིག་ཐོག་ལ་ཡ་སྐད་བཤད་ཡ་གི་གོ་སྐབས་བྱུང་བ་དང་སྟབས་བསྟུན་བྱས་ཕ་གིར་ཅིག་བཅར། དེ་ནས་ཚུར་ད་གིན་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་བྱས་ནས་འདིར་ད་ཨ་རིའི་ནང་ལ་ཡང་ཨ་ནི་འོས་བསྡུ་ཚར་ཚར་ཕྱིན་ཆད་གྲོས་ཚོགས་འོག་མའི་ནང་ལ་ཡང་འགོ་ཁྲིད་ཀྱི་འགྱུར་བ་ཨ་ནི་ཁ་ཤས་ཕྱིན་ཡོད་པའི་སོང་ཙང་། ཨ་ནི་གྲོས་ཚོགས་གོང་འོག་ནང་ལ་ཡང་ཁྲིམས་འཆར་ཅིག་འགྲོ་བཞིན་པའི་གནད་དོན་དང་སྟབས་བསྟུན་ནས་ཨ་ནི་ཉི་མ་ལྔ་ཞིག་ད་ཏ་རིག་2་བྱས། དེ་ནས་ཏ་རིག་6་7་8་9་བྱས་ནས་ཉི་མ་ལྔ་ཞིག་ཝ་ཤིང་ཊོན་ཌི་སི་རང་ལ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་རེད། ད་ནང་བཞིན་ཕོ་བྲང་དཀར་པོའི་སྐུ་ཚབ་དང་ཁོང་རྣམ་པ་ཚོ་ཅིག་བྱས། ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་ཚོ་ལྷན་རྒྱས་ལྷག་པར་དུ་ད་ལོ་མང་པོ་ནས་ང་ཚོ་རྒྱབ་སྐྱོར་བྱས་བསྡད་མཁན་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རེད། ད་ནང་བཞིན་གྱི་ཅིག་མང་གཙོ་ཚོགས་པའི་ནང་ལོགས་ལ་ཡང་ང་ཚོ་ནས་སྔོན་མ་ནས་རྒྱབ་སྐྱོར་བྱས་བསྡད་མཁན་ད་ཇིམ་མེག་གྷ་ཝན་དང་ཁོང་རྣམ་པ་ཚོ་ཁག་ཅིག་མཇལ་བ་རེད། ཇིམ་མེག་གྷ་ཝན་དང་གྲོས་ཚོགས་འོག་མའི་ནང་ལ་ཡང་ད་ཕྱི་འབྲེལ་ཚོགས་ཆུང་གི་གཙོ་སྐྱོང་བྱེད་མཁན་གསར་པ་ཞིག་ཕེབས་བསྡད་ཡོད་རེད། མའི་ཁལ་མེག་ཁོལ། མེག་ཁོལ་ཁོ་རང་ཁོ་གཉིས་གཉིས་དེ་ད་ད་རིང་དེ་ཁྲིམས་འཆར་འདོན་མཁན་དང་ད་འདོན་མཁན་ནང་ནས་གཙོ་བོ་གཉིས་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་བྱས་གྲོས་ཚོགས་གོང་མའི་ནང་ལ་ཡང་ཁྲིམས་འཆར་དེ་འདོན་མཁན་སེ་ནེ་ཊར་ཇེཕ་མར་ཁི་ལི་ད་ལྟ་པོར་ཊི་ལེན་ས་ཁུལ་ནས་ཡིན་པ་དེ་ཁ་སང་ང་ཚོ་ཕ་གིར་བཀའ་མོལ་བྱུང་སོང་། ཁོ་རང་ད་ལྟ་དངོས་སུ་མཇལ་ཡོད་མ་རེད་དེ། ཡིན་ནའི་ཁོ་རང་ལས་བྱེད་ཅིག་དེ་ག་རྡ་རམ་ས་ལ་ཕེབས་བྱས་ང་ཚོ་རྒྱབ་སྐྱོར་ཡག་ཐག་ཆོད་ཡོད། གྲོས་ཚོགས་གོང་མའི་ནང་ལ་ཡང་ ཁོང་གི་ཕྱག་རོགས་དེ་སེ་ནེ་ཊར་ཊོཌ་ཡང་། འོ་འདུག་སེ་ད་ཁོང་ཚོ་བཞི་དེ་གཙོ་བོ་འདྲ་བྱས། ཨ་ནི་དེ་མ་ཡིན་པའི་གི་ད་གྲོས་ཚོགས་འཐུས་མི་ཁག་ཅིག་འདུག་སེ་མཇལ་བ་རེད། དེ་ཚོ་མཇལ་འཕྲད་ཞུ་བའི་སྐབས་དེ་བ་ལ་ད་ལྟ་དོན་གཅོད་ལས་ཁུངས་ནས་འགན་བྱས། དེའི་སྒང་ལ་ཡང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་International Campaign for Tibet གི་ཨ་ནི་འགན་འཛིན་ལྷན་ཚོགས་ཚོགས་གཙོ་ད་རི་ཆར་གྷེ། ཁོང་གཉིས་ཀྱིས་ང་ཚོ་བོད་དོན་ལ་ཡང་ཤ་ཚ་ཆེན་པོ་རེད། ང་ཟླ་ཉིན་སྤྱི་ཟླ་4པ་ལ་ཨ་མི་རི་ཀར་སླེབས་པའི་སྐབས་ལ་ཁོ་རང་ཕེབས་པ་རེད། སྤྱི་ཟླ་6པ་ལ་ཕེབས་པ་རེད། ད་རིང་དེ་ལས་ད་དངོས་སུ་ཕེབས་རང་བྱས་སོང་། དེ་ཡིན་ནའི་དེ་གཟུགས་གཞི་མ་བདེ་བའི་རྐྱེན་བྱས་བྱས་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། ཨ་ནི་དྲ་རྒྱའི་བརྒྱུད་ནས་ཚོགས་འདུ་ཚང་མ་ནང་ལ་ཡང་མཉམ་ཞུགས་གནང་བ་རེད། ད་ནི་དེ་བཅར་བ་དང་མཉམ་དུ་དཔལ་འབྱོར་དྲུང་ཆེ་ལེགས་གྲུབ་ལགས་ཀྱིས་ང་ཚོ་ལྷན་རྒྱས་ཡོད། ག་རེ་ཟེར་ན་ད་ཨ་མི་རི་ཀ་གཞུང་ནས་ང་ཚོ་དཔལ་འབྱོར་རོགས་རམ་ག་ལ་གང་འཚམ་ཞིག་རག་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་ཤེས་ཡག་ཆེད་དུ་དཔལ་འབྱོར་དྲུང་ཆེ་དུ་ཕེབས་བྱས་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་Democracy, Human Rights and Labour ཟེར་ནས་DRL ཟེར་ཚན་པ་ཅིག་ཡོད་རེད། དེ་ནང་བཞིན་Population, Refugees and Migration ཟེར་ནས་ཡང་ཚན་པ་ཅིག་ཡོད་རེད། ཁོ་ཚོའི་གི་ལས་ཀྱི་སྣེ་མོ་བ་ཚོ་ཐུག་ཡ་དང་། ཨ་ནི་གཙོ་བོ་དངུལ་ཡོང་ཡ་དེ་USAID ཟེར་ནས་ཡོང་གི་ཡོད་རེད། ཨ་ནི་USAID བརྒྱུད་ནས་ཡང་National Democratic Institute ཟེར་དེ་འདྲས་དང་ད་དུང་ཚོགས་པ་དེ་གའི་ཆ་ཚང་ཅིག་ཐུག་བྱས་ཨ་ནི་ཉག་ཐག་ཆོད་རེ་བྱུང་སོང་། ཉི་མ་ལྔ་ཞིག་འདུག་བྱས། ཨ་ནི་དེའི་བར་དེ་ཚེས་2ཉིན་མོ་དེ་ཕྱི་སྲིད་ལས་ཁུངས་ཁོ་ཚོ་མཇལ་བའི་རྗེས་ལ། ཨོ་ཡང་འདི་ཨ་མི་རི་ཀའི་ནང་ལ་ཡང་ད་ལྟ་བློ་འདོན་ལྟེ་གནས་ཁང་ཤུགས་ཆེན་པོ་དེ་འདྲ་ཡོད་རེད། ཝ་ཤིང་ཊོན་ཌི་སི་ལ་ཡང་think tank དེ་འདྲ། ཁོང་ཚོ་ཡང་སྙན་གྲགས་ཅན་ཁ་ཤས་ཤིག་མཉམ་དུ་ང་ཚོ་ཕྱིན་ནས་གོ་བསྡུར་བྱེད་ཡག་གོ་སྐབས་ཚོ་ཡག་ཐག་ཆོད་བྱུང་སོང་། ཡང་འདིའི་བར་དེ་ཉི་མ་གཉིས་ཅིག་ད་ཉི་མ་གཉིས་ཕྱེད་ཀ་ཞིག་རེད། ང་ཚོ་བོད་པའི་ད་འདུས་སྡོད་ས་གནས་ཁག་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཨ་ནི་ད་ལན་དེ་ས་གནས་ཁག་དགུ་ཞིག་ལ་ཡང་བཅར་ཐུབ་ན་ཟེར། ད་གཙོ་བོ་11ཞིག་ལ་བཅར་ཐུབ་ན་བསམ་པ་རེད་དེ། ཡིན་ནའི་དུས་ཚོད་རྐྱེན་བྱས་བྱས་གཉིས་ཤིག་ལ་བཅར་ཐུབ་མ་སོང་། དེ་ཡིན་དུས་མེ་ཌི་སན་དེ་ཡང་ད་བོད་པ་800ཡན་ཞུ་བ་རེད། དེ་ཉིན་མོ་དེ་ཞེ་པོ་ཞིག་འཁྱག་སོང་། སྐབས་དེ་དུས་ཙམ་པ་polar vortex ཟེར་ཅིག་ལབ་བྱས་པས་གྲང་མོ་ཞེ་པོ་ཞིག་ཐོབ། ངས་ཁོང་ཚོར་བསྙད་བཀོ་བྱས་ཚོགས་ཁང་ཚོ་སྔོན་ནས་ཚ་པོ་བཟོས་ཤག་རེད་མ་གཞི་ད་ང་སྐད་ཆ་བཤད་ཐུབ་ས་མ་རེད་ད་ཟེར། ཁ་ཆེ་ད་བས་འདར་འདར་འདར་ཟེར་འདར་ཡ་ཉེན་ཁ་ཐུག་གྲང་མོ་ཞེ་དྲག་འདུག་ཡིན་ནའི་དེའི་ཉིན་མོ་དེ་ཡག་པོ་ཞེ་པོ་ཅིག་མེ་ཌི་སན་ལ་ཁོང་ཚོ་དེ་བོད་རིགས་ཚོགས་པ་དང་ཚོགས་མི་ཚོ་བྱས། དེའི་རྗེས་ལ་ཤི་ཀ་གོ་དུ་བྱས་ནས་ཝ་ཤིང་ཊོན་ཕར་ཕྱིན། ཝ་ཤིང་ཊོན་ལས་རིམ་དེ་གའི་ཚར་བ་དང་། ཁ་སང་གཟའ་པ་སངས་སྤེན་པ་ནས་བྱས་བྱས་ཌེན་ཝར་ལ་ཡང་ད་བོལ་ཌར་གཡས་གཡོན་ལ་ང་ཚོ་བོད་པ་ག་ལ་གང་འཚམ་ཞིག་ཡོད་རེད། ཁོང་རྣམ་པ་ཚོས་གཅིག་བྱས། དེའི་རྗེས་ལ་ཡང་ནི་ཚུར་སོལ་ལེག་སི་ཊི། ད་ཌེན་ཝར་ལ་ད་ཁོང་ཚོ་1000ཡས་མས་ཅིག་ཡོད་གསུང་གི་འདུག་བོད་པ། ཌེན་ཝར་ལ་ཁོ་ལོ་ར་ཌོ་ལ་བོད་པ་མང་དུ་མང་དུ་འགྲོ་གི་འདུག་ཁྱེད་རང་ཚོ་ས་གནས་ལ་མང་དུ་འགྲོ་གི་ཡོད་འགྲོ་གི་འདུག་ཟེར་གསུངས་པ་ནང་བཞིན་བྱས་ནས། སོལ་ལེག་སི་ཊི་ལ་བོད་པ་350ཡས་མས་ཅིག་ཡོད་རེད། འོ་འདུག་བྱེད་དུས་སོལ་ལེག་སི་ཊི་ལ་བཅར། དེ་ནས་པོར་ཊ་ལེན་བྱས། པོར་ཊ་ལེན་གྱི་རྗེས་ལ་སི་ཨེ་ཊལ་བྱས། སི་ཨེ་ཊལ་རྗེས་ལ་ཝེན་ཀུ་ཝར་བི་སི། བི་སི་གི་རྗེས་ལ་ཡང་ད་ཁ་སང་ཝིག་ཊོ་རི་ཡ་ཨའི་ལན་བྱས། ཝིག་ཊོ་རི་ཡ་ཨའི་ལན་ཚར་ནས་ད་ཀལ་ག་རི་ཁ་སང་འདུག་ཕྱིན་འབྱོར་སོང་། ཨ་ནི་ཐོག་མའི་ང་ཚོ་ལས་རིམ་བྱས་པ་ཡིན་ན་ཁ་སང་རྣམ་པ་ཚོ་མཉམ་དུ་གཏམ་བཤད་བྱས། ཨ་ནི་ད་རིང་ཕར་ཊོ་རོན་ཊོ་ལ་འགྲོ་ཡ་རེད། ཡིན་པ་ཡིན་ནའི་ད་རྣམ་པ་ཚོ་དེ་གཟའ་པ་སངས་དགོང་དག་དེ་བྱུང་ན་ཡག་པོ་འདུག་ཟེར་ནས་གསུངས་པ་ནང་བཞིན་བྱས་བྱས། ཨ་ནི་ད་རིང་ང་ཚོ་དེ་ཉིན་གཅིག་དེ་བ་དེ་བྱས་བྱས་ད་རིང་དེ་བཅར་ཡ་གོ་བྱུང་བ་རེད། སྔོན་མ་ང་2017ལོ་དོན་གཅོད་བྱས་པའི་སྐབས་དེ་ཨ་ནི་ཀལ་ག་རི་ལ་ཡ་བཅར་ཡ་བང་འདྲ་པོ་ཅིག་བསྒྲིགས་པ་རེད་དེ། ང་ལོ་གཅིག་དང་ཟླ་བ་གཉིས་ཙམ་མ་གཏོགས་བསྡད་ཡ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཀལ་ག་རི་ལ་ཡ་བཅར་མ་ཐུབ་བྱས་བྱས་ད་ད་རིང་སྲིད་སྐྱོང་གི་གོ་གནས་ཀྱི་ཐོག་ནས་བཅར་བའི་སྐབས་དེ་ད་ཉི་མ་གཅིག་ཕྱེད་ཀ་ཞིག་བཏང་བཞག་པ་ཡིན་ན་འགྲིག་ས་རེད་བསམ་སོང་། ད་སྔོན་མའི་དེ་གི་ཚབ་བརྒལ་བྱས་བྱས་འོ་འདུག་བྱས་ནས་དེ་བྱས་ཁ་སང་དགོང་དག་ཁོ་ཚོའི་རྒྱུན་ལས་དང་ཨ་ནི་སློབ་གྲྭའི་གི་འགན་འཁྱེར་མཁན་གྱི་རྒན་ལགས་རྣམ་པ་ཚོ་ཁོ་ཚོ་འདུག་ཟུར་དུ་མཇལ་གོ་བྱུང་སོང་། ད་ལྟ་ད་ང་ཚོ་མི་རབས་གསར་པ་གསོ་སྐྱོང་བྱེད་མཁན་གྱི་ཨ་ནི་དགེ་རྒན་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོ་སོའི་གི་ད་ཅིག་ལས་ཀའི་གི་ བྲེལ་བ་དང་དེ་ཚོར་མ་ལྟོས་པའི་ང་རང་ཚོའི་སྤྱི་ཚོགས་མི་རབས་གསར་པ་དེ་གའི་གསོ་སྐྱོང་བྱེད་ཡ་དུས་ཚོད་བཏང་གནང་བ་དེ་གའི་དེ་རྗེས་སུ་ཡི་རང་ཞིང་ཐུགས་རྗེ་ཆེ་ཞིང་རྒན་ལགས་རྣམ་པ་ཚང་མ་ལོ་འདས་པའི་དུས་ཚོད་ཡིན་པ་ཡིན་ནའི་རེད། ད་ལྟའི་དུས་ཚོད་ཡིན་པ་ཡིན་ནའི་ཁྱེད་རང་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཁྱེད་རང་ཚོར་ཆ་བཞག་ན་འགྲིག་གི་རེད། ཁྱེད་རང་ཚོ་མང་རེད། གནམ་གཤིས་གྲང་མོ་ཡོད་དུས་ཙམ་པ་ལག་པ་དེ་བརྡབ་བྱས་ན་ཚ་བོ་ཆགས་ཡོད་པ། འོ་འདུག་བྱས་བྱས་ཨ་ནི་རྒྱུན་ལས་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ཁྱེད་རང་ཚོའི་གནས་སྟངས་དེ་རྒྱུན་ལས་12་དགོས་ཀྱི་ཡོད་རེད་དེ་ཡིན་ནའི་ད་རྒྱུན་ལས་12་བདམས་མ་ཐུབ་བྱས་བྱས་ད་ལྟའི་རིང་ལ་རྒྱུན་ལས་གསར་པ་བདུན་དང་ཨ་ནི་རྒྱུན་ལས་རྙིང་པའི་ཁོངས་ནས་ལྔ། ད་ད་ལྟ་ཧ་རུ་བུ་རུ་བྱས་བྱས་འདུག་བྱས་འགྲོ་བསྡད་ཤག་ཨ་ནི་རྒྱུན་ལས་བྱེད་མཁན་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་ས་རེད། ད་ཁྱེད་རང་ཚོ་ནང་ལོགས་ནས་ཡག་པོ་བྱས་དགོངས་པ་བཞེས་དགོས་འདུག་མ་གཏོགས་ཅིག་གིས་མ་འོངས་པ་ཡང་ཀལ་ག་རི་ལ་རྒྱུན་ལས་མི་ཚང་གི་མི་འདུག་ཟེར་ཡ་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཀལ་ག་རི་མི་མང་ནང་ལོགས་ལ་ཡ་ཅིག་ང་ཚོ་བོད་པ་ཡིན། བོད་པ་ལ་ཤ་ཚ་ཡོད། ཞེན་ཁོག་ཡོད། ལ་རྒྱ་ཡོད། ཞེ་པོ་ཅིག་བཤད་ནས་ཁ་ནས་བཤད་ཁ་བྱས་མ་གཏོགས་དོན་ངོ་མའི་ཐོག་ལ་ཡ་སྤྱི་པའི་ལས་དོན་ཐོག་ལ་དངོས་སུ་མཉམ་ཞུགས་བྱེད་མཁན་དེ་ཉུང་ཉུང་རུ་ཆགས་ཀྱི་ཡོད་དུས་ཙམ་པ་འདི་ཡང་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། ད་འདི་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། འོ་འདུག་སེ་བྱས་ད་རང་ཞོགས་ཀས་ཆུ་ཚོད་10་པ་ནས་12་ཡོལ་ཞིག་བར་དུ་ཨ་ནི་གཞོན་སྐྱེས་ཁག་ཅིག་མཉམ་དུ་བཀའ་མོལ་ཞུས་པ་ཡིན། ས་གནས་ག་པར་ཕྱིན་པ་ཡིན་ནའི་ད་གཞོན་སྐྱེས་དེ་གའི་དེ་ཟུར་དུ་ཐུག་འཕྲད་བྱས་བྱས་ང་ཚོ་ཕར་ཚུར་ངོ་སྤྲོད་བྱེད་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། དེ་ཡིན་པའི་སོང་ཙང་ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་མཇལ་ཡ་དང་ད་རང་ཞོགས་ཀས་ཁོང་ཚོ་མཉམ་དུ་བཀའ་མོལ་ཞུས་པའི་སྐབས་ལ་དཔེ་དོ་སྣང་ཆེན་པོ་བྱས་བྱས་ཉན་གྱི་འདུག་ངས་མཚམས་མཚམས་བརྙན་རྩ་ནས་ཞུ་བསྡད་ཀྱི་ཡོད། ད་རྒན་པ་ཚོ་ལ་ཕར་བཀའ་མོལ་ཞུ་བའི་སྐབས་ལ་རྒན་པ་ཚོ་གིས་བོད་མིའི་སྒྲིག་འཛུགས་ཕར་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་རྐྱང་རྐྱང་ཅིག་བཤད་བསྡད་ཀྱི་འདུག་གཞོན་པ་ཚོ་ལ་སྐད་ཆ་བཤད་དུས་བོད་མིའི་སྒྲིག་འཛུགས་ལ་ཚུར་ག་རེ་བྱེད་ཐུབ་ཀྱི་རེད་ཟེར་སྐད་ཆ་དེ་མང་ང་ཡོང་གི་ཡོད་དུས། དེའི་སྒང་ལ་ལྷག་པར་དུ་ང་ཚོའི་མི་རབས་འདི་གིས་ད་ལྟ་འགན་འཁྱེར་བསྡད་ཡོད་རེད། ད་མ་འོངས་པ་བོད་སྤྱི་པའི་རྩ་དོན་འདི་གཞོན་སྐྱེས་ཚོ་འཁྱེར་དགོས་ཀྱི་ཡོད་དུས། ཨ་ནི་གཞོན་སྐྱེས་ཚོ་གསོ་སྐྱོང་བྱེད་ཡ་དང་གཞོན་སྐྱེས་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་ཅིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་འཐབ་རྩོད་ཀྱི་མུ་འདི་ག་པར་ཕྱིན་སླེབས་ཀྱི་རེད། དེའི་གནས་སྟངས་འདི་ངས་ཞུ་མ་དགོས་རེད། ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ཡིན་དུས་འདི་གལ་ཆེན་པོ་ཞིག་བརྩིས་བྱས་ད་རང་ཞོགས་ཁོང་ཚོ་མཇལ་བ་ཡིན། དགའ་པོ་ཞེ་དྲག་བྱུང་། གཞོན་སྐྱེས་ཚོ་མཇལ་བའི་སྐབས་ལ་ང་ཚོ་ལས་བློ་སྐྱེད་འདྲ་བོ་ཞིག་ཡོང་གི་འདུག་ང་ཚོ་ལས་སེམས་ཤུགས་འཕར་ཡ་འདྲ་བོ་ཞིག་ཨོ་ཁོ་ཚོས་དོ་སྣང་བྱེད་ཀྱི་འདུག་ཨ། ཅིག་མ་འོངས་པ་འགན་འཁྱེར་མཁན་ཅིག་འདུག་ཨ་བསམ་བསམ་འདྲ་བོ་ཞིག་ཨོ་འདུག་བྱས་བྱས་བློ་སྐྱེད་ཡོང་གི་འདུག་ཁོ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་དེ་ཨ་ནི་ཀལ་ག་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་གི་འོག་ནས་ཨ་ནི་དེ་ཚོགས་མགོན་ལ་ཡང་དངོས་སུ་ཕེབས་པ། ས་ཨེཌ་མོན་ཊོན་ནས་དགེ་བཤེས་ལགས་ཀྱིས་ད་ཨེཌ་མོན་ཊོན་ནས་མར་ཕེབས་གནང་ཤག་ཨ་ནི་ད་ལྟ་དེ་ས་ཁུལ་གཞན་པ་ཁ་ཤས་གསུངས་གནང་གི་འདུག་ད་ངས་འདི་ཚིག་འདི་ཚོ་དག་གི་ཡོད་མེད་གང་ཤེས། གཅིག་དེ་ནི་ལེ་ཐི་བི་རིཇ་ནས་བྱས། ཨ་ནི་གཞན་པ་དེ་བྷེན་ཨོཕ་ཟེར་གྱི་འདུག་བྷེན་ཨོཕ་བྱས། ཨ་ནི་དེ་ནས་ཁེན་མོར། ཁེན་མོར་ཟེར་གྱི་རེད། ཁེན་མོ་རེ་ཟེར་གྱི་རེད། ཁེན་མོར། ད་དེ་ཚོ་ཨ་ལས་ཡག་པོ་བྱས་ན་མ་གཏོགས་ཅིག་ཡང་ཁོའི་སྒྲ་གདངས་དེ་ཡག་པོ་སྐྱོར་ཤེས་ཀྱི་མི་འདུག་ལ། ཡང་ཉེན་ཁ་རུ་དང་ང་ཚོའི་སྤྱི་ཚོགས་ནང་ཙག་གི་ཙིག་གི་དེ་འདྲའི་དཀྲུག་ནས་དེ་འདྲ་མང་པོ་ཡོད་རེད། འོ་འདུག་སེ་འདུག་གལ་སྲིད་དུ་བ་ཁོ་ཚོ་ཐག་རིང་པོ་ནས་ཕེབས་མཁན་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་པོ་གསལ་བསྒྲགས་བཏང་པའི་སྐབས་དེ་ཁ་སང་ཚོགས་འདུ་ཚོགས་ཡ་བྱས་འདི་འགྱུར་བ་ཕྱིན་པ་དེ་ཁོ་ཚོར་མ་འབྱོར་བྱས་བྱས་མདང་དགོང་དེ་བ་ནས་ཕེབས་བཞུགས་ཡོད་ས་རེད། སུ་རེད་ཁོ་ཚོ་ཁ་སང་ལ། ཡང་ལོག་ཁྱེར་འདུག་ཨ་ནི་མདང་དགོང་ང་ཐུག་བཅུག་ན་འགྲིག་གི་ཡོད་རེད་པ། ཁོ་ཚོ་ས་ཐག་རིང་པོ་ནས་ཡོང་བྱས་མདང་དགོང་ཚོགས་འདུ་རེད་བསམ་འདུག་ཨ། སྙིང་རྗེ། མགྲོན་ཁང་ལ་ཕར་ཕེབས་ཤོག་གསུངས་དང་ངས་ཁོ་ཚོ་ཐུག་བྱས་ཁོ་ཚོ་ཕེབས་ཤག་འགྲིག་གི་རེད་ཞུས་ཡིན་ཏེ་ཡང་མདང་དགོང་ཞུ་བའི་བྱས་པ་རེད་ཟེར་ཡང་ད་ལྟ་ཐོན་ནམ་འདྲ། ད་གང་ལྟར་ཁྱད་པར་མི་འདུག་གང་ལྟར་འདི་གའི་ཁྱེད་རང་ཚོ་དེ་ཁལ་གྷ་རི་གི་གྲོང་ཁྱེར་གཅིག་པུ་ནང་མ་ཡིན་པའི་གི་ད་བོད་པ་ཡོད་ས་ས་ཁུལ་ཁག་ཚང་མ་ནས་འདུག་བཞིན་ཕེབས་ཤག་ཨ་ནི་ཁོང་ད་དོན་གཅོད་གསར་པ་དེ་ཕེབས་བྱས་ཁྱེད་རང་ཚོ་མཇལ་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཕ་གི་ཝ་ཤིང་ཊོན་ཌི་སི་དེ་ཡང་ཕྱག་ལས་ཡག་ཐག་ཆོད་གནང་བསྡད་ཡོད། དེ་ཁྱེད་རང་ཚོ་ཐུགས་ཁྲལ་རྩ་བ་ཉིད་གནང་བ་མི་འདུག་ཨ་ནི་ཁོང་བཀའ་བརྒྱུད་ལ་ང་ཚོའི་ཁྲིམས་དཔོན་ཆེ་བ་ཟུར་པ་རེད། ཁོང་མི་ཚེ་གང་ཚང་གཅིག་བོད་སྤྱི་པའི་ལྟར་ཡང་ཞབས་ཞུ་བ་རེད། དེ་སོང་ཙང་ཁོང་གིས་ད་ང་ཚོའི་སྐད་ཆ་བཤད་ནས་ཁོང་ལ་ཡང་གསར་པ་མཁྱེན་ཡ་དང་དེ་འདྲའི་གལ་ཡོད་མ་རེད་དེ། ཡིན་ནའི་ཁོང་གིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆེ་བསྟོད་ཀྱི་མཚོན་དོན་དེ་ཕེབས་པ་དེ་ལ་ཁོང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནང་བཞིན་ད་ང་ཚོ་གཞུང་ཞབས་ཟུར་པ་ཁག་ཅིག་དེ་ས་གནས་ལ་བཞུགས་ཀྱི་འདུག་ཁོང་རྣམ་པ་ཚོས་དེ་ཕེབས་ཤག་ ཁོང་རྣམ་ཚོ་དེ་འདུག་ད་འདི་ཕུན་ཚོགས་བཀྲ་ཤིས་ལགས་འདྲ་བོ་བྱས་ན། སྔོན་མ་བདེ་སྲུང་ལས་བྱེད་ཡིན་བསམ་བྱུང་། དེ་ཟློས་གར་དེ་བ་ག་པར་ཕྱིན་ཡིན་ན་བསམ་བྱུང་། ད་ད་རིང་ནི་གླིང་བུ་བས་བཏང་ཡ་འདུག་སྒྲ་སྙན་བཏང་ཡ་འདུག་ཚང་མ་བཏང་ཡ་འདུག་བདེ་སྲུང་ལས་ཁུངས་བསྡད་བྱས་ག་དང་གོ་ཆོད་ཆགས་ཤག་ཨ་འདུག་སེ་རེད། ཨ་ནི་ཏོག་ཙམ་ནས་ཕལ་ཆེར་ད་ལྟ་ཉི་མ་རྒྱལ་མཚན་ལགས་ཀྱིས་དེ་སླེབས་པ་ཡོད་བསམ་གི། ཉི་མ་རྒྱལ་མཚན་ལགས་བྱང་ཆུབ་ཀྱི་ཁོ་རང་གི་ལས་ཀ་བྱེད་བཞག་པའི་གི་ནང་དོན་ཚོ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་མ་གཏོགས་ཁོས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཉི་མ་རྒྱལ་མཚན་ད་ལྟ་མི་1000་གི་ཨ་ནི་PDS་གི་ལས་གཞི་འདི་ནང་ལོགས་ལ་ཡང་མངོན་གསལ་དུ་མེད་པ་ཁྱེད་རང་ཚོ་མི་1000་འདི་གའི་དེ་ཚུར་སླེབས་བྱས་ཅིག་སྡོད་ཆོག་ཆོག་དང་ལས་ཀ་རག་ཆོག་ཆོག་བྱེད་ཡ་གི་ལས་ཀ་མང་པོ་ཅིག་ལ་དཀའ་ལས་བརྒྱབ་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ད་རིང་དེ་ད་ལྟ་ཕེབས་མི་འདུག་དེ་ཡིན་ནའི་དེ་ཕེབས་ཡོང་གི་རེད། ཨ་ནི་དེ་འདུག་བས། ཕེབས་བསྡད་ཡོད་པས། ཨ་ནི་ཉི་མ་ལགས་དེ་ཕེབས་ཤོག་ཉི་མ་ལགས་དེ་ཕེབས་བཞུགས་ཤག་དེ་ཡིན་དུས་ཙམ་པ་ཡང་། ཉི་མ་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྐབས་རེ་སྐབས་རེ་ཉི་མ་ལགས་ཡང་ཁ་རི་ཁ་ཐུག་ཞེ་དྲག་ཡོད་རེད། ཁོ་རང་དགོངས་ཚུལ་ཡོད་པ་དེ་ག་ཚོ་ཁ་རི་ཁ་ཐུག་གསུང་གི་རེད། ང་ལ་ཡིན་ནའི་ཁ་རི་ཁ་ཐུག་བཤད་ཀྱི་རེད། དེ་ཡིན་དུས་ཙམ་པ་ཡང་གཅིག་ཁ་ཤས་ཁ་ཤས་ཀྱིས་ཡང་གཅིག་འདོད་པ་མཐུན་མ་མཐུན་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཁོ་རང་གང་གསུངས་པ་དེ་གས་དེ་བོད་སྤྱི་པ་དང་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་རང་གི་བཀའ་མོལ་རེད་མ་གཏོགས་ཅིག་གི་འོ་འདུག་བྱས་ནས་ཡོད་དུས། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སུས་འགན་འཁྱེར་གྱི་ཡོད་པ་དང་སུས་ཀྱིས་བྱ་བ་སྒྲུབ་བཞག་ཡོད་པ་དེ་ཚོ་ང་ཚོ་ངོས་འཛིན་བྱེད་དགོས་དེ་གལ་ཆེན་པོ་རེད་མ་གཏོགས་ཅིག་མཚམས་མཚམས་གནས་ཚུལ་ཆ་ཚང་མ་རྟོགས་པ་བྱས་བྱས་ཨ་ནི་རྒྱབ་ཀྱི་སྐད་ཆ་དེ་འདྲ་མང་པོ་ཅིག་ཡར་སྒྲུག་ཡོང་བྱས་ང་ཚོ་སྤྱི་ཚོགས་ནང་སྤུངས་ཡོང་དུས་ང་ཚོ་སྤྱི་ཚོགས་ནང་ལ་མ་མཐུན་པ་དང་དེ་འདྲའི་གནས་ཚུལ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་མི་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་སེམས་ཤུགས་ཆག་ཡ་གནས་སྟངས་ཅིག་ཆགས་འགྲོ་གི་རེད་བ། སོ་སོའི་ལས་ཀ་གལ་པོ་བྱེད་མ་བྱས་མི་ལ་ཕར་མཛུབ་གུ་རྐྱང་རྐྱང་ཅིག་བཙུགས་མ་གཏོགས་ཅིག་བསྡད་བསྡད་མཁན་དེ་འདྲ་ཡང་ང་ཚོ་སྤྱི་ཚོགས་ནང་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་སྙིང་རྗེ་ཁག་ཡོད་མ་རེད་བ། མ་ཤེས་པ་རེད་བ། དེ་ཡིན་དུས་ཙམ་པ་ལ་བྱས་གལ་ཡོད་མ་རེད། ཨ་ནི་ཉི་མ་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པའི་ད་ཚོགས་གཙོ་ད་ལྟ་ཕར་རྒྱ་གར་ཕེབས་བཞུགས་ཤག་དེ་མ་ཡིན་པའི་རྒྱུན་ལས་ཁོང་རྣམ་པ་ཚང་མ་ལོ་མཇལ་གོ་སྐབས་བྱུང་སོང་། ཨ་ནི་དགུང་ལོ་ཆུང་བ་མང་པོ་འདུག་དེའི་ནང་ལོགས་ལ་མདང་དགོང་བཀའ་མོལ་ཞུས་པའི་སྐབས་ལ་ཡང་དངོས་གནས་ཅིག་སེམས་ཤུགས་བྱས་བྱས་ལོ་ཆུང་ཆུང་ཡིན་པ་ཡིན་ནའི། ད་ང་ཚོ་ཕྱི་ལོགས་ལ་དེ་ཕེབས་མི་འདུག་བ་རེད། ཕྱི་ལོགས་མི་འདུག་བ། ང་ཚོ་བདེ་སྲུང་ལས་བྱེད་ཟུར་པ། འོ་དེ་ཞིག་ཕྱི་ལོགས་ཀྱི་བུ་འདྲ་བོ་ཕྱིན་པ་ཡིན་ནའི་སྙིང་རྗེ་པད། ང་རང་ཚོང་ཞིག་བརྒྱབ་བསྡད་ཡོད། ང་དེ་འགྲིག་ཐག་ཆོད་བྱུང་བ་ཡིན་ན་ང་བོད་སྤྱི་པའི་དོན་དག་ལ་རྒྱལ་བ་རིན་པོ་ཆེའི་བཀའ་བཞིན་སྲུང་བྱས་ལས་ཀ་སྒྲུབ་ཀྱི་ཡིན་ཞེས། སེམས་ཤུགས་ཆེན་པོ་བྱས། སྔོན་མ་རྡ་རམ་ས་ལ་ཡིན་དུས་ཚང་མ་ཁོ་ཚོ་སྤུ་གུ་རེད། ད་དེའི་ལས་བྱེད་མི་ཆེན་པོ་ཆགས་བསྡད་ཤག་དེ་ཚོ་ནང་བཞིན་ཨ་ནི་ལོ་ཆུང་བ་གཞན་པ་རྒྱུན་ལས་ནང་ལ་ཡོང་མཁན་ཚོས་དངོས་གནས་ཧུར་ཐག་འབད་ཐག་བྱས་བྱས་སེམས་ཁུར་བྱས་བྱས་འདུག་བཞིན་གནང་གི་འདུག་ཚང་མ་ལོ་ལ་ཡང་ཨ་ནི་ངའི་བཀའ་ཤག་ད་རེས་ཨ་ནི་ལྷག་པར་དུ་རྣམ་པ་ཚོ་མི་མང་ཚང་མ་ལོ་ལ་ངའི་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལོ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཉི་མ་20་རིང་ག་ལ་ཡ་ཕར་ཚུར་ཕྱོགས་བསྐྱོད་བྱེད་པའི་གི་ཨ་ནི་མི་མང་འདུ་འཛོམས་བྱེད་ཡ་གི་ད་ཕལ་ཆེར་ལས་རིམ་མཐའ་མ་བཟོ་རུ་ཕྱིན། དེ་ནས་ཕར་ཊོ་རོན་ཊོ་ལ་ཕྱིན། ཊོ་རོན་ཊོ་ལ་ཉི་མ་གཅིག་ཅིག་གཞུང་འབྲེལ་ལས་ཀ་ཡོད། དེ་ནས་ང་སྒེར་གྱི་ཉི་མ་ཁ་ཤས་ཅིག་དགོངས་པ་ཞུས་བྱས་ངལ་གསོ་དེ་ཕྱིན་བརྒྱབ་ན་མ་གཏོགས། ཡང་གཟུགས་པོ་དེ་ཞེ་པོ་ཞེ་པོ་ཅིག་ཉེས་པ་བཏང་བ་ཡིན་ན་ཁོ་ཟིང་པོ་ཆགས་བྱས་ཡང་གཞུག་མ་ཡང་གསོ་མ་ཐུབ་ཡ་དེ་འདྲ་ཆགས་ན་དཀའ་ངལ་ཆགས་ས་རེད་བ། དེ་ཡིན་ཙང་ཉི་མ་ཁ་ཤས་ཤིག་ངལ་གསོ་བརྒྱབ་ཨ་ནི་རྡ་རམ་ས་ལ་ཕར་འདུག་བཞིན་འགྲོ་ངེས་ཡིན། འོ་དེ་འདྲ་ཡིན་དུས་ད་ད་རིང་རྣམ་པ་ཚོ་ལ་ཡང་ངའི་དམིགས་བསལ་གསར་པ་དེ་འདྲ་ཞུ་ཡ་གང་ཡང་ཡོད་མ་རེད། ད་རྒྱུན་ལྡན་ནས་རྣམ་པ་ཚོ་ཐུགས་སྣང་གནང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི། འོ་ད་གསན་བསྡད་ཡོད་རེད། ང་ཚོས་ག་རེ་ཞུ་གི་ཡོད་མེད་དེ་ག་དེ་གསན་བསྡད་ཡོད་རེད། དེ་ཡིན་དུས་ད་རང་ཞོགས་ཀས་སློབ་མ་ཚོ་ལ་བཀའ་མོལ་ཞུས་པའི་སྐབས་དེ་ངེད་ཀྱིས་ད་མི་མང་དཀྱུས་མ་ནང་ལོགས་ལ་དངོས་གནས་བྱས་ན་ཕན་ཐོགས་པ་ཡི་ཟུར་ཞིག་དེ་ཚོ་ཕྲན་ཁ་དེ་ད་ལྟ་དེ་ང་ཚོ་མི་ཉག་གི་བློ་བཟང་ལགས་ཀྱིས་བི་ཌིའོ་ནང་བཅུག་བཞག་ཡོད་རེད། དེ་ཡིན་ཙང་དེ་ཚོ་ཚང་མ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་གནས་ཚུལ་ཆུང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 ་དེ་རེད། ང་ཚོ་བོད་ཀྱི་སྐོར་ལ་རེད་བ། མི་ལ་ཕར་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་ག་འདྲས་སེ་རྒྱག་དགོས་ཀྱི་རེད། དེ་ཚོའི་བྱས་རྗེས་ཆུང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 ་ཡན་ཆད་ནས་མར་འགྲེལ་བཤད་རྒྱབ་ཤག་ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི་ནམ་རྒྱུན་དོ་སྣང་ཞེ་དྲག་བྱེད་ཀྱི་མེད། དེ་ཚོ་གསན་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་ལས་ཀ་བྱེད་རོགས་ཚོ་མཉམ་དུ་བོད་ཀྱི་འགྲེལ་བཤད་རྒྱག་དགོས་བྱུང་ན་ཏོག་ཙམ་རྒྱབ་ཡས་དགོས་རེད་བ། དེ་མ་གཏོགས་ཅིག་གིས་ཨ་ནི་སུ་ཡིན་ཟེར་ན་བོད་པ་ཡིན་ཟེར་ལབ། ཨ་ནི་བོད་པ་ཡིན་པའི་གི་ཨ་ནི་ཅིག་འབྲེལ་བའི་ཐོག་ནས་ ཕར་ཕྱོགས་ནས་ཚུར་དྲི་བ་རེ་ཞིག་བཏང་ཡོང་ན། ཨ་ནི་བོད་ཀྱི་ས་ཁྱོན་ག་ཚོད་རེད་ཟེར་ཡ་བཟོ་འདྲ་དང་། བོད་ཀྱི་མི་འབོར་ག་ཚོད་རེད། བོད་ཀྱི་གནས་སྟངས་ག་འདྲས་རེད་ཟེར་འགྲེལ་བཤད་བརྒྱབ་སོང་ན་ཁ་བཙུགས་བཅུག་དེ་ནས་ཕན་ཐོགས་ཡ་ཡོད་མ་རེད་པ། དེ་ཡིན་ཙང་མ་དེ་ཚོའི་གི་གནས་ཚུལ་ཞིབ་ཕྲ་དེ་ཚོ་ཆུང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 ་ཡིན་ཚུལ་གནས་ཚུལ་ཆུང་ཆུང་དེ་ཚོ་གས་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ཚོའི་ཁོང་ཚོ་ལ་ཞུས་བཞག་ཡོད། ད་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྒྲོམ་གཞི་དེ་ཚོ་ག་འདྲས་ཡོད་མེད། ལས་ཀ་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་དེ་ལས་ཁོང་ཚོ་ཅིག་ཞུས་བཞག་ཡོད། ཨ་ནི་ཁེ་ན་ཌ་དང་བོད་ཀྱི་བར་ལ་འབྲེལ་བ་དེ་ཚོ་ག་འདྲས་ཡིན་མེད་སྙིང་བསྡུས་ཅིག་ཞུས་བཞག་ཡོད། ད་ཁེ་ན་ཌ་དང་བོད་ཀྱི་འབྲེལ་བ་གཏིང་ཟབ་པོ་དེ་འདྲའི་ལོ་རྒྱུས་དེ་འདྲའི་གང་ཡང་ཡོད་མ་རེད། ཕལ་ཆེར་ཁེ་ན་ཌ་གི་ཡུལ་མི་ཡིན་པ། བོད་ནང་ལ་དང་པོ་སླེབས་མཁན་དེ་ཨ་ཅེ་ཞིག་ཡོད་རེད། སུ་ཛི་ཀར་སོན་རའིན་ཧར་ཟེར་མཁན་ཅིག་དེ་ཉི་མ་ཊོ་རོན་ཊོ་ས་ཁུལ་ནས་རེད། ཁོ་རང་1895་ལ་ཡང་བོད་ནང་ལོགས་ལ་ཕེབས། ཨ་ནི་ཁོ་རང་དང་ཁོ་རང་གི་བཟའ་ཟླ་པི་ཊར་རའིན་ཧར་ཟེར་མཁན་ཅིག་ཡོད་རེད། ཌཆ་རེད། དེ་དུས་ཙམ་པ་ཁོ་ཚོ་རྒྱ་ནག་ནང་ལོགས་ལ་ཡང་ཡེ་ཤུ་ཆོས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། ཨ་ནི་ཡེ་ཤུ་ཆོས་སྤེལ་མཁན་ཚོ་གིས་ད་བོད་ནང་ལོགས་ལ་ཡང་བོད་ཟེར་ཡག་གི་ད་ས་ཁུལ་དེའི་ནང་ལོགས་ལ་ཡེ་ཤུ་ཆོས་རྩ་བ་ཉིད་ནས་དར་མ་ཐུབ་ས་གནས་སྟངས་ཅིག་ལྟ་གི་ཡོད་རེད། ཨ་ནི་བོད་ལ་ཡང་ཡེ་ཤུ་ཆོས་སྤེལ་མཁན་ད་མངའ་རིས་ཁུལ་ནས་ཡོང་ཡ་ཐབས་ཤེས་བྱས་ཡོད་རེད། རྒྱ་གར་ལྷོ་ཕྱོགས་ངོས་ནས་རྒྱ་གར་བྱང་ཕྱོགས་ངོས་ནས་བོད་ཀྱི་ལྷོ་ཕྱོགས་ངོས་ནས་ཡར་ཡོང་ཡ་ཐབས་ཤེས་བྱས་ཡོད་རེད། ཨ་ནི་ཁམས་ཀྱི་དར་མཛོ་སྟོད་ངོས་ནས་ཚུར་ཡོང་ཡ་ཐབས་ཤེས་བྱས་ཡོད་རེད། ད་ཐ་མ་ཐ་མ་དེ་བ་ལ་ཨ་ནི་ས་ཁུལ་གཞན་པ་ནས་ཡོང་ཐུབ་ཀྱི་མེད་དུས་ཙམ་པ་ད་ཨ་མདོ་སྐུ་འབུམ་ནས་བྱས་ནས་མར་ཡོང་ཡ་དེ་འདྲའི་ཐབས་ཤེས་བྱས་སུ་ཟན་རའིན་ཧར་དང་པི་ཊར་རའིན་ཧར་ཁོ་གཉིས་གཉིས་གཅིག་དང་ད་པི་ཊར་ཁོ་རང་དེ་སྔོན་ནས་བོད་ལ་སླེབས་ཚར་རྒྱུ་དེ་འདྲ་རེད། དེ་ཡིན་དུས་ཁོ་གཉིས་གཉིས་ད་ངས་འདི་གཞན་པ་ཚོ་ཤེས་ཀྱི་མེད། ད་ག་རེ་ཟེར་ན་ཁོ་ང་ཚོ་ད་ལྟ་ཁེ་ན་ཌ་དང་འབྲེལ་བ་ཡོད་པའི་ཐོག་ནས་ཤེས་ཀྱི་ཡོད་དུས་ཨ་ནི་སུ་ཟི་ཀར་སོན་རའིན་ཧར་དང་པི་ཊར་རའིན་ཧར་1895་ལ་ཡང་བོད་ལ་སླེབས། ཁོ་གཉིས་གཉིས་ཕྲུ་གུ་གཅིག་སྐྱེས། ཕྲུ་གུ་དེ་སྙིང་རྗེ། ད་ཁོ་ཚོ་བོད་དུས་སྐབས་འགྲོ་མཁན་མང་ཆེ་བ་ཅིག་དམིགས་ཡུལ་དེ་ལྷ་སར་འབྱོར་ཡས་དེ་རེད། ལྷ་སར་འགྲོ་ཡས་ཐབས་ཤེས་བྱེད་དུས་ཙམ་པ་ཨ་ནི་མཚོ་སྔོན་གྱི་ལྷོ་རྒྱུད་ནས་བྱས་ཨ་ནི་འཛམ་ཐང་ནས་མར་འདམ་གཞུང་ནས་མར་བྱས་ནས་ཨ་ནི་གདང་ལ་ད་བརྒལ་བྱས་མར་འགྲོ་བའི་སྐབས་དེ་གདང་ལ་མཐོ་པོ་ཞེ་པོ་ཡོད་དུས་ཙམ་པ་ཕྲུ་གུ་ལོ་2་ཅིག་ཡོད་ཅིག་རེད། ད་ཕལ་ཆེར་ཁེ་ནེ་ཌི་ཡན་མི་སེར་རང་ཡིན་པ། ཁེ་ནེ་ཌི་ཡན་མི་ཡིན་པ་བོད་ཀྱི་ས་ཐོག་ལ་སྐྱེས་པ་དེ་དང་པོ་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་འདྲ་བཞིན་པ་ཡིན་ན། ཕྲུ་གུ་ལོ་2་རེད། ཕྲུ་གུ་ལོ་2་དེ་གདང་ལ་སྒང་སླེབས་དུས་ཙམ་པ་ལ་ད་དབུགས་མ་བཏང་བ་ཡིན་ན་ག་རེ་བྱས་པ་ཡིན་ན་ཕྲུ་གུ་དེ་གྲོངས་པ་རེད། དེ་ནས་ཉི་མ་ཁ་ཤས་ཅིག་རྗེས་ལ་ཁོ་རང་གི་བཟའ་ཟླ་དེ་མོ་རང་གི་མིག་མཐོང་ས་ལ་ཡ་ཨ་ནི་ད་ཆུ་ཡིས་ཁྱེར་ཟིན་ནའི་རེད། ད་མེ་མདའ་ཕོག་ཡིན་ན་ག་རེ་ཕོག་ཡིན་ནའི་འདུག་བྱས་བྱས་ག་ད་མོ་རང་མིག་མཐོང་ས་ལ་ཡ་ཆུ་ཕ་ག་ཚོ་ནས་འདུག་བལྟས་དུས་ཙམ་པ་བརླག་ཕྱིན་པ་རེད། བརླག་ཕྱིན་ནས་མོ་རང་ཁེར་རྐྱང་ཅིག་ལྷག་ནས་ཁེར་རྐྱང་ཅིག་ཟླ་བ་2་ལྷག་ཅིག་ཨ་ནི་བོད་ཀྱི་ནང་ཆེན་གྱི་ས་ཁུལ་ནས་མར་བྱས་ནས་སྐྱེ་རྒུ་མདོ་ནས་བྱས་ནས་ཨ་ནི་སྡེ་དགེ་ནས་བྱས་ནས་འདུག་མར་བྱས་ནས་དར་རྩེ་མདོ་བར་དུ་ཟླ་བ་2་ལྷག་ཅིག་བས་དར་རྩེ་མདོ་འབྱོར་བའི་སྐབས་དུ་བ་ལ་མོ་ཞིག་ད་བས་སྐམ་པོ་སྐམ་རྐྱང་ཆགས་བྱས་མདོག་ཚང་མ་ཤོར་བྱས་ནད་པ་ནང་བཞིན་ཆགས་ནས་འདུག་བྱས་རྗེས་སླེབས་ནས་ཨ་ནི་དེ་ནས་ཚུར་ཁེ་ན་ཌ་ཚུར་ཡོང་མོ་རང་དེབ་ཅིག་བྲིས་ཡོད་རེད། With the Tibetans in Tents and Temples ཟེར་ཡ་ཅིག་དེ་ཚོ་དེབ་ཚོ་ང་ཚོ་གཟིགས་ཀྱི་ཡིན་ན་ཡག་པོ་ཡོད་རེད། དེའི་ནང་ལོགས་ལ་སྐབས་དེ་དུས་ཀྱི་ད་ཡེ་ཤུ་ཆོས་སྤེལ་གྱི་དམིགས་ཡུལ་དེ་ཁོ་རང་རང་གཅིག་རེད་དེ། ཡིན་ནའི་སྐབས་དེ་དུས་ཀྱི་བོད་ནང་ལོགས་ཀྱི་གནས་སྟངས་མ་འདྲ་མང་པོ་ཅིག་ག་མོ་རང་གིས་མཐོང་བ་དང་མྱོང་བ་དང་འདི་གའི་ཚང་མ་ལོག་མར་བྲིས་ཡོད་རེད། མོའི་གི་ཕྱག་དེབ་འདི་སྐད་གྲགས་ཆེན་པོ་ཆགས། ཨ་མི་རི་ཀའི་གི་ཡེ་ཤུ་ཆོས་སྤེལ་མཁན་ནང་ལོགས་ལ་ཡང་ཨ་ནི་སྐད་གྲགས་ཆེན་པོ་ཆགས་བྱས། གཞུག་མ་ཡང་ཡང་བསྐྱར་1902་ལ་མོ་རང་ཡང་བསྐྱར་ཕར་དར་རྩེ་མདོར་ཕྱིན་བྱས། ཨ་ནི་བོད་དང་རྒྱ་ནག་གི་ས་མཚམས་དེ་ལ་ཡང་ཨ་ནི་ཅིག་སྨན་པ་ཡིན་པའི་སོང་ཙང་ཨ་ནི་ཡེ་ཤུ་ད་ཆོས་སྤེལ་མཁན་གཞན་པ་དང་མཉམ་དུ་ལས་ཀ་བྱས་བྱས་འདུག་སྟེ། མོ་རང་མཉམ་དུ་ད་ལྟ་ཨིན་ཌི་ཡ་ན་ནས་ཡིན་པའི་ཌོག་ཊར་སིཌ་ནི་ཤེལ་ཊོན་ཟེར་མཁན་ཁོང་རྣམ་པ་ཚོ་མཉམ་དུ་ཕྱིན། ཨ་ནི་ཕ་ནས་ད་1908་ཟེར་ནས་ཨ་ནི་ཌོག་ཊར་ཤེལ་ཊོན་ཁོང་ཚོ་དྲན་ག་དེ་ཕལ་ཆེར་ད་ལྟ་ཉི་མ་ལགས་ཁོང་ཚོའི་ལུང་པ་རེད། འབའ་ནང་ལོགས་ལ་ཨ་ནི་ཡེ་ཤུ་གི་ཆོས་སྤེལ་ཡག་གི་ཆེད་དུ་ཨ་ནི་མར་ཕྱིན། 1908་ནས་བྱས་ནས་ཌོག་ཊར་ཤེལ་ཊོན་ནས་བྱས་ནས་མི་ཚང་མང་པོ་ཅིག་1932་ཙམ་བར་དུ་འབའ་ནང་ལོགས་ལ་ཡང་ཁོང་ཚོས་ཀྱི་ཡེ་ཤུ་གི་ཆོས་སྤེལ་ཡག་ཐབས་ཤེས་བྱས་པ་རེད། ད་ཡིན་ནའི་བོད་པ་ནང་པ་ནས་ཡེ་ཤུ་བསྒྱུར་ཐུབ་ཡག་དེ་དཔེ་མི་སྲིད་ཁག་པོ་རེད་བ། ལོ་བསྡོམས་ན་འདི་ག་ཞིག་བསྡད་པ་རེད་དེ། བོད་པ་འདི་འདྲའི་ཅིག་ཡེ་ཤུ་ལ་བསྒྱུར་ཐུབ་ཡོད་ཟེར་ཡག་དེ་ཁག་པོ་རེད། ཡིན་ནའི་འབྲེལ་བ་འདྲ་བོ་དེ་འདུག་བཞིན་སུ་ཟན་རའིན་ཧར་གྱི་བརྒྱུད་ནས་འདུག་བྱུང་བ་དང་། ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ཨ་ནི་ཕ་གིའི་ད་རྒྱལ་བ་རིན་པོ་ཆེ་དེ་དུས་ད་ཕྱི་རྒྱལ་ལ་ཡ་ཞེ་དྲག་ཆིབས་གནང་ཐུབ་ཡོད་མ་རེད། ད་63་དུ་བ་ལ་ཡིན་ན་ད་ཨེ་ཤི་ཡ་རྒྱལ་ རྒྱལ་ཁབ་ཁ་ཤས་ཤིག་ལ་ཡ་ཆིབས་བསྒྱུར་གནང་། 73ཙམ་པ་ནས་ནི་ཡོ་རོབ་ལ་ཆིབས་བསྒྱུར་གནང་། 79ཙམ་ནས་ཕྱིན་ནས་ནི་ཨ་མི་རི་ཀ་ལ་ཡ་ཆིབས་བསྒྱུར་གནང་ཡ་འདུག་ཕྱིན་ནས་འགོ་ཚུགས་པ་རེད། འདུག་ཕྱིན་ནས་ཆིབས་བསྒྱུར་གནང་ཡ་གི་གནས་སྟངས་འདྲ་བོ་འདུག་བྱུང་ཡོད་རེད། དེ་ཡིན་དུས་ཨ་ནི་སྐབས་དེ་དུས་ད་ཕ་གིའི་གི་ཁེ་ན་ཌའི་གི་གཞུང་ཚབ་ད་ཁོ་རང་གི་མཚན་དེ་ངས་ཆ་ཚང་དྲན་གི་མི་འདུག་རི་ཆར་སན་ཅིག་ཡིན་པ་ཡིན་ད་ག་རེ་མིང་ཆེན་ས་ཡང་དྲན་མི་འདུག་ཁོ་རང་2010ལ་ཡང་ང་ཚོ་ཊོ་རོན་ཊོ་ལ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་བཅར་བའི་སྐབས་ལ་ཁོ་རང་མ་གིའི་མདུན་དེ་བཞུགས་འདུག་བ། རྒྱབ་བྱས་བྱས་སྐུ་མདུན་གྱི་མིང་ལམ་སང་གཟིགས་བྱས་ཁྱེད་རང་སྔོན་མ་ཨ་མི་རི་ཀའི་གཞུང་ཚབ་ཀྱི་མི་དེ་མ་རེད་པས་ཟེར་ནས། དེ་བཞིན་གསུངས་ནས་ཁོ་རང་གི་སྐུ་ཟླ་དེ་བོད་བརྒྱུད་ནང་བསྟན་ལྟས་ངན་ཅིག་བྱས་འདུག་བྱས་ནས་ཡར་མར་ཨ་ནི་ཨ་མི་རི་ཀའི་ག་ས་ཁེ་ན་ཌ་གཞུང་ད་དེ་དུས་ཁྲིམས་དང་དེ་འདྲའི་འགྲོ་སྟངས་ཀྱི་ཐོག་ནས་འོ་རྐྱེན་འདྲ་བོ་མང་པོ་ཞིག་འཕྲད་པ་རེད་དེ་མཐའ་མ་ཐབས་ཤེས་བྱས་བྱས་ཨ་ནི་བོད་པ་228ཅིག་དེ་ཁེ་ན་ཌ་ནང་ལོགས་ལ་སྤོ་ཡ་1972ནས་བྱས་ནས་དེའི་སྔོན་ལ་ཕལ་ཆེར་བོད་པ་ཕལ་བ་གཉིས་ཤིག་མ་གཏོགས་བྱུང་མི་འདུག་ཁོང་རྣམ་པ་ཚོའི་ནང་མི་གི་ད་ལྟ་ཁོ་རང་ཚོའི་གི་སྲས་གཅིག་ཕ་གིའི་ག་ཟེར་རེད། བུ་གཅིག་ཕ་གིའི་CBC Canada Broadcasting Corporation དེའི་ནང་ག་རེ་དེའི་ནང་ད་ག་འདྲ་རེད་བ། དེའི་ནང་ལ་ཡང་ཕྱག་ལས་གནང་ནས་དེའི་ཁོང་ཚོའི་ལོ་རྒྱུས་ཅིག་སྙིང་བསྡུས་ཅིག་བྲིས་ཡོད་པ་དང་དེ་ཚོ་འདུག་ཁྱེད་རང་ཚོ་གཞོན་པ་ཚོ་ཐུགས་སྣང་གནང་གི་ཡིན་ན་འདུག་བྱས་ནས། ཨ་ནི་གང་ལྟར་བོད་པ་དང་པོ་སླེབས་ཡ་དེ་ཚོ་དེ་ནས་ཕྱིན་ནས་འགོ་ཚུགས་པ་རེད། ཨ་ནི་དེའི་ས་ཁུལ་ཆ་བཞག་གི་ཡིན་ནའི་ཀལ་གྷ་རི་གི་ད་བྱང་ངོས་དེ་བ་དེ་གཡས་གཡོན་དེ་བ་ལ་ཡང་ད་ལྟ་ཁོང་ཚོ་ཁ་ཤས་ཡོད་རེད། ཕ་གིའི་ཝེན་ཀུ་ཝར་BC དེ་ཡང་པཱ་ལགས་སྐལ་བཟང་ཟེར་མཁན་ཅིག་ཡོད། ཁ་སང་ང་ཚོ་བྱས་སོང་། ཁོང་ཚོའི་དེ་གཡས་གཡོན་དེ་བ་ལས་ཀ་བྱས་བྱས་ད་བ་ཕྱུགས་འཚོ་ཡ་རེད། ཨ་ལུ་བཏབ་ཡ་རེད། དེ་འདྲའི་ལས་ཀ་མང་པོ་ཅིག་བྱས། ཨ་ནི་ཁོང་ཚོ་དེ་ད་ལྟ་ཕེབས་མཁན་སུ་སུ་ཡོད། སྔོན་མ་ཡང་ཕེབས་མཁན་དེ་ཚོ་མི་ཚང་ད་ལྟ་ཡོད་པས། མི་ཚང་ཁ་ཤས་འོང་གཅིག་བྱས་གཉིས་བྱས། གཉིས། ད་ཁོ་ཚོ་མི་ཚང་འོ་གཉིས་གསུམ་བཞི། ད་མི་ཚང་བཞི་ལྔ་ཞིག་ལྷག་ཡོད་ཟེར་བ། ད་ལྟ་ཁ་སང་སྔོན་མ་ང་ཚོ་བཀའ་མོལ་བྱུང་བ། ངས་བཅར་འདྲི་ཞུ་ཡིན། ཁྱེད་རང་ཚོ་ག་འདྲས་སེ་ཕེབས་པ་དེ་ཚང་མ་ལོ་བཅར་འདྲི་ཞུས་བྱས་ད་ལྟ་ངས་སྒྲ་འཇུག་བཅུག་ནས་བཞག་བཞག་ཡོད། ད་ངས་ཅིག་ལོ་རྒྱུས་ཤིག་བྲིས་དགོས་བསམ་ཡོད་དེ་ད་ལྟ་དུས་ཚོད་བྱུང་མ་སོང་། འོ་འདུག་བྱས་བྱས། གནས་སྟངས་འདི་འདྲའི་རེད་ཤག་ད་ལྟ་ཡིན་པ་ཡིན་ནའི་ཁོང་ཚོ་ཁག་ཅིག་ཨ་ནི་ཨོན་ཊ་རི་ཡོ་ནང་ལ་ཡོད་རྒྱུ་ཚོ་ལིན་སི་དང་བེ་ལི་ཝིལ་དུ་བ་ལ་ཡོད་རེད། ཨ་ནི་ཁག་ཅིག་དེ་བ་ནས་ཡོད་དེ་བ་ཚོ་BCལ་ཕེབས་བཞག་པ་དང་ད་ད་ལྟ་དེ་མུ་མཐུད་ནས་བཞུགས་མཁན་ཁོང་ཚོ་མི་ཚང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། འོ་འདུག་བྱས་ནས་བོད་པ་ཐོག་མ་སླེབས་ཡ་འགྲོ་དེ་འདུག་བྱས་འགོ་ཚུགས་པ་རེད། ཨ་ནི་ཁེ་ན་ཌ་ལ་ད་མི་མང་རུ་ཞེ་པོ་འགྲོ་ཡ་དེ་ག་དེ་ད་པར་པར་དེ་བ་ད་ལྟ་ཁོ་ཚོ་ཁག་ཅིག་ད་ནང་མི་དང་འབྲེལ་བའི་ཐོག་ནས་འདུག་བྱས་ནས་ཕེབས་བཞག་པ་དེ་གྲངས་ཀ་ཉུང་ཉུང་འགྲོ་གི་རེད། ད་གིན་ཉི་མ་ལགས་ང་ཚོ་བཀའ་མོལ་ཞུ་བའི་སྐབས་ལ་ཉི་མ་ལགས་ཁོ་རང་སྔོན་མ་ཕ་གིའི་ཨ་རིའི་དོན་གཅོད་ནང་ལ་ཡང་1986་87དུ་བ་ཕྱག་ལས་དེ་དང་བླངས་ཐོག་ལ་ཕྱག་ལས་གནང་། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་1973ནས་བྱས་ནས་87བར་དུ་དོན་གཅོད་གནང་བ་རེད། དེའི་སྐབས་དེ་དེའི་གི་མཇུག་འདྲ་བོ་ཅིག་ལ་ཡང་གྲངས་ཀ་བརྩི་བའི་སྐབས་ལ་ཕལ་ཆེར་ཨ་མི་རི་ཀ་ལ་ཡང་མི་200ལྷག་ཞིག་དང་250ཡས་མས་ཤིག་དང་ཁེ་ན་ཌ་ལ་300ཡས་མས་ཤིག་བྱས་ད་གང་ལྟར་600མན་ཞིག་མ་གཏོགས་ཅིག་གིས་1986ལོ་ལ་87ལོ་ལ་ཡང་བྱང་ཨ་མི་རི་ཀ་ཁྱོན་ཡོངས་ལ་ཡང་མིའི་གྲངས་ཀ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ངས་ཨ་མི་རི་ཀ་དང་བོད་ཀྱི་ལོ་རྒྱུས་འདི་བཤད་ཀྱི་མེད། ད་དེ་ཡང་རིང་པོ་ཞེ་པོ་ཅིག་ཡོད་རེད། དེ་ཕར་ཡང་ང་1889འགྲོ་དགོས་འོ་འདུག་བྱས་སོང་ན་དེ་མ་བ་བྱས། ད་དེ་རིང་ཁེ་ན་ཌ་དང་ང་ཚོ་བོད་པའི་གི་འབྲེལ་བའི་ཐོག་ནས་འདུག་བྱས་ནས་བཤད་པ་ཡིན་ན་ད་ཕྱིས་སུ་ད་1999རང་ནང་ལོགས་ལ་ཨ་ནི་ཕ་ཡུལ་ནས་ཅིག་ང་ཚོ་བོད་པ་ལ་ཤ་ཚ་ཡོད་མཁན་ཅིག་གཞུང་ཚབ་མི་ཅིག་གིས་ད་བི་ཛ་མང་པོ་ཞིག་སྤྲད་བྱས་ཨ་ནི་ཕ་ཡུལ་ཕེབས་མཁན་ཚོ་ཨ་མི་རི་ཀ་ཚུར་ཕེབས། ཨ་ནི་ཕེབས་ནས་ཡང་ཨ་ནི་ཁེ་ན་ཌ་ལ་ཡང་འཛུལ་བ་དང་། ཨ་ནི་རིམ་པས་རིམ་པས་མི་དེ་ཏོག་ཏོག་ཏོག་མང་ཞིག་ཨ་ནི་དེ་ནས་ད་ད་ལྟ་ཁེ་ན་ཌ་མི་1000གི་འདིའི་སྐོར་འདྲ་བོ་ཕྱིན་པ་ཡིན་ན་ཕལ་ཆེར་2007ཟེར་བ་ལ་ཡང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་བོད་པ་ཁག་ཅིག་དེ་ནས་ཚུར་ཡོང་ཐུབ་ན་ཡག་པོ་འདུག་ཟེར་སྐུ་མདུན་གྱི་དགོངས་ཚུལ་ཅིག་བཏོན་གནང་ཤག་དེ་བཏོན་གནང་ད་འདིའི་བར་གྱི་བརྒྱུད་རིམ་མང་པོ་ཅིག་ཡོད་རེད། ད་དེ་ཚོ་ང་འགྲོ་མ་བ་བྱས་ཡིན་ནའི་དེ། ག་ཟེར་རེད། ང་2010ལ་ཡ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་རེད། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ང་ཚོ་བཀའ་འབྲེལ་གྱི་ཐོག་ནས་ཨ་ནི་འདི་ནས་ཚུར་ཤོག་ཟེར་ནས་བཀའ་གནང་ནས་ཨ་རི་ལ་བཅར་བ་རེད། ཨ་ནི་ཊོ་རོན་ཊོ་ལ་བཅར་བ་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ད་ལྟ་ཊོ་རོན་ཊོ་གི་སྤྱི་ཁང་ཞིག་འདུག་འོ་དེ་རྒྱལ་བ་རིན་པོ་ཆེ་དབུ་འབྱེད་གནང་བ་རེད། ད་གང་ཐོག་དེ་ཡོད་མ་རེད། སྐུ་མཛོད་ཐོག་མཛོད་ཡས་དེ་གུར་རུ་སྤུ་བྱས་འདུག་བྱས་ནས་བཞག་ནས། དེ་དུས་མ་གིའི་ཌའུན་ཊའུན་ལ་ཡང་རོ་ཇར་སེན་ཊར་ད་ཕལ་ཆེར་མི་18000ཙམ་ཡོད། དེ་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་གནང་ཡ་ཅིག་མ་གནང་གོང་ལ་ཨ་ནི་ཕ་གིའི་སྡིངས་ཆའི་རྒྱབ་ལ་གྷི་རིན་རུམ་ནང་ཕེབས་སྒུག་གནང་ས་དེ་ཨ་ནི་ཁོང་ཚོ་མི་ནི་སི་ཊར་ཇེ་སན་ཀེ་ནི་བཅར་སོང་། ཨ་ནི་ང་ཚོ་སེ་ནེ་ཊར་ཌི་ནི་ནོ་བཅར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ དབུ་བཞུགས་ཐོག་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་ང་ཡང་ཕ་གིར་བཅར་བསྡད་ཡོད་རེད། དེ་དུས་ཙམ་པ་ཁོང་རྣམ་པ་ཚོས་ཞུས་སོང་། ད་རྒྱལ་བ་རིན་པོ་ཆེས་བཀའ་གནང་ནས་ལོ་ཁ་ཤས་ཤིག་ཕྱིན་སོང་། ད་ལྟ་བར་དུ་ང་ཚོས་ལག་བསྟར་ཐུབ་མ་སོང་། དགོངས་སེལ་ཞུ་ཡ་ཡིན། ད་སང་ཉིན་ང་ཚོ་ཁེ་ན་ཌ་གི་བཀའ་ཤག་ལ་ཡ་གོ་བསྡུར་བྱེད་ཡ་ཡིན། ཨ་ནི་སྐབས་དེ་དུས་ཀྱི་སྲིད་བློན་དེ་སྲིད་བློན་སི་ཊི་ཕན་ཧར་པར་རེད། འདུག་བྱས་བྱས་ཨ་ནི་ང་ཚོ་ཐག་གཅོད་ཡ་ཡིན་ཟེར་ནས་འདུག་ཟེར་སྙན་སེང་ཞུས་སོང་། སྙན་སེང་ཞུས་བྱས་ཨ་ནི་སྔོན་མ་ནས་དགོངས་ཚུལ་དེ་ད་ཨ་རུ་ན་ཅལ་ཁུལ་ལ་ཡ་ཨ་ནི་མི་ཚོ་དཀའ་ངལ་ཆེན་པོ་ཡོད་པ་དང་། ཨ་ནི་ལྷག་པར་དུ་མེའོ་གཞིས་ཆགས་འདྲ་བོ་ཞིག་མ་ཡིན་ན་ད་ང་ཚོ་ས་འོག་མི་ཚོ་རྙོག་དྲ་མང་པོ་བཤད་ཀྱི་ཡོད་རེད་བ། དེ་འདྲའི་གི་ད་མི་མང་གི་བདེ་འཇགས་དང་དེ་འདྲའི་ལས་དཀའ་ངལ་ཡོད་པ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཨ་རུ་ན་ཅལ་ནས་མི་1000་འཐེན་ཡག་གི་ལས་གཞི་འདྲ་བོ་འདུག་བྱས། ཨ་ནི་དེ་ནས་གཞི་ནས་ད་ང་ཚོ་Project Tibet Society ཟེར་ཡག་ཚོ་ཉི་མ་ལགས་ཁོ་རང་ཨིན་ཇི་ནི་ཡར་རེད། ཁོ་རང་ལས་ཀ་དང་གླ་ཆ་ཚོ་ཡག་ཐག་ཆོད་ཡོད་རེད། འདི་གའི་ཚང་མ་བཞག་ནས་ཨ་ནི་འདིའི་ལག་བསྟར་བྱེད་ཡག་གི་ཆེད་དུ་ཨ་ནི་ལས་གཞི་འདི་འགན་འཁྱེར་བྱས། ཨ་ནི་དེའི་སྐབས་ད་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་དང་དེ་ཚོ་མང་པོ་ཞིག་འབྲེལ་བ་རེད། ད་དེ་ཚོ་སྒྲུང་མང་པོ་ཡོད་རེད། ང་དེ་ཚོ་འགྲོ་མ་བ་བྱས། དེ་བཞིན་ད་རྐང་འགན་འདྲ་བོ་དེ་ཨ་ནི་ཉི་མ་ལགས་ཁོ་ཚོས་འཁྱེར་བྱས་ཨ་ནི་ཕར་འབྲེལ་བ་ཞུ་ཡས་རེད། ཨ་ནི་དེའི་སྒྲོམ་གཞི་བཟོ་ཡས་རེད། དེ་འདྲ་མང་པོ་བྱས་བྱས་དེ་ཚོ་ལས་སླ་པོ་ཡོད་མ་རེད། ད་ཁྱེད་ཚོ་1000་དེ་ཚུར་སླེབས་དུས་ཚང་མ་མི་ཚང་མ་ལོག་ལས་ཀ་འཚོལ་དགོས་ཀྱི་ཡོད་རེད། མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་ཐོན་ན་གཞུག་མ་ཁྱེད་རང་ཚོ་དུས་ཚོད་ཡག་པོ་ཞིག་བྱུང་སོང་ན་ཉི་མ་ལགས་ཅིག་གསུང་རོགས་བྱེད་གསུང་བ་ཡིན་ན་ཞིབ་ཚགས་པོ་ཚོ་ཁྱེད་རང་ཚོ་ཤེས་ཀྱི་རེད། ཡིན་ན་འདུག་བྱས་བྱས་ད་མི་ད་1000་ཆ་ཚང་སླེབས་ཐུབ་མེད་ན་968་རེད་ག་ཚོད་རེད་ཅིག་འདུག་བྱས་སླེབས་ཐུབ་པ་བྱུང་ཡོད་རེད། འོ་འདུག་བྱས་ད་ད་ལྟ་དེའི་ས་གནས་ཆ་བཞག་གི་ཡིན་ན་ཨ་ནི་ཨ་རུ་ན་ཅལ་གྱི་ཏི་ཛུ་དང་ཀྲུ་ཀྲིང་ཁུལ་གྱི་མང་དེ་ཕེབས་བསྡད་ཤག་བི་རི་ཊིཤ་ཀོ་ལོམ་བི་ཡ་ཡིན་ན་བསྟན་འཛིན་སྒང་དང་བོམ་དི་ལ་དེ་བ་ནས་མང་འདུག་ཕལ་ཆེར་ཊོ་རོན་ཊོ་དང་དེ་བ་ད་ཕལ་ཆེར་མེའོ་དེ་བ་ནས་མང་ཆེ། ཨ་ནི་ཨོ་ཊ་ཝ་ལ་ཁོང་ཚོ་ཁག་ཅིག་ཕེབས་བསྡད་ཡོད་རེད། ད་ཨོ་ཊ་ཝ་དེ་མང་པོ་ཞེ་དྲག་ལྷག་མི་འདུག་རྩ་བའི་ཁེ་ན་ཌ་གི་རྒྱལ་ས་རེད་དེ། ཡིན་ཕ་གིའི་ལས་ཀ་དང་དེ་ཚོ་ཏོག་ཙམ་ཁག་ཆེ། ད་ཕལ་ཆེར་ད་ལྟ་70་ཞིག་ལྷག་བསྡད་ཡོད། ཁ་སང་ང་ཕ་གིར་ཕྱིན་པའི་སྐབས་དེ་ད་ངས་ཁེ་ན་ཌ་ལ་ཨོ་ཊ་ཝ་ལ་ཕྱིན་པ་ཡིན། མོན་ཊི་རི་ཡལ་ལ་ཕྱིན་པ་ཡིན། མོན་ཊི་རི་ཡལ་ལ་ང་ཚོ་བོད་པ་135་ཞིག་ཡོད་རེད། དེའི་ནང་ལོགས་ནས་ཡང་ཁོང་ཚོ་སྔོན་མ་སྒེར་ཕེབས་བཞག་པ་དེ་གས་དེ་ཁག་ཅིག་ཕ་གི་ལ་ཡོད་རེད། ཡང་ཁོ་ཚོ་མཉམ་དུ་སྔོན་མ་དེ་བ་ཡོང་པའི་སྐབས་ལ་རྒན་རབས་ཁ་ཅིག་མཇལ་ཡ་ཁོ་བྱུང་། ང་དེ་སྒྲུང་རྙིང་པ་ཚོ་ཉན་ཡ་དགའ་པོ་ཡོད། ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ཕ་མ་ཚོ་ཡིན་པ་ཡིན་ནའི་ད་རང་ཞོགས་ཀས་ངས་སྤུ་གུ་ཚོར་སྐད་ཆ་དྲིས་ཙམ་པ་སྤུ་གུ་འགའ་ཤས་སོ་སོའི་ཕ་མ་ག་བ་ནས་ཡིན་མིན་ཤེས་ཡ་མི་འདུག་ག་དེ་ཚོ་ཁྱེད་རང་ཚོས་ལས་འགན་སྒྲུབ་ཀྱི་ཡོད་མེད་ཁྱེད་རང་ཚོ་སྐད་ཆ་དྲིས་དགོས་ད་ཕ་མ་ཚོ། ཨ་ནི་སྤུ་གུ་ཚོ་ལ་ཡ་སྔོན་མ་སོ་སོ་རྒྱ་གར་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། བོད་ཡིན་ནའི་རེད། ག་བ་ཡིན་ནའི་རེད། དེ་ཚོ་ཅིག་འགྲེལ་བཤད་རྒྱག་མ་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་ལོ་རྒྱུས་ལྟ་ཟིན་ཐག་རིང་པོ་ཞེ་པོ་ཆགས་དགོས་པ། ཨ་ནི་ཉུང་མཐའ་ཉུང་ཆུང་ཆུང་ཙག་ཆུང་ཙག་ནས་མར་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་འདུག་སེ་བྱས་བྱས་ད་ད་ལྟ་ཁེ་ན་ཌ་ནང་ལ་ཡ་མི་འབོར་གྲངས་ཀ་ཏག་ཏག་ཅིག་ལབ་ཡ་ཡོད་མ་རེད། བྱས་ཙང་ང་མཚམས་མཚམས་སྲིད་སྐྱོང་ཡིན་ཟེར་ལབ་བྱས་མི་ཚོས་སྐད་ཆ་དྲིས་ཡོང་ཙམ་པ་ངོ་ཡ་ཚ་པོ་འདྲ་ཞིག་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པ་ག་ཚོད་ཡོད་རེད་ཟེར་ལབ་ན་གྲངས་ཀ་ཏག་ཏག་ཞིག་ལབ་ཡ་ཡོད་མ་རེད། ད་དེ་རིང་འདི་ལས་ཁྱེད་རང་ཚོ་ཚོགས་གཙོ་གཞོན་པས་ཀྱིས་མར་ལན་འདེབས་སྐྱོར་ཡོང་དུས་ཙམ་པ་ལ་ཁོ་རང་གིས་གད་མོ་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་ཡོད། ད་མི་1000་ཟེར་ལབ་དུས་ཙམ་པ་ལ་ད་འདི་དངོས་གནས་རང་ཏག་ཏག་ག་ཚོད་ཞིག་ཆགས་ཀྱི་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། དེ་ཡིན་དུས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཏོག་ཙམ་ཅིག་དོ་སྣང་ཆེ་ཙམ་བྱེད། འགན་ཆེ་ཙམ་ཅིག་འཁྱེར་བ་ཡིན་ན་དེ་གྲངས་ཀ་ཏག་ཏག་མ་རག་ཡ་ལ་དཀའ་ངལ་གང་ཡང་མི་འདུག་བ། དེ་ཆབ་སྲིད་ཀྱི་གནད་དོན་བཟོ་དགོས་ཡ་གང་ཡང་ཡོད་མ་རེད། ཡིན་གྲངས་ཀ་ཟེར་ཡ་དེ་འཛམ་བུ་གླིང་ག་འདྲ་ཅིག་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ར་ཚང་མ་ལོག་གྲངས་ཀ་བསྡུ་ཡ་གི་ལུགས་སྲོལ་ཡོད་རེད། ང་རང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ནའི་ཐོག་མ་འགོ་ཚུགས་ཡ་དེ་1998་ལོ་ལ་འགོ་ཚུགས་པ་རེད། བཀའ་ཤག་སྐབས་11་གི་སྐབས་ནས་འགོ་ཚུགས་པ་རེད། དེ་ནས་ལོ་10་10་མཚམས་ནས་མི་འབོར་གྲངས་བཤེར་བྱེད་དགོས་ཀྱི་ཡོད་དུས་2008་ལ་ང་ཚོ་བྱེད་མ་ཐུབ་པ་རེད། ག་རེ་ཟེར་ན་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་། 2009་ལ་ཡ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་གཅིག་གནང་བ་རེད། 2018་ལ་བློ་བཟང་སེང་གེ་ལགས་སྲིད་སྐྱོང་ཡིན་པའི་སྐབས་ལ་གཅིག་གནང་བ་རེད། ད་ཡིན་ན་ང་ཚོ་གྲངས་ཀ་དེ་གས་དེ་ཆ་ཚང་གཅིག་ད་ལྟའི་ཆ་ཚང་གཅིག་ཡོང་གི་མེད་དུས། ད་ཤོག་ལྷེ་བཞི་ལྔ་གི་འགེངས་ཤོག་རྒྱག་ཡ་དེ་འདྲ་ཡིན་ན་ནི་དང་པོ་མཐོང་བ་དང་ཁོ་རང་བོད་པ་ཚོ་ཉོབ་འགྲོ་གི་འདུག་ཐང་ཆད་འགྲོ་གི་འདུག་ད་རྒྱག་རོགས་ཁོ་རང་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ད་མི་སྒེར་སོ་སོ་སོའི་གི་གནད་དོན་ཅིག་མར་སྦྱང་རོགས་བྱེད་ཟེར་ན་ང་ཚོ་གྲངས་ཐོ་ཨ་མ་ཅིག་རག་པ་ཡིན་ན། ད་འདི་ཕན་གི་རེད་བསམ་པ་རེད་དེ། ད་དེ་ཁྱེད་རང་ཚོ་ས་གནས་ནས་ག་ཚོད་རྒྱག་ཡོད་མེད་མི་ཤེས། ད་བོད་སྤྱི་པའི་གི་འགན་འཁྱེར་ཡ་དང་ཟེར་ཡ་ཚོ་ཨ་ལེ་ཕར་བཞག་ཡ་རེད། ཨ་ལེ་འགེངས་ཤོག་གཅིག་གིས་རྒྱག་ཐུབ་ཀྱི་ཡོད་མ་རེད་ད། ད་འགན་འཁྱེར་མཁན་ཚོས་སྙིང་རྗེ་དུས་རྒྱུན་དེ་ནས་དཔྱ་ཁྲལ་སྤྲད་མཁན་ཡིན་ནའི་རྟག་པར་ཕུལ་བསྡད་ཀྱི་ཡོད་རེད། འགེངས་ཤོག་རྒྱག་དགོས་ཀྱི་ཡིན་ནའི་རྟག་པར་རྒྱག་བསྡད་ཀྱི་ཡོད་རེད། རེད་བ། ཁག་ཅིག་གིས་ནི་ཁ་རྐྱང་རྐྱང་ཅིག་བཤད་ཡ་མ་གཏོགས་སོ་སོ་སོའི་གི་འགན་སྒྲུབ་དགོས་དུས་སུ་འགེངས་ཤོག་ཅིག་རྒྱག་དགོས་ཡ་དེ་རྒྱག་ཐུབ་ཀྱི་ཡོད་མ་རེད། འོ་འདུག་བྱས་ཏེ་ང་ཚོ་གྲངས་ཀ་ཆ་ཚང་བ་ཞིག་ཡོང་གི་མི་འདུག་བ། ད་གང་ལྟར་ང་དེ་འགེངས་ཤོག་བཀང་ཟེར་ནས་ཡིན་གཅིག་མིན་གཅིག་ང་ཚོ་བཀའ་བཏང་ཡ་ཡོད་མ་རེད། བཙན་བཀའ་བཏང་ཡ་ཡོད་མ་རེད་དེ། ཡིན་ནའི་འགེངས་ཤོག་བཀང་བ་ག་ཚོད་བྱུང་འདུག་འགེངས་ཤོག་མ་བཀང་མཁན་ག་ཚོད་བྱུང་འདུག་དེ་གའི་དེ་གི་གྲངས་ཀ་བཏོན་པ་ཡིན་ན་100%ཧ་གོ་རེད་བ། དེ་འདྲའི་ཅིག་ཧ་མ་གོ་བར་དུ་ངས་ཨུ་ཚུགས་བརྒྱབ་བསྡད་ཀྱི་རེད་མ་གཏོགས་ཅིག་ཁྱེད་རང་ཚོ་ས་གནས་ག་ཚོད་སུན་པོ་ཆགས་པ་ཡིན་ནའི་ཨུ་ཚུགས་བརྒྱབ་བསྡད་ཀྱི་རེད། དེ་ཚོ་ལ་ཡང་སྒྲོམ་གཞི་ཡག་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་འདུག་ད་དེ་ནས་ད་རིང་ཞུ་ཡས་འདི་ནང་ལ་དོན་ཚན་གསུམ་འདྲ་བོ་ཅིག་ཨ་ལས་འགོ་སྟོད་དེ་འདི་ཞུས་ན་བསམ་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་87ཕེབས་བཞུགས་ཡོད་རེད། ཨ་ནི་ཞབས་པུས་ཀྱི་གནས་སྟངས་དེ་མ་གཏོགས་ཅིག་གི་གཞན་པ་སྐུ་གཟུགས་གནང་སྟངས་མི་འདུག་ཁ་སང་ང་ཟུང་འབྲེལ་ཞུ་བའི་སྐབས་ལ་ད་རང་བཀའ་གནང་གི་འདུག་ད་ངས་ལོ་བཅུ་ཕྲག་གཉིས་ལྷག་ཞིག་དེ་ངས་ལོ་113བར་དུ་བསྡད་ཐུབ་པ་ཡིན་ན་རྒྱ་ནག་ཏན་ཏན་འགྱུར་བ་འགྲོ་གི་རེད། རྒྱ་ནག་ཏན་ཏན་འགྱུར་བ་འགྲོ་གི་རེད། ཨ་ནི་ང་ཚོ་གང་ལྟར་བོད་དོན་བདེན་མཐའ་གསལ་ཐབས་བྱས་དེ་གི་མཐའ་གཅིག་སླེབས་ཀྱི་རེད་ཟེར་འདི་བཀའ་གནང་གི་འདུག་བ། དེ་ཡིན་དུས་ང་རང་ཚང་མ་ལོ་ནང་པ་སངས་རྒྱས་པ་རེད། རྟག་པ་དང་བརྟན་པ་ལ་ཁས་ལེན་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གི་འགྱུར་བ་མ་འགྲོ་རང་འགྲོ་རེད་མ་གཏོགས་ཅིག་ད་དུས་ཚོད་ག་ཚོད་འགོར་གི་རེད་ཟེར་མཁན་ཁག་རེད། ད་ད་ལྟ་བར་དུ་འདས་པའི་བཙན་བྱོལ་ནང་སླེབས་ནས་59ནས་བྱས་ནས་ད་ལྟ་བར་དུ་ད་ལོ་63། ད་64ནང་ལ་ཡང་འདུག་བྱས་འགྲོ་གི་ཡོད་རེད། དེའི་དུས་ཡུན་དེ་རིང་ག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱག་གཉིས་ཐལ་མོ་སྦྱར་ནས་ད་འཛམ་བུ་གླིང་ག་བ་ག་ས་ལ་སྐོར་ར་བརྒྱབ་ནས་ར་སྐོར་ར་བསྐྱོན་ནས་ད་བོད་དོན་གྱི་བོད་ཀྱི་གནད་དོན་ཟེར་ཡ་དེ་ད་ལྟ་ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་གནས་ཐུབ་ཡ། ང་རང་ཚོའི་གི་མི་འབོར་དེ་འབུམ་གཅིག་དང་ཁྲི་གསུམ་ཙམ་ཞིག་མ་གཏོགས་མེད་པ་ཡིན་པ་ཡིན་ནའི། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ཡོད་རེད། བཙན་བྱོལ་བ་མང་པོ་ཞེ་པོ་ཅིག་ཡོད་རེད། མི་འབོར་ང་ཚོ་ལས་མང་ང་ས་ཡ་ཡོད་མཁན་དེ་འདྲ་ཡོད་རེད་དེ། ཡིན་ནའི་ཁོ་ཚོའི་འཐབ་རྩོད་དེ་ང་ཚོའི་ངོ་བོ་ནང་བཞིན་ཅིག་གནས་ཐུབ་མི་འདུག་བ། གནས་ཐུབ་ཡ་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་བསྡད་པ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་བཞེས་པ་ཡིན་ནའི་ཕུགས་རྒྱང་རིང་པོའི་དགོངས་པ་དང་། ཨ་ནི་དངོས་ཡོད་ཀྱི་གནས་སྟངས་ལ་གཞི་བཅོལ་ནས་ཨ་ནི་དགོངས་པ་བཞེས་གནང་གི་ཡོད་རེད། རང་ཡང་སྐབས་རེ་སྐབས་རེ་ང་ཚོའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་བྱོན་གྱི་ཡོད་བསམ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བ། ཁ་རྒྱག་པ་དེ་འདྲ་ག་འཇུ་མ་འཇུ་དེ་འདྲ་བཤད་བསྡད་མཁན་སྐུ་མདུན་ལ་མཚན་སྨད་ཞུ་མཁན་དེ་འདྲ། ཡིན་ཡང་ནང་པ་སངས་རྒྱས་པ་ཡིན་ཟེར་ག་ཆེ། ལས་རྒྱུ་འབྲས་ལ་ཁས་ལེན་ཡོད་ཁས་ལེན་གྱི་ཡོད་ཟེར་ནས་ལས་རྒྱུ་འབྲས་ཅིག་དང་མགོ་ཚོས་ཀྱི་ཡོད་མེད་ཅིག་དང་སྣང་བ་རེད། དེ་འདྲ་རེད་ད། ང་ཚོའི་འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་སུས་ཟེར་མ་ཞེ་པོ་ཅིག་ཆེ་བསྟོད་བྱེད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་དེ་ཚོ་རྒྱ་མིའི་ཕོགས་སྤྲད་ཀྱི་ཡོད་རེད་ད། དེ་ཧ་གོ་བ་བྱ་དགོས་རེད་མ་གཏོགས་ཅིག་རྒྱ་མིའི་ཕོགས་སྤྲད་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ག་བཏང་གི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཚོ་དེ་ཚོ་ཚང་མ་དེ་ང་ཚོ་གདོང་ལེན་ཚད་དང་ལྡན་པ་ཞིག་བྱེད་དགོས་ཀྱི་རེད། དེ་ང་ཚོ་ཡིན་ནའི་བྱེད་ཀྱི་རེད། མང་ཚོགས་ངོས་ནས་ཡིན་ནའི་བྱེད་དགོས་ཀྱི་རེད། ད་ང་ལ་ཁས་ལབ་ནས་ཁྱད་པར་གང་ཡོད་མ་རེད། ང་དེ་པགས་པ་མཁྲེགས་པོ་ཆགས་ཚར། ད་ངས་སྤྱི་འཐུས་ལོ་20ལས་ཀ་བྱས་ཚར་བ་རེད། ཚོགས་གཙོ་ལོ་བདུན་ཕྱེད་ཀ་བྱས་ཚར་བ་རེད། ཟུག་ཡ་ཡོད་ན་ཟུག་དགོས་ཀྱི་རེད། ང་ལ་མདའ་རྒྱག་གི་ཡོད་མདུང་རྒྱག་གི་ཡོད་བསམ་བྱས་ངའི་འཁྲིས་ལ་མེ་ཏོག་ཆགས་པ་ཡིན་ན་ང་བྱེད་ཡ་གང་ཡོད་མ་རེད། བ་དེ་ཡིན་དུས་ཙམ་པ་ལ། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་མ་གཏོགས་ཅིག་ཨ་ལས་དང་པོ་འགོ་སྟོད་ལ། རྒྱལ་བ་རིན་པོ་ཆེ་1959འི་སྤྱི་ཟླ་3པའི་ཚེས་31ཉིན་མོ་དེ་རྒྱ་གར་ས་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་མེད་ན། སྐབས་དེ་དུས་ང་ཚོ་བོད་པ་ཏོག་ཙམ་ཡོད་པ་དེ་ཀ་ལིམ་པོང་དང་རྡོ་རྗེ་གླིང་ལ་ཡོད་རེད། དེ་གས་དེ་ང་ཀ་ལིམ་པོང་རྡོ་རྗེ་གླིང་རྒན་རབས་ཚོ་ལ་སྐད་ཆ་དྲིས་པ་ཡིན། དེ་དུས་སྦ་སི་ཚང་མ་ཡར་བསྡུས་སོང་ཟེར་གྱི་འདུག་བ། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་དང་ཨ་ནི་སྦ་སི་མར་སྤྲད་བྱས་ད་ཁྱེད་རང་ཚོ་བསྡད་ན་འགྲིག་གི་རེད་ཟེར་ལབ་མ་གཏོགས་ཅིག་གིས་དེ་ཀ་ལིམ་པོང་རྡོ་རྗེ་གླིང་ཡོད་མཁན་གྱི་བོད་པ་དེ་གས་དེ་ཚང་མ་བོད་ལ་ཕར་ལོག་བཏང་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མར་ཞབས་སོར་འཁོད་ཐུབ་མེད་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་ཁོ་རང་ཡོང་ཡ་མི་འདུག་བ། མར་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་རྒྱལ་བ་རིན་པོ་ཆེ་སྔ་རྗེས་ལ་ཡ་བོད་པ་བརྒྱད་ཁྲི་བརྒྱད་ཁྲི་ལྔ་སྟོང་ཞིག་ཡོང་ཡོད་རེད་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་ང་ཚོ་བོད་པའི་གཞིས་ཆགས་དང་དེ་གའི་ཚང་མ་མར་བཙུགས་གནང་ནས་ད་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ས་རྟེན་གཞི་དེ་འདུག་བྱས་ནས་བྱུང་བ་རེད་མ་གཏོགས་ཅིག་གི་གཞན་པ་བོད་པ་བརྒྱད་ཁྲི་བརྒྱད་ཁྲི་ལྔ་སྟོང་དེ་སྐབས་དེ་དུས་ཙམ་པ་ད་ལྟའི་གི་ད་རྒྱ་གར་གྱི་གྲངས་ཀ་ཨ་ནི་དུང་ཕྱུར་14ཟེར་ཡ་དེ་འདྲ་ད་དེ་སྐབས་ལ་ཡོད་མ་རེད། ཕལ་ཆེར་གཅིག་བྱས་ན། ས་ཡ་500་600ཅིག་ཡོད་འགྲོ། ས་ཡ་500་600དེ་ནང་ལོགས་ལ་མི་བརྒྱད་ཁྲི་བརྒྱད་ཁྲི་ལྔ་སྟོང་ཅིག་སྲན་མ་གཏོར་བ་ནང་བཞིན་གཏོར་བཞག་པ་ཡིན་ནའི་དེ་ནི་ད་རིང་ཚང་མ་ལོག་ག་ནི་སྐད་ག་མི་འདྲ་རྒྱབ་བསྡད་ཡོད། ད་པན་ཇ་བི་རྒྱབ། ནེ་པ་ལི་རྒྱབ། ཏ་མིལ་སྐད་རྒྱབ་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་བོད་སྐད་ཚད་ལྡན་རྒྱབ་ཐུབ་ཡ་ཅིག་གནས་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། ད་ལྟ་ང་ཚོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡིན་པ་ཡིན་ནའི་བཀའ་ཤག་ནང་ལོགས་ལ་སྲིད་སྐྱོང་ཞེས་མིང་འཁྱེར་བྱས་དེ་འདྲའི་འགྲོ་བྱས་ཁྱེད་རང་ཚོས་སྣེ་ལེན་བྱེད་མཁན་དེ་བ་ཅིག་རྐུབ་བཀྱག་སྒང་བསྡད་བྱས་མར་སྐད་ཆ་བཤད་ཡིན་ནའི་རེད། ཁྲིམས་ཞིབ་ཁང་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་རེད། ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་ཡོད་རེད་མ་གཏོགས་ཅིག་གི་གཞན་པ་སུ་ཞིག་མ་རེད་བ། ང་རང་སྒེར་ལ་ཆ་མཚོན་གྱི་ཡིན་པ་ཡིན་ནའི་ངས་སྤྱི་འཐུས་ལོ་20་བྱས་པ་རེད། སྤྱི་འཐུས་ཚོགས་གཙོ་ལོ་བདུན་དང་ཕྱེད་ཀ་བྱས་པ་རེད། འཛམ་བུ་གླིང་བསྐོར་བ་རེད། ད་ལྟ་ངས་སྲིད་སྐྱོང་མིང་འཁྱེར་བྱས་ངས་སྐོར་ར་རྒྱབ་འགྲོ་གི་ཡོད་རེད་དེ། འདི་གའི་ཚང་མ་ལོ་ད་ལྟ་མི་མཇལ་འདི་གའི་ཚང་མ་ལོ་སྔས་མ་སྐུ་མདུན་མཇལ་མྱོང་མཁན་དང་སྐུ་མདུན་མཇལ་བའི་གི་ཐོག་ནས་ཨ་ནི་བོད་དོན་ལ་ཡ་ཅིག་རྒྱབ་སྐྱོར་ཚོ་བས་བརྟན་པོ་བྱས་ནས་གནས་ཐུབ་ཡས་དེ་གའི་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད་མ་གཏོགས་ཅིག་ང་མི་སྒེར་ཅིག་སྒེར་ཅིག་བྱོན་ཤོག་དེ་ནས་གལ་དགོས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཁྱོན་ཡོངས་ནས་གནས་སྟངས་བལྟས་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་བྱེད་དགོས་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ད་འདོད་འདི་ལས་ལྡོག་སྟེ་ཨ་ནི་སྐུ་མདུན་ལ་མཚན་ཤས་བཟོ་ཡ་དང་བོད་པའི་སྤྱི་ཚོགས་ནང་ལ་མ་མཐུན་པ་བཟོ་མཁན་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་བོད་པའི་སྤྱི་ཚོགས་མ་མཐུན་པ་བཟོ་མཁན་གྱི་མི་དེ་གས་དེ་ར་ང་ཚོ་གདོང་ལེན་ཚད་ལྡན་ཅིག་བྱེད་དགོས་ཀྱི་ཡོད་རེད། བྱེད་ཀྱི་རེད་ད། ད་རིང་ཡིན་པ་ཡིན་ནའི་ངས་བྱེད་ཀྱི་རེད་ད། སེམས་ཁྲལ་བྱེད་མ་དགོས། འོ་འདུག་ཟིན། ད་དེ་ནས་ད་འོས་བསྡུའི་སྐབས་ལ་ཡ་ངས་ཁྱེད་རང་ཚོ་ལ་ཞུས་ཡོད་རེད། ང་མི་གཅིག་ལ་ཁ་པར་བཏང་བྱས་ང་འོས་བླུག་རོགས་བྱེད་ཟེར་ངས་ཞུས་མེད། ཁ་སང་དེ་ངས་ང་དེ་ནམ་རྒྱུན་ནས་ང་རང་གི་སྔས་མ་ཚོགས་གཙོ་ལངས་པའི་སྐབས་ལ་ཡིན་ནའི་ང་ལངས་ཀྱི་ཡིན་ཟེར་ངས་ལབ་ཡིན། སུ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ངས་སྤྱི་འཐུས་གཅིག་ལ་འབྲེལ་བ་བྱས་མེད། རྒྱབ་སྐྱོར་བྱེད་མཁན་གྱིས་བྱས་པ་རེད། མ་བྱེད་མཁན་མ་བྱས་པ་རེད། ཁྱད་པར་གང་ཡང་ཡོད་མ་རེད། རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་80་ཡོད་རེད། མི་དུང་ཕྱུར་80་གི་གནས་སྟངས་དེ་བལྟས་ཡོང་དུས་ཁམས་དང་མོས་པ་ཟེར་ཡ་དེ་ག་གཅིག་པུ་ང་བསམ་བློ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི། རེད་བ། མི་རེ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 ་ལ་ཁམས་དང་མོས་པ་ཟེར་དུས་mental disposition དང་inclination ཟེར་ཡ་དེ་རེད། མི་རེ་རེ་རེ་ལ་དེ་འདྲ་རེ་ཡོད། ད་ལྟ་དེ་ད་ག་སོ་རེད། དེ་མི་གཅིག་ད་རྒྱབ་བྱས་མི་འདི་གཅིག་པ་གཅིག་རྐྱང་ཅིག་འཛམ་བུ་གླིང་འདི་ནང་ཚད་ཤོར་ཟེར་ལབ་པ་ཡིན་ན་མི་དུང་ཕྱུར་80་འདི་ནང་ལོགས་ལ་གཟུགས་པོའི་དབྱིབས་ཆ་ཚང་གཅིག་པ་གཅིག་རྐྱང་ཅིག་རག་ཡ་མེད་རེད། དེ་ནང་བཞིན་བྱས་ནས་གཟུགས་མི་འདྲ་ཇི་ཙམ་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དེ་ག་ཙམ་མང་པོ་ཡོད་རེད། དེ་ཡིན་དུས་བསམ་བློ་མ་མཐུན་པ་ཟེར་ཡ་དེ་ཁོ་ཡོང་གི་རེད། ཁོ་ཧང་སང་ཡ་གང་ཡང་ཡོད་མ་རེད། ཁོ་རང་བཞིན་རེད། ད་ཁོ་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན་སྐྱེ་བ་སྔ་མའི་སྔ་མའི་གི་བག་ཆགས་དེ་ལ་བཤད་ཡ་ཡོད་རེད། ནང་པ་སངས་རྒྱས་པ་ཅིག་མ་ཡིན་པ་ཅིག་སྐྱེ་བ་སྔ་ཕྱི་ལ་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ནའི་ཨ་ནི་འཛམ་བུ་གླིང་འདིའི་ནང་ལ་སྐྱེ་བ་ནས་བཟུང་བྱས་སོ་སོའི་ཕ་མ་ནས་ནང་མི་ནས་སློབ་གྲྭ་ནས་སྤྱི་ཚོགས་ནས་ཕྱིན་འདིའི་ཁོར་ཡུག་ཁྱོ་ཚང་གིས་སོ་སོའི་གི་ཀླད་པ་དེ་བཟོ་གི་ཡོད་རེད་བ། ཀླད་པ་དེ་བཟོ་གི་ཡོད་རེད། དེ་ནི་བསམ་ཚུལ་མ་འདྲ་ཟེར་མཁན་དེ་ཡོང་ཆོག་གི་རེད། ཨ་ནི་འདི་ཁོ་བསམ་ཚུལ་བརྗེ་ལེན་བྱས་ཆོག་གི་རེད། གོ་བསྡུར་བྱས་ཆོག་གི་རེད། དེ་ཚོ་བྱས་ཆོག་གི་རེད་དེ། ཡིན་ནའི་བསམ་ཚུལ་མ་འདྲ་ཡོད་པ་དེ་གས་དེ་སྤྱི་ཚོགས་དཀྲུག་ཡག་གི་ཆེད་དུ་བེད་སྤྱོད་བཏང་ཡོང་བ་ཡིན་ན་ད་དེ་སྤྱི་ཚོགས་ལ་མི་དགོས་ཡག་གི་ཆེད་དེ། རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་དྲན་པ་འདི་ཨ་ནི་དེ་བ་ཅིག་བཤད་བསྡད་མཁན་འདྲ་བོ་ཚོ་ཡོད་པ་ཡིན་ནའི་ད་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་ཅིག་གིས་ཁྱེད་རང་ཚོའི་བྱས་བསྡད་ཡ་ཚོའི་གིས་ང་ཚོའི་སྤྱི་ཚོགས་ལ་ཕན་གི་འདུག་གས་གནོད་གི་འདུག་གས། ར། རྒྱ་ནག་གཞུང་གིས་བྱེད་མ་ཐུབ་ཡ་དེ་ཚོ་ང་རང་ཚོའི་སྤྱི་ཚོགས་ནང་ལ་ང་རང་ཚོའི་མི་གིས་བྱེད་ཡ་དེ་འདྲ་ཡོང་གི་རེད། ད་དེ་ཚོ་དྲན་པ་དེ་གཟབ་གཟབ་བྱ་དགོས་རེད་མ་གཏོགས་ཅིག་གིས་ལས་རྒྱུ་འབྲས་ལས་འགྲོ་གི་མ་རེད། ལོ་རྒྱུས་ཀྱི་ནག་ཐིག་ཆེན་པོ་ཅིག་ཆགས་ཀྱི་རེད། ད་དེ་ཧ་གོ་བ་བྱ་དགོས་རེད། འདུ་ཅིག་ཞུ་བའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ལ་ཡང་སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཞེས་ཁ་ནས་འདི་ལབ། ལས་ཀ་བྱེད་ཡ་ཁོ་ལྡོག་ཕྱོགས་དེ་ནས་བྱས་བསྡད་པ་ཡིན་ན་དེ་ཡོང་གི་མ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་ཡིན་པ་དེ་ཇི་བཞིན་རྟོགས་པ་བྱ་དགོས། ཤེས་པ་བྱ་དགོས། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རྟོགས་པའི་ཐོག་ནས་ཨ་ནི་སོ་སོའི་གི་ལས་ཀ་བྱས་པ་ཡིན་ན་དེ་དང་མཐུན་པ་ཅིག་འགྲོ་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་མ་རྟོགས་པ་ཡིན་ན་མཚམས་མཚམས་རྒྱལ་བ་རིན་པོ་ཆེ་ལ་སོ་སོ་མཁས་ཡ་ཡིན་བསམ་བྱས་ཨ་ནི་འདྲ་མ་འདྲ་དེ་འདྲ་བཤད་ཡ་དེ་འདྲ་ཡོང་བསྡད་ཀྱི་རེད་བ། འོ་འདི་འདྲས་ཡོང་གི་ཡོད་དུས་ད་རྒྱལ་བ་རིན་པོ་ཆེ་གི་ངོས་ནས་བླ་མའི་ངོས་ནས་སྐུ་ཚེ་ཞབས་པད་བརྟན་ཡ་གི་ཐུགས་བསྐྱེད་དམ་བཅའ་བརྟན་པོ་རེད་ཤག་དེ་ཁོ་ཐེངས་གཅིག་མ་གཉིས་མ་ནས་རྒྱལ་བ་རིན་པོ་ཆེ་གིས་ད་ཡང་སེ་ཡང་སེ་བཀའ་གནང་གི་འདུག་བ། ཡིན་ནའི་བླ་མའི་སྐུ་ཚེ་ཞབས་པད་བརྟན་མི་བརྟན་ཟེར་ཡ་དེ་བླ་མའི་གི་ཐུགས་བསྐྱེད་དམ་བཅའ་གཅིག་པོ་ལ་རག་ལས་མ་རེད་པ། ང་ཚོ་སློབ་མ་ཚོ་ལ་རག་ལས་ཡོད་རེད། ལྷག་པར་དུ་ནང་པ་སངས་རྒྱས་པ་ཅིག་ཡིན་ན་ཨ་ནི་བླ་སློབ་ཀྱི་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བླ་མ་དང་སློབ་མའི་གི་བར་ལ་འབྲེལ་བ་གལ་ཆེན་པོ་དང་བླ་མ་དང་སློབ་མའི་གི་བར་ལ་དམ་ཚིག་ཡག་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་བྱས་ནས་ང་ཚོ་འགྲོ་ཐུབ་པ་ཡིན་ན་མ་འོངས་པ་འགྱོད་པ་མེད་པ་ཅིག་ང་ཚོ་སླེབས་ས་ཅིག་སླེབས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མ་མཐུན་བྱས་འགྲོ་བ་ཡིན་པ་ཡིན་ན་ང་ཚོ་མ་འོངས་པ་དཀའ་ངལ་འཕྲད་སྲིད་ཀྱི་རེད་ད་ཞེས་བྱས་དེ་ཚོ་དྲན་པ་དེ་ད་ལྟ་ངས་དེ་ཅིག་ཞུས་ན་བསམ་བྱས། དེ་འདྲ་བཞིན་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལས་ཀ་ག་འདྲ་བྱས་པ་ཡིན་ནའི་ ལ་ཆབ་སྲིད་ཀྱི་ལས་དོན་ཕྱིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེས་གྲོས་འགོ་བཏོན་གནང་བ། མི་མང་མང་ང་ཅིག་གི་རྒྱབ་སྐྱོར་ཡོད་པ། གྲོས་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ཤར་བསྐྱོད་བྱས་ནས་འགྲོ་ཡ་ཡིན། ད་ག་ནང་བཞིན་བྱས་ནས་སྤྱི་ཚོགས་ཀྱི་བདེ་དོན་གྱི་ལས་དོན་ག་རེ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པ་བྱས་ནས་ང་ཚོ་འགྲོ་ཡ་དེ་དམ་བཅའ་བརྟན་པོ་ཡིན་བྱས་ནས་ད་འདི་ཅིག་ཨ་ལས་འགོ་སྟོད་དེ་ཅིག་ཞུས་ན་བསམ་སོང་། ད་རྣམ་པ་ཚོས་འགན་བསྐུར་བ་རེད། འགན་བསྐུར་བ་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་འགའ་ཤས་ཀྱིས་ད་དཔེ་ཁྱེད་རང་ཞེ་པོ་ཞིག་དཀའ་ལས་རྒྱག་གི་འདུག་གཅིག་བྱས་གཉིས་བྱས་དེ་འདྲ་གསུང་གི་འདུག་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གིས་སོ་སོའི་གི་མི་རིགས་ཀྱི་ཆེད་དུ་སྲོག་ཡན་ཆད་ནས་བློས་བཏང་བྱེད་ཐུབ་ཀྱི་ཡོད་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོས་ཀྱིས་ལྷག་པར་དུ་ངའི་སྲིད་སྐྱོང་མིང་ཅིག་འཁྱེར་བྱས་ང་དཀའ་ལས་རྒྱབ་ཡ་ལ་གལ་དགོས་ཀྱི་ཚེ་ནང་མེད། དེ་དཀའ་ལས་རྒྱབ་དགོས་རྒྱབ་དགོས་ཀྱི་རེད་མ་གཏོགས་ཅིག་གིས་དཀའ་ལས་རྒྱབ་མ་ཐུབ་པ་ཡིན་ན་རྐུབ་བཀྱག་དང་བསྡད་ནས་ཆོག་ས་ཁྱད་མི་འདུག་ཨ། དེ་ཡིན་དུས་ཙམ་པ་དཀའ་ལས་རྒྱབ་བྱས་འགྲོ་གི་ཡོད། ལས་ཀ་བྱེད་ཀྱི་ཡོད། ད་དམ་བཅའ་ཕུལ་བ་ནས་ཕྱིན་2021གི་ཕྱི་ཟླ་5་པའི་ཏ་རིག་27ལ་དམ་བཅའ་ཕུལ་བ་ནས་ཕྱིན་ད་ལྟ་བར་ད་ལོ་གཅིག་དང་ཟླ་བ་9ཞིག་འགྲོ་གི་འདུག་འདིའི་དུས་ཡུན་རིང་ལ་ད་ཁྱེད་རང་ཚོས་ཀྱིས་ང་ལ་ཡང་ཡིད་ཆེས་བྱས་བྱས་རྐུབ་བཀྱག་དེ་གང་བཞག་པ་རེད། དེ་ཡིན་དུས་ཙམ་པ་ད་ངའི་ངོས་ནས་ཨ་ནི་ད་ཁས་ལེན་གཅིག་དེ་ག་རེ་ཟེར་ན་ལོ་5འི་ནང་ལོགས་ལ་ཨ་ནི་ས་གནས་རེ་རེ་རེ་ལ་ཐེངས་མ་གཉིས་གཉིས་བཅར་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས་ད་ད་ལྟ་ས་གནས་ཁག་ཚང་མ་ལོགས་ལ་ཡང་སྐོར་ར་རྒྱབ་འགྲོ་བསྡད་ཡག་གི་རྒྱུ་མཚན་གཅིག་དེ་འདུག་བྱས་ནས་རེད། དེའི་གི་དམིགས་ཡུལ་གཙོ་བོ་འགྲོ་བ་དེ་ཨ་ནི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་བཟོ་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། དེ་མ་གཏོགས་གཅིག་གིས་དཀྲུག་མཁན་དེ་གས་དེ་གིས་དཀྲུག་ཐུབ་ཀྱི་འདུག་བ། ང་ཚོའི་མི་གིས་མགོ་འཁོར་གྱི་འདུག་བ། རེད་བ། དེ་ཡིན་དུས་ང་ཚོ་མར་དངོས་སུ་ཡོང་བྱས་ཨ་ནི་མི་མང་ལ་ཁ་ཐུག་གང་ཞུ་དགོས་དགོས་ནས་ཞུས་བྱས་ད་མི་མང་ལ་འགན་འཁྱེར་ཡ། མི་མང་ལ་ཡ་རྩིས་རྒྱག་ཡ། མི་མང་ལ་ལན་རྒྱབ་ཡ། རེད་བ། འདི་གས་འདི་ང་ཚོའི་འགན་ཆགས་བསྡད་ཡོད་རེད། འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་མི་མང་ཐད་ཀར་ཡིན་པ་ཡིན་ནའི་འདྲ་འདུག་འདི་བྱེད་དགོས་ཀྱི་ཡོད་དུས་ཙམ་པ་ད་ཁྱེད་རང་ཚོས་རྐུབ་བཀྱག་འདི་གང་སྐྱེས་བྱས་ད་ལྟ་བར་དུ་ཁྱེད་རང་གི་ལས་ཀ་ག་རེ་བྱས་ཡོད་ཟེར་ལབ་པ་ཡིན་ན་ཨ་ནི་ལས་བསྡོམས་ཀྱི་ཚུལ་དུ་ཡང་རྣམ་པ་ཚོ་ལ་སྙན་སེང་བཅས་ཞུ་དགོས་ཀྱི་ཡོད་དུས་ད་ང་ཚོའི་ལས་ཀ་ནང་ལོགས་ནས་ངོ་བོ་འགྲོ་བ་འདི་གཙོ་བོ་གསུམ་རེད། གཅིག་འདི་ད་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་བཅའ་ཁྲིམས་ནང་ལ་འཁོད་བསྡད་པ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ཨ་ནི་གཉིས་པ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་མིའི་བདེ་སྡུག་ལྟ་ཡ་དང་བོད་མིའི་སྤྱི་ཚོགས་ལ་འཆམ་མཐུན་དང་ནུས་པ་ལྡན་པ་ཡོང་ཡ་དེ་ལས་འགན་གཉིས་པ་དེ་རེད། ད་འདི་གས་དེ་ཡོང་བ་ལ་ཨ་ནི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཚད་ལྡན་པ་ཞིག་དགོས་ཀྱི་ཡོད་རེད། ག་ཚོད་ཐུབ་ཐུབ་ཡག་པོ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཡང་འཛིན་སྐྱོང་གི་ལས་ཀ་དེ་འདུག་ཕྱིན་ཆགས་ཀྱི་ཡོད་དུས་ད་རིམ་པ་གསུམ་འགྲོ་ཆེ། ཐོག་མ་ཡང་སླེབས་པའི་སྐབས་ལ་5པའི་27ལ་དམ་བཅའ་ཕུལ་བ་རེད། དེ་དུས་ནད་ཡམས་ཤུགས་ཆེན་པོ་རེ་ཞིག་ཁྱབ་བསྡད་བྱས་ཡོད་དུས་5པའི་28རང་ལ་ཡང་ད་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ཐུགས་སྣང་གནང་མཁན་ཚོ་ཡིན་ན་ཨ་ནི་ཧ་ཛི་མ་སུཊ་དེ་གོན་བྱས་ནད་པ་ཚོ་ཡོད་ས་ལ་ཕར་མཇལ་ཁ་ཕྱིན་པ་ཡིན། སྐབས་དེ་དུས་ང་ཚོ་སྲིད་བྱུས་ཟིན་ཡ་དེ་ཡང་ད་སྔོན་འགོག་གི་ཁབ་དེ་སྐབས་དེ་དུས་རག་ཁག་པོ་རེ་ཞིག་རེད། གོང་ཆེན་པོ་རེ་ཆགས་བསྡད་ཀྱི་ཡོད། ད་གང་ཡིན་མིན་ལ་མ་ལྟོས་པའི་གི་ང་ཚོ་གང་ལྟར་སྔོན་འགོག་གི་ཁབ་དེ་འགྲོ་སོང་ག་ཚོད་བཏང་དགོས་ཀྱི་ཡོད་ནའི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁབ་ག་ཚོད་རྒྱབ་ཐུབ་ཐུབ་ཞིག་རྒྱབ་དགོས་ཀྱི་འདུག་ཟེར་ཡ་སྲིད་བྱུས་གཅིག་འདི་ཟིན་པ་རེད། གཉིས་ནས་ཨ་ནི་ནད་ཡམས་འདི་འགོས་བྱས་ད་ཅིག་སྨན་ཁང་ནང་ལྷག་བསྡད་པ་དང་དེ་ཚོ་ཕྲན་ག་ལ་ཡང་མཐུན་རྐྱེན་གང་གཟབ་གཟབ་བྱ་ཡ་དེ་གཉིས་པ་དེ་རེད། གསུམ་པ་དེ་ནད་ཡམས་འདིའི་རྐྱེན་བྱས་བྱས་མིའི་འཚོ་བ་ལ་དཀའ་ངལ་འཕྲད་བསྡད་པ་ཚོ་ལ་ད་ང་ཚོ་ཞེ་པོ་ཞེ་པོ་ཅིག་ལྟ་ཐུབ་ཡ་ཁག་པོ་རེད། བོད་མིའི་སྒྲིག་འཛུགས་ཀྱི་ཌོ་ལར་བསྣམས་ནས་མར་ཆར་པ་བབས་ཡ་ནི་ཡོད་མ་རེད། གསེར་ས་འོག་ནས་བརྐོ་ཡ་ནི་ཡོད་མ་རེད། སློང་རྒྱབ་བྱས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ང་རང་ཚོའི་ནུས་པ་ལ་དཔག་པའི་གི་མི་མང་ལ་ཡང་ཅིག་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་ད་འདི་གས་དེ་སྦྱར་ཐུབ་ན་བྱས་བྱས་དོན་ཚན་གསུམ་འདི་གང་ཐག་གཅོད་རེད། ང་ཚོ་འདུག་ཕྱིན་ཐག་གཅོད་པའི་འགྲོ་བའི་སྐབས་དེ་ཨ་ནི་ཅིག་ས་ཁུལ་སོ་སོ་སོའི་ནང་ལོགས་ནས་དགོན་སྡེ་ཁག་དང་བླ་མ་བླ་ཆེན་རྣམ་པ་ཚོ་དང་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ད་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་འགན་འཁྱེར་ས་གནས་སོ་སོ་སོའི་ནང་ལོགས་ལ་ས་གནས་འགོ་འཛིན་གཙོས་པའི་གི་ལས་བྱེད་ཚོ་ཛ་དྲག་ཚོགས་ཆུང་བཙུགས་ཡ་དང་། ཨ་ནི་སྨན་པ་དང་སྨན་ཞབས་པ་དང་མང་པོ་ཅིག་དཀའ་ལས་བརྒྱབ། ཚོགས་པ་དང་སྒེར་སོ་སོ་མང་པོ་ཅིག་མཉམ་རུབ་བྱས་འདི་ག་རེ་སྟོན་ཐུབ་ཀྱི་འདུག་ལབ་ན་སྐབས་དེ་དུས་དཔེར་ན་ང་ཚོ་ད་སྤྱི་འཐུས་དམ་བཅའ་ཕུལ་ཐུབ་མ་ཐུབ་ཀྱི་གནས་སྟངས་འདྲ་པོ་དེ་འདྲ་ཡོད་རེད་དེ། མ་མཐུན་པའི་གནས་སྟངས་ཡོད་རེད་དེ། མི་མང་བྱིངས་ལ་དཀའ་ངལ་ཅིག་འཕྲད་བསྡད་པའི་སྐབས་དེ་ལ་ཚང་མ་ལོ་ཡང་ནུས་པ་མཉམ་སྤུངས་བྱས་བྱས་དཀའ་ངལ་སེལ་ཡ་དེ་བྱེད་ཐུབ་ཀྱི་འདུག་བ། དེ་ང་ཚོས་བསླབ་བྱ་ལེན་དགོས་ཡ་ཞིག་རེད། མ་མཐུན་པའི་ཟེར་མཁན་དེ་ཡོང་གི་རེད། སྐྱོན་ཞིག་ཡོད་མ་རེད། ར་ཁོ་བཤད་དགོས་ཡ་དེ་བཤད། ཡིན་ནའི་ན་ཚ་བསགས་དགོས་ཡ་ཡོད་མ་རེད། འདུག་བྱས་ཡིན་ནའི་ཡང་སྤྱི་པར་ཕན་དགོས་ཡ་དེ་ཚང་མ་ལོ་མཉམ་རུབ་བྱས་ནས་བྱེད་ཐུབ་པ་འདྲ་བོ་བྱས་ན་དེ་ངས་དཔེ་མཚོན་ཡག་པོ་ཞིག་བྱུང་སོང་བསམ་ས་འདྲ་བོ་བྱས། འོ་འདི་འདྲའི་གི་གནས་སྟངས་འདྲ་བོ་ཅིག་འོག་ནས་འགོ་བཙུགས་ཡོང་བྱས་ཨ་ནི་ཕར་ཚུར་ཞེ་དྲག་འགྲོ་ས་ནི་མི་འདུག་སྐབས་དེ་དུས་ཙམ་པ་ཨ་ནི་ཅིག་རྒྱལ་སྤྱིའི་ནང་འབྲེལ་བ་བྱེད་དགོས་ཡ་ཚོ་ཨ་རི་མཚོན་པའི་གི་འགྲོ་བ་ཅིག་གནད་ཡོད་མི་སྣ་ཚོ་ལ་དྲ་རྒྱའི་བརྒྱུད་ནས་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་བྱེད་དགོས་ཡ་ཚོ་བྱས། ཨ་ནི་དེ་དང་མཉམ་དུ་དུས་ཚོད་མང་པོ་ཅིག་ད་འཛིན་སྐྱོང་སྒང་ལ་བཏང་བ་རེད། འཛིན་སྐྱོང་གི་སྒྲོམ་གཞི་དེ་གི་དེ་ཚགས་ཚུད་པོ་ཞིག་མེད་པ་ཡིན་ན་ང་ཚོ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་བཀའ་ཤག་སྐབས་16་པ་འདི་གི་ཨ་ནི་ཅིག་བྱེད་དགོས་ཡ་གི་ལས་ཀའི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ད་ང་ཚོ་གྲངས་ཐོ་དེ་ཌེ་ཊ་བེ་སི་དེ། ད་ལྟ་བར་དུ་ང་ཚོ་ཚགས་ཚུད་པོ་བྱུང་ཡོད་མ་རེད། ཚགས་ཚུད་པོ་མ་ཡོང་བ་ཡ་དེ་གཞི་རིམ་ནས་ཚགས་ཚུད་པོ་མེད་ན་སྒང་ལ་ཚགས་ཚུད་པོ་ཡོང་ཡ་ཡོད་མ་རེད། བྱས་ཙང་ད་ལྟ་ཀལ་ག་རི་གི་མི་གྲངས་ཀ་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ལབ་ཡ་མེད་དུས་ཙམ་པ་ལ་ཁྱེད་རང་ཚོ་ལ་གྲངས་ཀ་མེད་ན་ང་ཚོ་དབུས་ནས་གྲངས་ཀ་རག་ཡ་ཡོད་མ་རེད་བ། ཚད་དེ་བ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ས་གནས་ནས་ཕྱིན་ནས་གྲངས་ཐོ་ཚོ་ཡག་པོ་ཉར་བ་ཡིན་ན། ཨ་ནི་ང་ཚོ་འདིའི་གི་མ་འོངས་པ་གི་སྲིད་ཇུས་བཟོ་ཡ་ཡིན་ནའི་རེད། ལས་གཞི་བང་སྒྲིག་ཡ་ཡིན་ནའི་རེད། དེ་ཚོ་ཚན་རིག་དང་མཐུན་པ་ཅིག་རྒྱུ་མཚན་དང་ལྡན་པ་ཅིག་བཟོ་ཐུབ་ཡ་གི་ལམ་ཁ་སྒང་ལ་ང་ཚོ་འགྲོ་ཐུབ་ཀྱི་རེད། གལ་སྲིད་གྲངས་ཐོ་དེ་ཡག་པོ་ཞིག་མེད་པ་ཡིན་ན་ཨ་ནི་ཚོད་དཔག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 ་རྐྱང་རྐྱང་ཞིག་སྒང་ལ་ཡར་འགྲོ་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་གྲངས་ཐོ་དེ་ཡག་པོ་ཅིག་བཟོ་ཡ་ལ་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ལོ་ལྔ་འདི་ནང་ང་ཚོ་གྲངས་ཐོ་ཚད་ལྡན་ཅིག་དེ་མིའི་གྲངས་ཀ་གཅིག་པོ་མ་རེད། ད་ལྷན་ཁང་སོ་སོ་སོའི་གནས་སྟངས་ནས་བྱས་བྱས་ཨ་ནི་གྲངས་ཐོ་གལ་ཆེན་པོ་བརྩི་དང་མི་བརྩི་ལ་ང་ལྔ་པའི་27ལ་དམ་བཅའ་ཕུལ་བ་རེད། ལྔ་པའི་24ལ་རྒྱ་གར་གཞུང་གིས་འདི་གི་འཇོག་ཚར་ཤག་གཏན་འཇགས་སློབ་གྲྭ་དྲུག་དེ་རྩིས་ལེན་ཡང་། ད་གཏན་འཇགས་སློབ་གྲྭ་དྲུག་དེ་རྩིས་ལེན་དགོས་ཀྱི་ཡོད་དུས་ཙམ་པ། ད་ལམ་སང་གྲངས་ཀ་ལྟ་ཆོག་ཆོག་ཞིག་མི་འདུག་བ། སྤྱི་ཡོངས་ཀྱི་སློབ་གྲྭའི་གནས་སྟངས་ཚོ་ག་རེ་ཆགས་ཀྱི་འདུག་རེད་བ། སྔས་མ་ནས་ང་ཚོ་ཅིག་དཀའ་ངལ་འདི་འདྲའི་འཕྲད་སྲིད་པ་རེད་ཟེར་ན་འདི་ལ་གདོང་ལེན་བྱེད་ཡ་ལ་སྔོན་ཚུད་ནས་གྲ་སྒྲིག་དེ་མི་འདུག་བ། གྲ་སྒྲིག་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་གྲངས་ཐོ་ཚང་མ་ཅིག་བསྡུ་དགོས་བྱུང་བ་རེད། གྲངས་ཐོ་ཚང་མ་ཅིག་བསྡུ་ཡོང་དུས་ཨ་ནི་2012བར་དུ་ཕྱིན་པ་ཡིན་ན་ང་ཚོ་དབྱེ་བ་འདྲ་ཞིག་ག་ལ་གང་འཚམ་ཕྱེ་ཐུབ་ཀྱི་འདུག་ད་འདིའི་སྔོན་ལ་ཕྱིན་པ་ཡིན་ན་ཁག་པོ་རེད་ཤག་ཤེས་རིག་གི་ཁྱབ་ཁོངས་ཀྱི་སློབ་གྲྭ་ཚང་མ་ལོག་གྲངས་ཐོ་ཅིག་བསྡུ་ཡོང་དུས་ཙམ་པ། འདིར་བལྟས་ཡོང་དུས་ཙམ་པ་2012ལོ་ལ་བོད་པའི་ཕྲུ་གུ་གྲངས་ཀ་ཁྲི་གཉིས་ཅིག་ཡོད་རེད། ཁྲི་གཉིས་ལྷག་ཅིག་ཡོད་རེད། 2021ལ་བལྟས་ཡོང་དུས་ཙམ་པ་9700ཆགས་ཡོད་བོད་པའི་ཕྲུ་གུ་གྲངས་ཀ་ལོ་དགུ་ཙམ་ནང་ལོགས་ལ་ཡང་བོད་པའི་ཕྲུ་གུ་ཁྲི་གཅིག་ཙམ་མར་ཉུང་ངུ་ཤོར་ཏེ། ད་དེ་ཚོ་ག་འདྲ་ཞིག་ཆགས་པ་རེད། ག་རེ་བྱས་ནས་ཆགས་པ་རེད། སྔོན་ཚུད་ནས་ང་ཚོ་ག་རེ་བྱས་ནས་ཚོད་དཔག་བྱེད་ཐུབ་ཡོད་མ་རེད། གྲ་སྒྲིག་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད། ད་མ་འོངས་པ་ག་འདྲ་བྱེད་དགོས་ཀྱི་རེད་ཟེར་དེ་ཚང་མ་ལ་བསམ་བཏང་དགོས་འདུག་བ། བསམ་བཏང་ཅིག་བལྟས་ཡོང་དུས་གང་ལྟར་གཅིག་ནས་ད་བོད་ནས་ཡོང་མཁན་མི་ཤུགས་ཉུང་ཕྱིན་པ་རེད། སྔོན་མ་ཡིན་ན་2008ཀྱི་སྔོན་ལ་ཨ་ནི་བོད་ནས་ལོ་རྟག་པར་རེ་བཞིན་མི་2500ནས་3000ཟེར་འདྲ་ཅིག་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བཙན་བྱོལ་ནང་ཡོང་བྱས་ད་མི་ཚེ་འདི་ནང་ལ་ཕ་མ་ཐུག་འགྲོ་ཡོད་མེད་ཧ་གོ་ཡ་ཡོད་མ་རེད། གནས་སྟངས་དེ་འདྲའི་ཅིག་གི་འོག་ནས་ཡོང་ནས་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་འདྲ་བོ་བྱས་པ་ཡིན་ན་བོད་ཕྲུ་གུ་ད་བོད་ནས་ཡོང་མཁན་མང་པོ་ཡོད་རེད། ཊི་སི་ཝི་གི་ཁྱབ་ཁོངས་རེད་བ། དེ་ད་ང་སླེབས་པའི་ལོ་དེ་2021དེ་ཕྱི་ཟླ་ལྔ་པ་རེད་བ། 2020ལ་ཡང་མི་ག་ཚོད་སླེབས་འདུག་ལྟ་དུས་ཙམ་པ་ལ་ཡང་བོད་ནས་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། 2021ལོ་ལ་བོད་ནས་མི་10མ་གཏོགས་སླེབས་ཐུབ་ཡོད་མ་རེད། 2022ལོ་ལ་ཡང་བོད་ནས་མི་བཞི་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་འདིའི་རྒྱུ་རྐྱེན་མང་པོ་ཡོད། ད་འདི་ཚོ་ངས་རེ་རེ་རེ་འགྲོ་མ་དགོས་བྱས། རྒྱ་ནག་གིས་སྲིད་བྱུས་ག་རེ་བཏིང་ཡོད་མེད། བལ་ཡུལ་གཞུང་སྒང་ལ་གནོན་ཤུགས་ག་ཚོད་ཡོད་མེད། ད་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོག་ངས་རེ་རེ་རེ་འགྲོ་མ་དགོས་བྱས། གང་ལྟར་ཕྲུ་གུ་གྲངས་ཀ་ཉུང་ཉུང་རུ་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་བོད་ནས་ཚུར་ཡོང་མཁན་ཡིན་པ་བྱས། རྒྱུ་མཚན་གཉིས་པ་དེ་ད་out migration ཟེར་ནས་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ནས་ཨ་ནི་རྒན་པ་མང་པོ་ཅིག་ད་ཕྱི་རྒྱལ་ཕེབས་འདུག་བ། ཡོ་རོབ་ལ་ཕེབས་ཀྱི་ཡོད་རེད། ཨ་མི་རི་ཀ་ཕེབས་ཀྱི་ཡོད་རེད། ཨོ་སི་ཁྲེ་ལི་ཡ་ད་ས་ཁུལ་གཞན་པ་ཚོ་འདུག་བྱས་ཕེབས་འགྲོ་གི་ཡོད་དུས། ཁོང་རྒན་པ་ཚོ་ཕེབས་འགྲོ་དུས་ཙམ་པ་ལ་ཨ་ནི་ཕྲུ་གུའི་མཉམ་དུ་ཁྲིད་འགྲོ་གི་ཡོད་རེད་བ། དེ་གས་ཨ་ནི་སློབ་གྲྭ་ནང་གྲངས་ཀ་ཕྲུ་གུ་གྲངས་ཀ་ཉུང་རུ་འགྲོ་ཡ་རྒྱུ་མཚན་གཅིག་དེ་རེད། ཨ་ནི་གསུམ་པ་དེ་ཕྲུ་གུ་སྐྱེ་ཚད་ཞེ་པོ་ཅིག་ཉུང་རུ་ཕྱིན་ཤག birth rate། ད་སྔོན་མ་ཡིན་ན་དཔེར་ན་ངའི་ནང་མི་འདྲ་བོ་ཆ་བཞག་པ་ཡིན་ནའི་ཕྲུ་གུ་དགུ་ཐམ་པ་ཡོད་རེད། ཕ་མ་གཉིས་ལ། ལ་དྭགས་དེ་བ་ད་ང་ཚོ་ཕྲུ་གུ་བཞི་ལྔ་ཟེར་ན་ད་ཕལ་ཆེར་ཕལ་ཆེར་མི་ཚང་ཚང་མ་ལོག་ལ་ཡོད་བསྡད་པ་བཟོ་འདྲ་ཞིག་རེད་བ། འདུག་བྱས་ད་བྱང་ཤར་ཁུལ་ལ་ཡིན་པ་ཡིན་ནའི་ང་ཚོ་ཏེ་ཛུ་མེ་ཧུ་ལ་ཕྲུ་གུ་བཞི་ལྔ་ཟེར་ས་མང་ཆེ་བ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཕྲུ་གུ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། གྲངས་ཀ་ཐོག་ནས་སློབ་གྲྭའི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་དུས་ཕྱིས་སུ་ཕ་མ་གཉིས་ལ་ཕྲུ་གུ་གཅིག་མང་ན་གཉིས་དེ་འདྲའི་མ་གཏོགས་མེད་དུས་ཙམ་པ་ལ། སྐབས་དེ་དུས་ངས་ཅིག་ལྟ་ཟེར་ལབ་ཡིན། ཤེས་རིག་ལས་ཁུངས་གྲངས་ཀ་ཞིག་ལྟ་ཟེར། དེ་ཟེར་དུས་ཙམ་པ་ལ་ཡང་ཁོ་ཚོས་གྲངས་ཀ་ཅིག་བལྟས་ཡོང་དུས་ཉིས་སྟོང་ག་ཚོད་རེད། ཕྲུ་གུ་ལོ་1བྱས་པ་གཉིས་བྱས་པ་གསུམ་བྱས་པ་ག་ཚོད་ཟེར་ཙམ་པ་ཕྲུ་གུ་ལོ་3བྱས་པ་500ཡང་ཚང་གི་མི་འདུག 400 90ཙམ་རང་ཅིག་མ་གཏོགས་མི་འདུག་ཕྲུ་གུ་ལོ་2བྱས་པ་དེ་470རང་ཅིག་ཕྲུ་གུ་ལོ་1བྱས་པ་དེ་459རེ་ཅིག་འདུག་བྱས་ཙམ་པ་འདིའི་གྲངས་ཀ་གཅིག་པོ་བལྟས་པ་ཡིན་ནའི་ལོ་རྟག་པར་རེ་ཞིག་གྲངས་ཀ་10 15 15ཉུང་རུ་འགྲོ་གི་འདུག་བ། འོ་འདུག་བྱས་ད་མ་འོངས་པ་ཕྲུ་གུ་500་ལ་དཔག་པའི་གི་ཨ་ནི་ང་ཚོ་སློབ་གྲྭ་ད་500་དེའི་ནང་ལོགས་ལ་ག་ཚོད་ཞིག་བསྡད་འགྲོ་ཡོད་མེད་ཟེར་ཡ་དེ་ཁག་པོ་རེད་བ། དེ་ཚོའི་ཚོད་དཔག་བྱེད་དགོས་རེད། དེ་ཚོ་གྲངས་ཐོ་ཚོ་ཡོད་པ་ཡིན་ན་ང་ཚོ་མ་འོངས་པ་ཚོད་དཔག་བྱེད་ཐུབ། ད་ལྟ་ལོ་གཅིག་ཡིན་མཁན་ཕྲུ་གུ་འདི་ལོ་5་རྗེས་ལ་འཛིན་གྲྭ་དང་པོ་ནང་སླེབས་འགྲོ་གི་རེད་བ། འཛིན་གྲྭ་དང་པོ་ལ་ཕྲུ་གུ་ག་ཚོད་སླེབས་ས་རེད། དེ་ལ་དཔག་པའི་ང་ཚོ་སློབ་གྲྭ་ག་ཚོད་དགོས་ས་རེད། མཐུན་རྐྱེན་ག་འདྲ་སྦྱར་དགོས་ས་རེད། དེ་ཚང་མ་ལ་བསམ་བཏང་ཡ་ཁྱད་པར་ཡོད་རེད་བ། འོ་འདུག་བྱས་རྗེས་ད་དཔེར་ན་གྲངས་ཐོ་གལ་ཆེན་པོ་ཡིན་པའི་གནས་སྟངས་ཀྱི་ཐོག་ནས་ངས་སློབ་གྲྭའི་གནས་སྟངས་གཅིག་པུ་ཞུས་པ་ཡིན་ནའི་འདི་རེད། རེད་བ། གྲྭ་ཚང་ཚོ་ད་ལྟ་ང་ཚོ་དགོན་སྡེ་གྲྭ་ཚང་ནང་ལ་ཆ་བཞག་གི་ཡིན་པ་ཡིན་ནའི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་དགོན་སྡེ་ཁག་278ཞིག་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལ། དགོན་སྡེ་ཁག་278ཞིག་ནང་ལོགས་ལ་ཡང་གྲྭ་བཙུན་སྔགས་གསུམ་བསྡོམས་པས་ཀྱི་41000ལྷག་ཞིག་ཡོད་རེད། 41000གི་ལྷག་ཟེར་ན་སྔོན་མ་དང་པོ་ང་ཚོ་འགོ་བཙུགས་པའི་སྐབས་ཚང་མ་བོད་པ་ཤ་སྟག་རེད་བ། ད་དེ་ནས་ཧི་མ་ལ་ཡའི་རི་རྒྱུད་མང་དུ་མང་དུ་ཕེབས་པ། དེ་བྱེད་དུས་ཙམ་པ་ད་ད་ལྟའི་འདྲ་པོ་ཆ་བཞག་གི་ཡིན་ན། དགོན་སྡེ་ཁག་ཚོའི་ནང་ང་ཚོ་བོད་པ་རང་གི་དགོན་པ་གཟིམ་ཤག་པ་ཚོ་རེད། ད་དེ་ཚོའི་ནང་ལོགས་ལ་ཡང་བྱས་པ་ཡིན་ན་ད་བོད་པ་33%ཆགས་འགྲོ་འདུག 33%ལབ་དུས་ད་13000་14ཞིག་ཨ་ནི་66%ད་ཧི་མ་ལ་ཡའི་རི་རྒྱུད་ནས་རེད། དེ་ཡིན་དུས་ཙམ་པ་ལ་ཕལ་ཆེར་17000་18ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་འདུག་བྱས། ཨ་ནི་1ཞིག་ད་སོག་པོ་དང་དེ་འདྲ་བྱས་ཧི་མ་ལ་ཡའི་རི་རྒྱུད་མ་ཡིན་པ་བོད་པ་མ་ཡིན་པ་དེ་བཞིན་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་བཞེས་ནས་མ་འོངས་པའི་གི་བོད་བརྒྱུད་ནང་བསྟན་གྱི་བསྟན་པ་འཛིན་མཁན་ཚོ་ཧི་མ་ལ་ཡའི་རི་རྒྱུད་ཡིན་ཞེས་ནས་བཀའ་གནང་བ་ནང་བཞིན་བྱས་ནས་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དཔེ་རླབས་ཆེན་རེད་འདུག་བ། དགོངས་པ་རྒྱ་ཆེན་པོ་རེད་འདུག་བ། གཏིང་ཟབ་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ད་མ་འོངས་པའི་གི་བོད་བརྒྱུད་ནང་བསྟན་གྱི་བསྟན་པ་འཛིན་མཁན་ཚོ་མང་ང་ཅིག་ཧི་མ་ལ་ཡ་རི་རྒྱུད་ཆགས་ཡོང་གི་རེད། ང་ཚོ་འཆམ་མཐུན་ཡག་པོ་བྱས་བྱས་གནས་བྱས་ད་ལྟ་དགོན་སྡེ་ཚང་མ་ནང་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་མ་འོངས་པ་དགོན་སྡེ་ཁག་དེ་གའི་དེ་རྒྱུན་གནས་ཐུབ་ཡས་ཀྱི་ཆེད་དུ་ཨ་ནི་རྒྱ་གར་ཧི་མ་ལ་ཡ་གི་མངའ་སྡེ་གཞུང་ཚོ་ལ་ང་ཚོ་འབྲེལ་བ་བྱས་བྱས་འདུག་བྱས་བྱས་མཉམ་རུབ་ཀྱི་ནུས་པ་བཏོན་ཡ་ལ་ཡང་ང་ཚོ་འབད་བརྩོན་ཞུ་ཡས་ཀྱི་ད་ལྟ་བང་འགྲོ་ཞིག་འདུག་བྱས་འགྲིག་བསྡད་ཡོད། སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཕྲུ་གུ་ཚོ་ལ་ཡང་སློབ་སྦྱོང་སྤྲད་ཡས་དེ་རྒྱལ་བ་རིན་པོ་ཆེས་དཔེ་གལ་ཆེན་པོ་བརྩིས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་མ་དང་ང་ཚོའི་བོད་པའི་སློབ་མ་ཚོ་ཐུན་མོང་གི་ཐོག་ནས་སློབ་གྲྭ་སློབ་སྦྱོང་སྤྲད་ཡས་དེ་ང་ཚོ་མུ་མཐུད་ནས་འགྲོ་གི་རེད། དེ་འགྲོ་གི་རེད། དེ་ཡང་མ་འོངས་པ་རྒྱུན་གནས་ཐུབ་ཡས་ཀྱི་ཆེད་དུ་ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞུང་དེ་ཚོ་མཉམ་དུ་མངའ་སྡེ་གཞུང་དེ་ཚོ་མཉམ་དུ་ང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ཡང་ད་རིམ་པས་རིམ་པས་བང་སྒྲིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོ་བཀའ་ཤག་ང་རང་ཚོ་དུས་ཚོད་གཅིག་པུར་བསམ་བཏང་ནས་ཕན་གྱི་ཡོད་མ་རེད། ལོ་ད་ལྟ་ནས་བརྩིས་པའི་ལོ་5། ལོ་10། ལོ་15། ལོ་20ནང་ལ་དཀའ་ངལ་ག་རེ་འཕྲད་ས་རེད། གདོང་ལེན་བྱེད་དགོས་ག་རེ་ཡོང་ས་རེད། དེ་ཚོ་ད་ལྟ་ནས་ཚོད་དཔག་བྱས་བྱས་གྲ་སྒྲིག་བྱས་ནས་སྔོན་འགོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་དེ་ཚོའི་གི་གྲངས་ཐོ་དེ་ཡག་པོ་ཤེས། དེ་ནས་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཚོ་ཡག་པོ་ཡོད་རེད། དམངས་གཙོའི་ཀ་བ་གསུམ། རང་དབང་ཅན་གྱི་སྡེ་ཚན་གསུམ། ལྷན་ཁང་ཁག་དེ་ཚོ་ཡག་ཐག་ཆོད་ཡོད་རེད། ཡིན་ནའི་ད་སོ་སོ་སོའི་ནང་ལོགས་ལ་ཡང་གཅིག་སྒྲོམ་གཞི་དེ་ག་དེ་ག་འདྲས་བྱེད་དགོས། ནང་སྲིད་ནང་ལོགས་སྒྲོམ་གཞི་ག་འདྲས་འདུག་ཕྱི་དྲིལ་ནང་ལོགས་སྒྲོམ་གཞི་ག་འདྲས་འདུག་བདེ་སྲུང་ནང་ལ་ག་འདྲས་འདུག་འཕྲོད་བསྟེན་ནང་ལ་ག་འདྲས་འདུག་དེ་ག་ཚང་མ་ལོགས་གཅིག་བལྟས་ཡོང་དུས་ཙམ་པ་དེ་ཚོ་ནང་ལ་ཡང་བཅོས་དགོས་ཡ་དེ་འདྲའི་མང་པོ་ཡོད་རེད། ཨ་ནི་བཀའ་ཤག་གི་བཀོད་ཁྱབ་ཟེར་ཡ། ལམ་སྟོན་ཟེར་ཡ། ད་དེ་འདྲའི་མང་པོ་ཅིག་ཡོད་རེད། སྒྲིག་གཞི་ཟེར་ཡ་དེ་ཚོ་ཕྲན་ཁ་དེ་དུས་དང་བསྟུན་པའི་གི་ཡང་འགྱུར་བ་གཏང་དགོས་ཡ་ད་དེ་ཚོ་ལ་དུས་ཚོད་ཞེ་པོ་ཅིག་འགོར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོའི་ཕྲན་ཁ་དང་ཨ་ནི་ལས་བྱེད་ཀྱི་འགྲོ་སྟངས་རེད་བ། ཨ་ནི་ལས་བྱེད་ཀྱི་ནུས་ཤུགས་སྤེལ་ཡ་དེ་ཚོའི་ཕྲན་ཁ་དེ་སྒང་ལ་མང་པོ་ཅིག་དུས་ཚོད་བཏང་དགོས་བྱུང་སོང་། དེའི་སྒང་ལ་ད་བོད་པའི་གཞིས་ཆགས་ཁག་ཚང་མ་ལོ་དཔེར་ན་ད་བལ་ཡུལ་ལ་ནི་ང་འགྲོ་ཆོག་གི་ཡོད་མ་རེད། ངའི་མིང་གཅིག་པ་གཅིག་རྐྱང་གཉིས་བལ་ཡུལ་གྱི་ཨི་མི་གྷི་རེ་ཤུན་ནས་ཚུར་ཨ་མི་རི་ཀ་ལོག་པ་རེད། གཉིས་ཀ་ཨ་མི་རི་ཀ་རེད་ཤག་ར། དེ་རྒྱ་ནག་གཞུང་གི་གནོན་ཤུགས་ག་ག་ཚོད་ཡོད་མེད་དེ་བལ་ཡུལ་གཞུང་གཅིག་པུ་མ་ཚད་པའི་ཕྱིར་བོད་ཀྱི་ཨི་མི་གྷི་རེ་ཤུན་བར་དུ་ཅིག་ཁོ་ཚོ་གནོན་ཤུགས་ཡོད་རེད། ད་ངའི་མིང་དེ་སྤྲད་བཞག་ཡོད་རེད། ཡིན་ནའི་ངའི་པར་སྤྲད་ཡོད་མ་རེད་ཡང་། ད་ངའི་མིང་གཅིག་པ་ཡིན་རྒྱུ་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། བལ་ཡུལ་ནས་ཕར་ལོག་བཏང་གི་ཡོད་རེད། ཨལ་གུ་ཁུལ་གྱི་སྤེན་པ་ཚེ་རིང་གཅིག་ལོག་པ་རེད། དེ་སྔ་གཞུང་ཞབས་ཅིག་ཡོད་རེད། ཁོ་ལོག་པ་རེད། གཞན་པ་སྤེན་པ་ཚེ་རིང་གཅིག་ལོག་ཤག་ད་བལ་ཡུལ་འགྲོ་ས་ཡོད་མ་རེད། ཨ་ནི་འབྲུག་ལ་ད་ལྟ་འགྲོ་ཐབས་བདེ་པོ་ཡོད་མ་རེད། དེ་མ་ཡིན་པའི་ད་རྒྱ་གར་ནང་ལོགས་ཆ་བཞག་གི་ཡིན་ན་ང་ཚོ་མངའ་སྡེ་10དང་ཨ་ནི་སྲིད་འཛིན་གྱི་ཐེན་ཛིན་གྱི་ད་མངའ་སྡེ་ཆུང་ཆུང་ཡུ་ནི་ཡན་ཊེ་རི་ཊོ་རི་གཉིས་ནང་ལོགས་ལ་ཡང་ད་བོད་པ་དེ་ག་དེ་གྲམ་བྱས་བསྡད་དེ་ཡོད་རེད། དེའི་ནང་ལོགས་ལ་མང་ང་གཅིག་བོད་མི་འདུས་སྡོད་གཞིས་ཆགས་ལབ་བྱས་བོད་མི་མཉམ་རུབ་བྱས་བསྡད་བསྡད་པ། ཨ་ནི་ཁ་ཐོར་ཡོད་བསྡད་པ་མང་པོ་ཅིག་འོ་འདུག་བྱས་བྱས་བསྡད་བསྡད་ཡོད་དུས་འདི་གའི་ཚང་མ་ལོ་སྐོར་རྒྱབ། སྐོར་རྒྱབ་པ་ཙམ་དུ་མ་ཡིན་པའི་གི་གྲོང་སྡེ་རེ་རེ་རེ་ལ་ཕར་ཕྱིན། རེད་བ། གྲོང་སྡེ་རེ་རེ་ཕྱིན། སྒྲིག་འཛུགས་རེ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 ་ལ་བལྟས། ད་ད་ལྟ་ངས་ཁྱེད་རང་ཚོ་དེ་ཏི་ཛུ་དང་མེའོ། ཨ་ནི་བ་ང་ཡོང་དུས་ཏི་ཛུ་འདྲ་བོ་ཆ་བཞག་གི་ཡིན་ནའི་ད་སྔས་མ་དང་འདྲ་གི་མི་འདུག་བ། ད་ཏི་ཛུ་འཁྲིས་ད་ག་རང་གནམ་ཐང་སླེབས་ཚར་འདུག་བ། ཉི་མ་རྟག་པར་རེ་བཞིན་གནམ་གྲུ་རེ་རེ་རེ་གོ་བ་བྲིས་ནས་འཕུར་གི་འདུག་དེ་ནས་མར་བབས་སོང་ནས་ཀི་ལོ་མི་ཊར་4འི་ནང་ལོགས་ལ་གཞིས་ཆགས་འགྲོ་འགྲོ་གི་འདུག་དེ་ དེ་བྱེད་དུས་ཙམ་པ་ད་སྔས་མ་དང་འདྲ་གི་མི་འདུག་བརྟན་ཚུགས་བརྟན་ཚུགས་ཁུག་ཀྱོག་རེད་ཟེར་ཡ་དེ་ད་རེད་མི་འདུག་ད་ས་ཆ་ཁ་ཤས་ལ་དཔེ་མགྱོགས་པ་སླེབས་ཐུབ་ཡ་གི་དེ་འདྲའི་གནས་སྟངས་ཆགས་བསྡད་ཤག་ཨ་ནི་དེ་ཚོ་ད་མེའུ་པ་ར་གི་ཆུ་མཛོད་པ་ར་ལ་ཟམ་པ་ཡ་བརྒྱབ་ཚར་ཤག་ཆུ་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་བ། པ་གལ་ན་དི་ཟེར་ཡ་དེ་རེད་བ། ཆུ་སྨྱོན་པ་དེ་རེད། ཆུ་སྨྱོན་པ་དེ་ཚོའི་དམ་ལ་བཏགས་ཚར་ཤག་ད་ཁྱོད་རང་ཚོ་དེ་བ་ལ་མི་སྨྱོན་པ་དེ་འདྲ་ཡོད་ན་དམ་ལ་ཡག་པོ་བཏགས་མ་གཏོགས་བ། དེ་ཚོའི་ཟམ་པ་དེ་ག་རེ་ཟེར་དགོས་རེད། དེ་ཚོ་ད་མོ་ཊ་ནང་འགྲོ་བ་ཡིན་ན་དེ་ཚོ་ནས་མེའུ་པ་ར་ཆུ་ཚོད་2་ཕྱེད་ཀ་ནང་སླེབས་ཀྱི་འདུག་བ། འདུག་བྱས་བྱས་ཡག་ཐག་ཆོད་ཆགས་བསྡད་ཤག་དེ་ཡིན་དུས་ཡང་ཡིན་ནའི་ཕ་གིའི་སྒྲིག་འཛུགས་ད་ཅིག་གཞིས་ཆགས་ཀྱི་ལས་ཁུངས་ཡིན་ནའི་རེད་སྐྱོ་བོ་འདུག་ལས་ཤག་ཡིན་ནའི་སྐྱོ་བོ་འདུག་དགེ་རྒན་གྱི་ལས་ཤག་ཚོའི་སྐྱོ་བོ་འདུག་འདི་བ་གྲོང་སྡེ་ལྔ་པ་ཆུ་མཛོད་རྒྱག་དགོས་ཡོད་ཟེར་ཡ་དང་རྒན་གྱི་སྤྱི་ཁང་རྒྱག་དགོས་ཡོད་ཟེར་ཡ་ཚོ་མང་པོ་ཞིག་འདུག་དེ་ཚོ་ཚང་མ་ལོ་ང་ཚོ་2024་25་ནང་ལ་རྒྱབ་ཡ་ཡིན། དེ་ཚོ་ལས་རྒྱབ་ཡ་ཡིན། ད་ནང་བཞིན་བྱས་ནས་མེའོ་ལ་ཡིན་པ་ཡིན་ནའི་འོ་ད་སློབ་གྲྭའི་གི་དགེ་རྒན་གྱི་ཁང་པ་འདི་ཚོ་unlivable condition ལ་ནས་སྡོད་མ་ལོ་བའི་གི་ད་རྦད་དེ་ལག་ཁྱེར་དེ་རེ་སྤྲད་ཚར་ཤག་ཁོང་ཚོས་གི་རེད་བ། འདུག་བྱས་བྱས་ཨ་ནི་ཕ་གི་ཨ་ནི་སྤྱི་ཁང་རྒྱག་དགོས་ཀྱི་འདུག་ཨ་ནི་མངའ་སྡེ་གཞུང་གི་ངོས་ནས་ལམ་ཁ་དང་ཆུ་མཛོད་འཐེན་ཡ་འདུག་ཟེར་ན་ཕལ་ཆེར་ལོ་གཅིག་གཉིས་ནང་ལོགས་ལ་ཁྱེད་རང་ཚོ་གཞུང་མང་ཕར་ཕྱིན་པ་ཡིན་ན་སྣུམ་ཏིང་ཏིང་ཅིག་བཟོ་དགོས་བསམ་བསྡད་ད། རེད་བ། འོ་འདུག་སེ་རེད། ཨ་ནི་ཀྲུ་ཀྲིང་ཆ་བཞག་གི་ཡིན་ན་ད་དགེ་གླིང་བར་དུ་ཕྱིན་པ་ཡིན། ད་རང་ཞོགས་ཀས་སྤུ་གུ་སྐད་ཆ་སོང་གཅིག་དགེ་གླིང་ནས་ཡིན་ཟེར་འདུག་ས་མཚམས་བར་དུ་ཕྱིན་ད་མི་ཤིང་འགྲོ་ཐུབ་མ་སོང་། འདི་མ་ཡིན་པའི་གི་ད་ཀྲུ་ཀྲིང་རང་གི་ས་ཁུལ་རེད། ཨ་ནི་དེ་ནས་ཕར་གཅིག་ཉེ་རིང་རེད། ཨ་ནི་མན་ཀོ་ཊ་རེད། དེབ་ཀོ་ཊ་རེད། དེ་ཚོ་ཚང་མ་ལ་སྐོར་ར་རྒྱབ་བྱས་ད་པ་ཡིན་འདེམས་འདི་ཚོ་སླེབས་མ་སོང་། འདུག་བྱས་ནས་ཁོ་རང་ཚོ་ས་གནས་ལ་དགོས་མཁོ་ཆུང་ཆུང་ཞུས་འདི་འདྲ་མང་པོ་འདུག་འདི་གའི་ཚང་མ་ལོ་ང་ཚོ་2023་24་ནང་ལོགས་ལ་ད་སྔོན་རྩིས་ནང་གྲོས་ཚོགས་བཀའ་འཁྲོལ་ཐོན་པ་ཡིན་ན་ད་ག་རང་བྱས་ན་ང་ཚོ་རྒྱབ་བྱས་འགྲོ་ཡ་ཡིན། འོ་འདུག་བྱས་ནས་ད་ག་ད་གཞིས་ཆགས་རེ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 ་ད་ཁྱེད་རང་ཚོ་གཞིས་ཆགས་ག་བ་ནས་ཡིན་པ་ཡིན་ནའི་རེད་བ། ང་གཞིས་ཆགས་མི་རེ་རེ་མཉམ་བསྡད་བྱས་ངས་གཞིས་ཆགས་རེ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 ་སྐོར་ལ་ཁྱེད་རང་ཚོ་མཉམ་དུ་ང་སྐད་ཆ་བཤད་ཡ་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འདུག་ཕྱིན་པའི་བརྒྱུད་ནས་མི་མང་ཚོ་གིས་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག་ར། དེ་གིས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དེ་དམ་ཟབ་ཅིག་ཆགས། ང་ཕྱིན་པའི་སྐབས་ལ་ང་གཅིག་པོ་འགྲོ་གི་ཡོད་མ་རེད། ནང་སྲིད་ཀྱི་ལས་བྱེད་མཉམ་དུ་ཕེབས་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དེ་ནང་ལ་ཕེབས་ཀྱི་ཡོད་རེད། ག་རེ་ཟེར་ན་ཁོང་ཚོ་ཨ་མི་རི་ཀའི་རོགས་དངུལ་ཡོང་ས་དང་དེ་ཚང་མ་ཁོང་ཚོའི་བརྒྱུད་ནས་ཡོང་གི་ཡོད་དུས་ཁོང་ཚོས་ཀྱི་དཀའ་ངལ་མཐོང་པ་ཡིན་ན་ཐག་གཅོད་བྱས་ལས་སླ་ཡོད་རེད། འཆར་གཞི་བཟོ་ཡ་ལས་སླ་ཡོད་རེད། ལས་བྱེད་ལ་ཡ་ནུས་པ་སྤེལ་ནུས་ལས་བྱེད་ནུས་སྟོབས་ཆེར་ཆེར་གཏང་དགོས་རེད་ཟེར་ཡ་དེ་ཚོ་ལས་བྱེད་ལ་ཁ་ལག་སྤྲད་ཟེར་ལབ་ཀྱི་ཡོད་མ་རེད་བ། ལས་བྱེད་ཚོ་མཉམ་དུ་ཁྲིད་ནས་ཉམས་མྱོང་བསགས་བཅུག་བྱས། དཔེར་ན་ཉམས་མྱོང་དེ་སྔ་ལ་དྭགས་ཕྱིན་པའི་སྐབས་དེ་ང་ཚོ་འབྲེལ་ཡོད་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཅིག་ཡོད་རེད། ཨ་ནི་ནང་ལ་དྭགས་འགན་འཁྱེར་བྱས་ལོ་9་ཕྱིན་སོང་ཟེར་གྱི་དང་། ཡིན་ནའི་གླེ་ལ་ཐེངས་མ་གཅིག་མ་གཏོགས་ཕྱིན་མི་འདུག་འབྲོག་ས་ཞིག་ད་མཐོང་ཁོ་རང་མི་འདུག་དེ་ཡིན་དུས་ཙམ་པ་དེ་ཁ་ཐག་གཅོད་ག་རེ་བྱེད་ཀྱི་རེད་ད། ས་གནས་ནས་གང་ལབ་པ་དེ་ག་རང་ཁས་ལེན་བྱས་འགྲོ་ཡ་རེད་མ་གཏོགས་ཅིག་གིས་སོ་སོ་སོ་གི་དཔྱད་པ་བྱེད་ཡ་ནུས་པ་ཡོད་མ་རེད་བ། དེ་ཡིན་དུས་ཕ་གིའི་ལ་དྭགས་ཀྱི་གྲོང་སྡེ་ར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 ེ་ཕྱིན་ནས་ཕྱིན་པ་ཡིན། དེ་ནས་ཡང་བྱས་ནས་འབྲོག་ས་ལ་ཡ་ད་ཉོ་མ་ནས་བྱས་ནས་སྐག་གཞུང་ནས་བྱས་ནས་གོ་ཡུལ་ནས་བྱས་ནས་ཧན་ལེ་ནས་བྱས་ནས་མ་ཁྱུ་ནས་བྱས་ནས་ར་ཆུང་ཀ་རུ་ནས་བྱས་ནས་བསམ་ཡས་བར་དུ་ཆ་ཚང་ཅིག་སྐོར་ར་རྒྱབ་བྱས་འདུག་བྱས་ནས་མར་ཡོང་དུས་འབྲོག་ས་རེ་རེ་རེ་གི་གནས་སྟངས་གས་ང་ཚོ་རྒྱུས་ལོན་བྱས་བྱས་འདུག་བྱས་ནས་ཡོང་བ་རེད། ད་ཆུ་ཤུལ་གྱི་མི་ཚོ་མར་སྤོས་ཏེ་ཡོད་རེད། ར་ཆུང་ཀ་རུ་ནས་ཕྱེད་ཀ་ཙམ་མར་སྤོས་ཏེ་ཡོད་རེད། འོ་འདུག་བྱས་ནས་ཆུ་མུར་སླེབས་མ་སོང་ས་མཚམས་བྱས་བྱས། ད་ར་ཆུང་ཀ་རུ་དེ་སྔའི་མི་ཚོ་གཅིག་པ་གཅིག་རྐྱང་ཁོ་ཚོ་དེ་གའི་དེ་ད་འབྲོག་ས་དང་དེ་གའི་བསྡད་ས་དང་འདུག་བྱས་ནས་འགྲོ་བྱས། ཨ་ནི་ཕ་ནས་ཕར་ང་ཚོ་མ་འོངས་པ་ག་འདྲ་བྱེད་དགོས་འདུག་ད་ལྟ་རྒྱ་གར་གཞུང་གི་སྲིད་བྱུས་གསར་པ་དེ་འདྲའི་ཁ་སང་ཁ་ཉིན་དུ་བ་ཐོན་ཡོང་གི་འདུག་དེ་ཚོ་དང་བསྟུན་བྱས་ང་ཚོ་བོད་མི་སྒྲིག་འཛུགས་ག་འདྲ་བྱེད་དགོས་འདུག་ལ་དྭགས་ཀྱི་ཧིལ་ཀའུན་སིལ་གྱི་བཀྲ་ཤིས་རྒྱལ་མཚན་ཁོང་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་བྱུང་། ལ་དྭགས་ཀྱི་ནང་པའི་ཆོས་ཚོགས་ཡིན་ནའི་རེད། དགོན་པའི་ཚོགས་པ་ཡིན་ནའི་རེད། ད་ལ་དྭགས་ཀྱི་MP་རྣམ་རྒྱལ་ལགས་ཡིན་ནའི་རེད། ཚང་མ་མཉམ་དུ་ང་ཚོ་འབྲེལ་བ་བཟོས་བྱས་ཡག་ཐག་ཆོད་འགྲོ་ཞིག་འདུག་བྱས་ཡོང་བསྡད་ཀྱི་འདུག་འོ་འདུག་བྱས་ནས་ད་དེ་གས་འགྲོ་དགོས་ཡ་དེ་གས་དེ་རྒྱུ་མཚན་མང་པོ་ཅིག་ལ་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ང་ཚོ་འདུག་བྱས་ཕྱིན་བྱས་གང་ལྟར་ཅིག་མི་མང་གི་དགོས་མཁོ་དེ་གས་དེ་ཚང་མ་ཡར་བསྡུས་བྱས། ད་ངས་ཁོང་ཚོ་སྦྱིན་བདག་ཚོར་ལབ་ཡོད། ད་ང་ཚོ་པྲོ་ཇེཀ་གི་སུ་པར་མར་ཀེཊ་དེ་རྡ་རམ་ས་ལ་ཡོད། ད་ཁྱེད་རང་ཚོ་ཉོ་ཆ་རྒྱག་དགོས་ཀྱི་ཡོད་ན་དེ་ནས་ཉོས་ཤོག་དེ་བཞིན་ལབ་ཀྱི་ཡོད། དེ་གས་ཚང་མ་ལོ་ང་ཚོ་ད་2023་24། 24་25། 25་26། 26་27་དེ་ང་ཚོ་སྔོན་རྩིས་བཟོ་དགོས་ཀྱི་ཡོད་རེད། ལག་བསྟར་བྱེད་མཁན་དེ་བཀའ་ཤག་རྗེས་མ་ཆགས་འགྲོ་གི་རེད། དེ་ཡིན་དུས་ཚང་མ་ལ་ཡང་དེ་གས་ཚང་མ་གཅིག་བཟོས་རྗེས་བང་ཆ་ཚང་གཅིག་སྒྲིག་བཞག་ཡིན་ན། ད་སྔོན་མ་དང་འདྲ་གི་མ་རེད་ད། ད་སྔོན་རྩིས་བཟོ་ཡས་ལས་སླ་པོ་ཆགས་འགྲོ་གི་རེད། སྔོན་རྩིས་ཚོད་དཔག་དེ་ཚོ་གས་རྦད་ད་ལྟ་ནས་སྔ་ས་ནས་བྱས་ནས་ལོ་གཉིས་པ་གསུམ་པའི་ལོ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ལྟ་ནས་ང་ཚོ་གཏན་འཁེལ་ཚར་རེད། དངུལ་ག་བ་ནས་ཡོང་གི་རེད། ག་བ་ལ་གཏང་དགོས་ཀྱི་འདུག་ག་བ་ལ་གཏང་ས་རེད། ག་བ་ལ་གཏང་ས་མ་རེད། ཆ་ཚང་གཅིག་ ས་བཀྲ་ལ་མ་སོང་ནས་ད་ཆ་ཚང་ཅིག་བཟོས་ཚར་བ་རེད། འོ་འདུག་བྱས་ནས་ད་འཛིན་སྐྱོང་སྒང་ལ་ཡ་དུས་ཚོད་ག་ལ་ག་ཙམ་ཅིག་བཏང་དགོས་བྱུང་སོང་ཞེས་ནས་དེ་ལས་བསྡོམས་སྙན་སེང་ཞུ་ཡ་གཅིག་བྱས། ད་དེ་ནས་ང་ཚོའི་ལས་ཀ་ནང་ནས་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཡ་ཟེར་ཡ་དེ་རེད། བཅའ་ཁྲིམས་ནང་གསལ་བསྡད་པ་དེ། བོད་དོན་བདེན་མཐའ་གསལ་ཡ་གི་ལས་ཀ་དེ་ད་བོད་རྒྱའི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་དུས་ད་དབུ་མའི་ལམ་གྱི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་སེལ་དགོས་ཀྱི་ཡོད་རེད། འདི་ད་ག་རང་བྱས། སྲིད་ཇུས་འདི་ད་ག་རང་བྱས། ད་རྒྱ་ནག་ལ་ཕར་ག་ཚོད་ཙམ་སྙོབ་དགོས་ཀྱི་འདུག་ག་ཚོད་ཙམ་སྙོབ་ཐུབ་ས་རེད། གནས་སྟངས་ཞིབ་འཇུག་བྱེད་ཡ། འཛམ་བུ་གླིང་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་འདུག་རྒྱ་ནག་རང་ནང་ལོགས་ལ་འགྱུར་བ་ག་འདྲས་ཤིག་འགྲོ་གི་འདུག་བོད་ནང་ལོགས་ལ་ཡང་འགྱུར་བ་ག་འདྲས་ཤིག་ཡོང་གི་འདུག་འདི་གའི་ཚང་མ་ལ་བལྟས་བྱས་ནས་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་ད་འདི་ལྟ་གི་ལྟ་གི་ལྟ་གི་ཕྱིན་ད་ལྟ་འདུག་ཕྱིན་འགྲོ་བསྡད་ཡོད། ད་བོད་རྒྱའི་དཀའ་རྙོག་འདི་སྒང་ལ་ངས་གནད་དོན་འདི་འདྲས་ཆགས་ཀྱི་འདུག་འདི་འདྲས་ཆགས་ཀྱི་མི་འདུག་ཟེར་ནས་ངས་ཞེ་དྲག་ཞུ་མ་དགོས་བྱས། ག་རེ་ཟེར་ན་དེ་ཚོ་ཡང་ད་ལྟའི་སྐབས་ལ་ཞུས་བསྡད་པ་ཡིན་ན་འདི་ཡང་སྒེར་ལ་གནོད་ཆེ་བ་ཡོང་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་ཙང་མ་འདི་བྱས། ད་ཡིན་ནའི་དེ་འདྲའི་ཅིག་གིས་རྒྱ་ནག་མཉམ་དུ་འདི་ང་ཚོ་བོད་པས་ག་རེ་ཤེས་དགོས་རེད་ཟེར་ན། གཅིག་འདི་ང་ཚོ་དབུ་མའི་ལམ་ཐོག་ནས་ཡིན་ནའི་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་འགྲོ་ས་ཡོད་མ་རེད་ད། དུང་ཕྱུར་14་འདི་ང་ཚོ་ས་ཡ་7་གིས་འཛིང་བྱས་བརླག་ཁྱད་ཡོད་མ་རེད། རེད་བ། དེ་ཡིན་དུས་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་འགྲོ་ས་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡང་གཅིག་འདི་འདི་ཤེས་དགོས་རེད། ང་ཚོ་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་གཅིག་ཡོང་གི་མེད་པ་དེ་ཤེས་དགོས་ཀྱི་རེད། གཉིས་པ་འདི་དེ་འདྲའི་གཅིག་དཀའ་རྙོག་སེལ་མ་ཚར་གྱི་བར་དུ་འཛམ་བུ་གླིང་སྤྱི་ཚོགས་ནང་ལོགས་ལ་ཡང་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་འདི་གའི་དེ་གིས་ད་ང་ཚོ་སྐུ་ཚབ་བྱས་བྱས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། འགྲེལ་བཤད་རྒྱབ་དགོས་ཀྱི་ཡོད་དུས་ཙམ་པ་ལ་བོད་ནང་ལོགས་ཀྱི་གནས་སྟངས་འདི་ཆ་ཚང་བ་ཅིག་རྟོགས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཤེས་དགོས་ཀྱི་ཡོད་རེད། མི་མང་གི་འདོད་པ་ཡང་ག་རེ་ཡིན་པ་དེ་མཐུན་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མ་ཤེས་པ་ཡིན་ན་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་སྔོན་མའི་གི་གནས་སྟངས་དེ་འདྲ་རྐྱང་རྐྱང་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ང་ཚོ་སྐྱག་རྫུན་བཤད་མཁན་ཆགས་འགྲོ་གི་རེད་བ། ཨ་ནི་དམར་ཤོག་དང་ང་ཚོའི་བར་ལ་ཁྱད་པར་གང་ཡང་མི་འདུག་བ། དེ་ཡིན་དུས་བོད་ནང་ལོགས་ལ་གནས་ཚུལ་རྟོགས་ཡ་དེ་ད་ང་ཚོ་ག་ཐུབ་ཐུབ་ཐབས་ཤེས་བྱེད་དགོས་ཀྱི་རེད། ད་ལྟ་ཁག་ལ་བཞག་འགྲོ་གི་འདུག་ཡིན་ནའི་ཁག་པོ་རེད་ཤག་ཟེར་ན་བསྡད་བསྡད་ཡ་མ་རེད། ཐབས་ཤེས་ག་རེ་བཙལ་དགོས་ཀྱི་ཡིན་ན་ང་ཚོ་བཙལ་དགོས་རེད། དེ་ང་ཚོ་བཙལ་ནས་འགྲོ་བསྡད་ཡོད་ཟེར་ནས། གཅིག་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་སེམས་ལ་ག་རེ་ཉར་དགོས་རེད་ཟེར་ན། འོ་ད་ཁེ་ན་ཌ་ཡིན་པ་ཡིན་ནའི་འདྲ་འདུག་ཁེ་ན་ཌ་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་ཞིག་བཞག་ནས་ཁེ་ན་ཌ་གི་national interest དེ་ཕར་ཞིག་བཞག་བོད་པའི་གི་ཁེ་ཕན་དེ་ཚུར་མདུན་ལ་འཁྱེར་ཡོང་གི་རེད་བསམ་ན་དེ་རེ་བ་གཏོང་ས་རེད། འོ་དེ་རྒྱ་གར་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཡོ་རོབ་རྒྱལ་ཁབ་ཚོ་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། དེ་སུ་གཅིག་གིས་བྱེད་ཀྱི་མ་རེད། ཡིན་ནའི་ལུང་པ་འདིའི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་ཀ་མཉམ་བསྲེས་བྱས་ནས་འགྲོ་ཐུབ་པ་འདྲ་བོ་བྱས་ན་ཨ་ནི་ང་ཚོ་ཁེ་ཕན་བླང་ཡ་ཡོད། ད་འདི་ག་འདྲས་བྱས་ནས་འགྲོ་དགོས་ཀྱི་འདུག་ཞུ་སྟངས་ག་འདྲས་ཞུ་དགོས་ཀྱི་འདུག་འགྲེལ་བཤད་ག་འདྲས་རྒྱག་དགོས་ཀྱི་འདུག་འདི་ང་ཚོ་རིག་པ་སྒྲིམ་དགོས་རེད། ད་འདི་ཡིན་དུས་ང་ཚོ་འཛམ་བུ་གླིང་ལ་འགྲེལ་བཤད་རྒྱག་ཡ་དེ་རྩ་བའི་སྲིད་ཇུས་འདི་དབུ་མའི་ལམ་ཡིན་པ་གང་ཞིག་ལ། རྒྱ་ནག་ལ་གནོད་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ཀྱི་མངའ་དབང་ཟེར་ཡ་དེ་རེད། Sovereignty ཟེར་ཡ་དེ། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ང་ཚོ་འཛམ་བུ་གླིང་གསལ་པོ་བཟོ་དགོས་འདུག་ཟེར་ནས་འདིའི་སྲིད་ཇུས་དེ་གཅིག་ཟིན། འདི་སྲིད་ཇུས་དེ་ཟིན་དགོས་ཡ་གི་རྒྱུ་མཚན་བཞི་ཡོད་རེད། རྒྱུ་མཚན་དང་པོ་དེ། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་ང་རང་ཚོ་བོད་པ་རང་གི་དཔེར་ན་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་བོད་ཀྱི་སྲིད་དོན་རྒྱལ་རབས་བྲིས་པ་ནས་བྱས་ནས་འདུག་སེ་མ་བྱས་ད་ཕྱོགས་བསྡོམས་ནས་བྱས་ད་དེ་མ་ཡིན་པའི་གི་ད་དེབ་དེ་སྔོན་པོ་དང་དེབ་ཐེར་དཀར་པོ་དང་དེ་ཚོ་ཡོད་རེད་བ། ཡིན་ནའི་ཕྱོགས་བསྡོམས་ནས་བྲིས་བཞག་པའི་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་མ་བྱས་དཔེར་ན་པྲོ་ཕེ་སར་ཟླ་བ་ནོར་བུ་གིས་མང་པོ་བྲིས་ཡོད་རེད། དེ་ང་ཚོ་ཁེ་ན་ཌ་ཝེན་ཀུ་ཝར་VC རང་ཚེ་རིང་ཤཱཀྱ་ལགས་ཀྱིས་བྲིས་ཡོད་རེད། ཨ་ནི་ཅིག་ད་ལྟ་ང་ཚོ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་བོད་ཀྱི་ལོ་རྒྱུས་བྲིས་གནང་ཡོད་རེད། གཞན་པ་དེ་འདྲས་ཡོད་རེད། དེ་གས་དེ་ང་ཚོ་ད་ལྟ་རྐང་བཙུགས་དེབ་དེ་གས་དེ་འཁྱེར་བྱས་བཏོན་ནས་འགྲེལ་བཤད་རྒྱག་གི་མེད། ག་རེ་ཟེར་ན་དེ་བོད་པ་རང་གིས་བྲིས་བཞག་ཡོད་རེད་བ། དེ་ང་རང་ཚོ་ལྟ་དགོས་ཡ་ཅིག་རེད། ང་རང་ཚོ་ཤེས་དགོས་ཡ་ཅིག་རེད། གལ་ཆེན་པོ་བརྩི་དགོས། ད་ཉེ་བའི་ཆར་ལ་ཡ་ཨ་ནི་Michael van Walt van Praag ཟེར་མཁན་ཅིག་གིས་ཁོས་Tibet Brief་2020ཟེར་བྲིས་ཡོད་རེད། ད་འདི་བོད་ཀྱི་ལོ་རྒྱུས་ཕྱོགས་བསྡོམས་བཟོ་འདྲ་ཅིག་འདིའི་ནང་ལོགས་ལ་བོད་དང་སོག་པོའི་གི་འབྲེལ་བ་རེད་བ། ད་དུས་རབས་13་ནས་བྱས་ནས་14་གི་ད་1368་བར་དུ་ཨ་ནི་ང་ཚོ་བོད་འདི་ས་སྐྱ་པའི་གི་གཞུང་ཟིན་པའི་སྐབས་ཀྱི་གནས་སྟངས་ཡིན་ནའི་འདྲ་འདུག་དེའི་རྗེས་ལ་ཡ་བོད་ཀྱི་རྒྱལ་རྒྱུད་ཀྱི་ཐོག་ནས་ཕག་མོ་གྲུ་པའི་གི་ལོ་100་ཞིག་དང་། ཨ་ནི་རིན་སྤུངས་པའི་གི་ལོ་100་ཞིག་དང་། སྡེ་པ་གཙང་པའི་གི་ཨ་ནི་ལོ་100་ཟིན་པའི་དུས་ཡུན་འདི་དང་མཉམ་པའི་རྒྱ་ནག་གི་Ming Dynasty ཟེར་ད་དེ་རྒྱ་རིགས་རང་རེད། 1368་ནས་བྱས་ནས་1644་བར་དུ་གི་གནས་སྟངས་འདིའི་ནང་ཆ་བཞག་ན་ང་ཚོ་ད་མིང་དེ་བར་ལ་ང་ཚོ་འབྲེལ་བ་ཞེ་དྲག་ཡོད་མ་རེད། བོད་དེ་བར་ད་ཅིག་བླ་མ་བསྟེན་ཡས་བཟོ་འདྲ་བོ་དང་གོ་གནས་བརྗེ་ལེན་བྱེད་ཡས་བཟོ་འདྲ་བོ་དེ་འདྲའི་ཏག་ཏག་བྱུང་ཡོད་རེད་མ་གཏོགས་ཅིག་གི་ཆབ་སྲིད་དང་དམག་གི་ཐོག་ནས་ང་ཚོ་ཞེ་པོ་ཅིག་འབྲེལ་བ་བྱུང་ཡོད་མ་རེད། དེ་འདྲས་རེད། ད་གཅིག་སྟོང་ང་ཚོའི་འདིའི་བར་དུ་སྡེ་པ་གཙང་པའི་གི་ནས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཆབ་སྲིད་དང་ཆོས་སྲིད་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ཡ་དེ་1642ལ་རེད། འདི་མན་ཇུ་གི་མིང་སྟོབས་ལོག་མ་རྒྱག་གི་སྔོན་ནས་ལོ་གཉིས་ཀྱི་སྔོན་ལ་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་བོད་ཀྱི་སྲིད་གཞུང་ཟིན་གནང་ཡོད་རེད། དེ་ཚོ་ཕྲན་ཁ་གནད་འགག་ཡོད། ལོ་རྒྱུས་ཀྱི་གནད་འགག་དང་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་མན་ཇུ་འདི་གའི་འདི་རྒྱ་མི་ཁོ་རང་ཚོ་གི་རྒྱ་རིགས་བརྩི་གི་མ་རེད། ཁྱེད་རང་ཚོ་ཀུང་ཧྥུ་པིག་ཅར་དེ་འདྲ་ལྟ་གི་ཡོད་ན་ག་དུས་ཡིན་ནའི་རྒྱ་མི་འདི་ག་དེ་ཧི་རོ་རེད། དགྲ་བོ་འདི་ག་དེ་མན་ཇུ་འདི་ག་དེ་རེད། རེད་བ། པྲོ་ཊ་གོ་ནིསི་དང་ཨན་ཊ་གོ་ནིསི་ལབ་གི་འདུག་བ། འོ་འདི་འདྲ་བྱས་ནས་རྒྱ་མི་ཁོ་རང་ཚོ་གི་བསམ་བློའི་ནང་རྒྱ་མི་རིགས་ཀྱི་ཧན་མི་རིགས་ཀྱི་བསམ་བློ་ནང་ལོགས་ལ་མན་ཇུ་ཟེར་མཁན་དེ་རྒྱ་མི་བརྩི་གི་མ་རེད་ད། སོག་པོ་ཞིག་དང་རྒྱ་མི་ག་པར་བརྩི་གི་རེད། ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་སོག་པོས་ཀྱི་ཁོང་ཚོ་དང་སུན་པོ་བཟོས་བཟོས་གཉིས་ཀྱིས་ཨ་ནི་ཁོང་ཚོས་Great Wall of China ལབ་ཡ་དེ་བརྒྱབ་པ་རེད་བ། དེ་ས་མཚམས་ཆགས་ཡོད་སྐབས་དེ་དུས་ཀྱི། ད་དེང་སང་ཁོ་སྒལ་ཚིགས་བཟོ་འདྲ་ཆགས་བསྡད་འདུག་བ། རེད་བ། དེ་བྱེད་དུས་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་ག་ཚོད་བྱས་པ་ཡིན་ནའི་བྱེད་ས་རག་གི་མ་རེད། ད་ཡིན་ནའི་འདི་འཁྱོག་བཤད་བྱེད་ཀྱི་འདུག་ཟེར་ད་ནི་རྒྱ་ནག་གི་འཁྱོག་བཤད་བྱེད་ཡག་གི་རྫུན་རྐུབ་འདི་ང་ཚོས་སྟོན་མ་ཐུབ་པ་ཡིན་ན་གཞན་པ་སུ་གཅིག་གིས་སྟོན་མཁན་རག་གི་མ་རེད་ད། དེ་ཡིན་པས་སོང་ཙང་ཨ་ནི་རྒྱ་ནག་ལ་ཕར་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་གོ་བརྡ་དེ་རྒྱ་ནག་ལ་ཕར་ཅིག་སྤྲོད་དགོས་ཀྱི་འདུག་རེད་བ། འདི་རེད། གཅིག་དེ་རེད། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲོད་ཡ་དེ་རྒྱ་ནག་གཞུང་གིས་ཁོང་ཚོ་ལ་ལབ་ནས་རེད་བ། ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་དགོས་ཀྱི་ཡོད་ཟེར་ནས་བཤད་བསྡད་ཡོད་རེད་བ། ད་ཁྱེད་རང་ཚོས་ཀྱི་རྒྱ་ནག་གཞུང་གིས་ལབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོས་ཀྱི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་དུས་ཙམ་པ་ཁྱེད་རང་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ལབ་ཀྱི་ཡོད། འོ་ལེ། ད་གིན་འདི་ལོ་རྒྱུས་སྒང་ལ་ཡང་གཞན་པ་གཅིག་འདི་མའི་ཁལ་ཝན་ཝལ་པྲག་རེད། གཞན་པ་གཅིག་འདི་པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་རྒྱ་མི་གཅིག་གིས་བྲིས་བཞག་པ་ཅིག་ཡོད་རེད། ད་མའི་ཁལ་གྱིས་བྱེད་ཡ་འདི་བོད་ཀྱི་ཉེ་འཁོར་གྱི་རྒྱལ་ཁབ་མང་པོ་ཅིག་གི་མཁས་པ་70་80་མཉམ་དུ་ལོ་8ཅིག་ཉམས་ཞིབ་བྱས་ནས་ད་ལྟ་དེབ་དེ་བྲིས་པ་རེད། བྱས་ཙང་མའི་ཁལ་གྱི་དེབ་དེ་ནང་ལ་ཁུངས་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན། བོད་དང་སོག་པོའི་བར་ལ་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཨ་ནི་མིང་གི་བར་ལ་རྒྱ་རིགས་རང་ལ་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཆིང་མན་ཇུ་བར་ལ་འབྲེལ་བ་ཡིན་པ་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཡ་དེ་རེད། ད་ལྟ་རྒྱ་མིའི་པྲོ་ཕེ་སར་ལའོ་གིས་བྲིས་ཡ་དེ་རྦད་ཁོ་རང་ཐབས་ཇུས་མི་འདྲ་རེད། ཁོས་གིས་ད་ང་ཚོ་སོག་པོ་དང་མན་ཇུ་དེ་གའི་དེ་གལ་སྲིད་རྒྱ་ནག་ལ་བརྩིས་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་ནག་གོང་མའི་གི་རྒྱུད་པ་ག་རེ་ཟེར་རེད་འདུག་ཟེར་མ་བརྩིས་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་དེ་ཚོའི་གི་ལོ་རྒྱུས་རྒྱ་ནག་གོང་མ་ཁོ་རང་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལོགས་ལ་Imperial Chinese Historical Records ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཞེས་བྱས་ཁོ་ཁུངས་གསལ་པོ་ཞེ་པོ་ཞིག་སྐྱེལ་ཡོང་གི་འདུག་བ། དེ་གཉིས་གཉིས་དེ་གཞི་བཞག་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ལྟ་བ་གོ་བརྡ་སྤྲད་དགོས་ཡ་དེ་འདུག་ཞེས་སྤྲད་འགྲོ་གི་ཡོད། ཁྱེད་རང་ཚོས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཞེས་ལབ་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོ་བོད་བར་ལ་དོན་ཚན་17དེ་མ་གཏོགས་ཡོད་མ་རེད་ད། གྲོས་མཐུན་དོན་ཚན་17ཟེར་ཡ་དེ། གྲོས་མཐུན་དོན་ཚན་17དེ་ཡང་1951གི་ཕྱི་ཟླ་5པའི་ནང་ལ་ང་ཚོ་བཙན་འོག་ཐོག་ནས་བཞག་བཅུག་པ་རེད་ད། བོད་ཆབ་མདོ་1950ཐམ་པའི་ཕྱི་ཟླ་10པའི་ནང་ལོགས་ལ་ཡང་དབང་བསྒྱུར་བྱས་ཟིན་པ་རེད། རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད་པ་ཡིན་ན། དབང་བསྒྱུར་བྱས་ཟིན་པ་དང་གཉའ་གནོན་བཤུ་གཞོག་གི་རྗེས་ལ་ཡང་ཆིངས་ཡིག་ག་རེ་བཤད་པ་ཡིན་ན་དེ་དྲང་བདེན་མེད་པ་བྱེད་དུས་ཙམ་པ་ལ་ཨ་ནི་ནུས་མེད་རེད་ཟེར་ནས་རྒྱལ་སྤྱིའི་ཁྲིམས་ནང་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་དེ་མུ་མཐུད་ནས་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ལབ་དགོས་ཡོད། རྒྱལ་སྤྱིའི་ཁྲིམས་ལག་བསྟར་བྱེད་དགོས་ཀྱི་ཡོད་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ལག་བསྟར་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ལ་ལག་བསྟར་བྱས་བྱས་བོད་གཅིག་པུ་ལ་ལག་བསྟར་བྱེད་མ་དགོས་ཡ་གནས་སྟངས་མ་རེད་བ་ཟེར། དེ་ལབ་དུས་ཙམ་པ་ལ་གཞུང་ཚོ་གས་ང་ཚོར་ཚུར་བཤད་ས་གང་ཡང་རག་གི་མི་འདུག་བ། དོན་དག་གཅིག་འདི་ལབ་ཀྱི་ཡོད། དོན་དག་གཉིས་པ་འདི་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ལབ་ལབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་བྱས་ནས་ཕྱོགས་གཅིག་ནས་དེ་ལབ་བསྡད། ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་གྲོས་མོལ་བྱས་ལ་རྒྱབ་སྐྱོར་ཡོད་ཟེར་ལབ་དེ་གཉིས་གཉིས་ལངས་ཕྱོགས་གཉིས་དེ་མཐུན་གྱི་མི་འདུག་ད་ཟེར་ལབ་དགོས། དེ་གཅིག་གཅིག་རྒྱབ་འགལ་འགྲོ་གི་འདུག་ད། རྒྱབ་འགལ་ག་འདྲ་བྱས་འགྲོ་གི་འདུག་ཟེར་ལབ་པ་ཡིན་ན། བོད་ནང་ལོགས་ལ་ཡང་རྒྱ་ནག་གིས་བོད་མི་འདི་ག་དེ་ར་ཀོ་ནང་བཞིན་བྱས་བསྡམས་ནས་བཞག་ཡོད་རེད། ད་ད་ལྟའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ལོགས་ལ་ཆབ་སྲིད་ཀྱི་གོ་ཡུལ་ཁོ་རང་ཡོད་མ་རེད། ཆབ་སྲིད་ཀྱི་དེང་སང་འཛམ་བུ་གླིང་ང་ཚོ་ཕར་ཚུར་འགྲོ་དུས་ཨོ་ཡུ་གུར་སྐོར་མང་པོ་ཞེ་པོ་ཅིག་གོ་གི་འདུག་བོད་སྐོར་ལ་གོ་གི་མི་འདུག་ཟེར་ལབ་བསྡད་ཀྱི་འདུག་བ། བོད་ནང་ལ་གོ་བ་བྱེད་པ་ལ་ཡང་ཆབ་སྲིད་ཀྱི་གོ་ཡུལ་ཙམ་ཡང་ཡོད་མ་རེད་ད། Orwellian gridlock systems ལབ་ནས་གང་ལྟར་སོ་སོ་སོའི་གི་བྱ་བ་ཅིག་ཆབ་སྲིད་ཀྱི་བྱ་བ་ཅིག་སྒྲུབ་དགོས་བསམ་ནས་སོ་སོའི་གི་གཡས་གཡོན་ཚང་མ་ལོག་ལ་ཡང་ཉེན་ཁ་ཅིག་འཕྲད་བསྡད་ཀྱི་ཡོད་པའི་སོང་ཙང་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་འདུག་བ། ད་ལྟ་བར་དུ་བོད་ནང་ལོགས་ལ་མི་159གིས་རང་ལུས་མེར་སྲེག་བཏང་བ་རེད། རེ་བ་དེ་རྒྱ་ནག་གཞུང་ངོས་ནས་ང་ཚོ་དཀའ་ངལ་དེ་གའི་དེ་ལ་ཡང་ཅིག་སེལ་ཡག་གི་རེ་བ་ཞིག་བརྒྱབ་བསྡད་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནས་ཅིག་རོགས་པ་འདྲ་ཞིག་བྱས་མི་ཡོང་བསམ་གྱི་ད་ལྟ་བར་དུ་དངོས་སུ་ཐོབ་བྱུང་ཡོད་མ་རེད། ཡིན་ནའི་འདི་གའི་དེ་རེ་སྟོང་ཆགས་ཀྱི་མ་རེད། རེད་བ། འོ་འདི་འདྲའི་གནས་སྟངས་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་དཔེ་ཡང་སྲིད་ཡན་ཆད་ནས་ཁོང་ཚོ་རྩད་གཅོད་བྱེད་ཡག་གི་ད་འགན་འཁྱེར་གྱི་ཡིན་ཟེར་ཁྲིམས་འདི་རེ་བཟོ་ཡོད་རེད་བ། ས་2007ནས་བྱས་བྱས་དེ་བཞིན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་དེ་སྐུ་དེ་ཞལ་ཟས་ཐིག་ཐིག་ཆེན་དེ་བཞུགས་ཡོད་རེད། འདི་ལ་དོ་སྣང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་15པའི་སྐོར་ཁོང་ཚོ་དོ་སྣང་ཆགས་ཡོད་རེད། ད་འདི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ཡག་ཡིན་པ་འདི་གསལ་པོ་རེད་བ། པཎ་ཆེན་རིན་པོ་ཆེའི་སྐོར་དེ་ལས་འདུག་བཞིན་བྱས་པ་རེད་བ། ཨ་ནི་བོད་ནང་ལོགས་ཁོར་ཡུག་གཏོར་བཤིག་བཏང་ཡག་རེད། ད་ནང་བཞིན་ཕྱིན་ད་དེང་སང་ང་ཚོ་ཅིག་བོད་ནང་ལོགས་གཏན་འཇགས་སློབ་གྲྭ་བཙུགས་བྱས། ད་ཁྱེད་རང་ཚོ་སྔོན་མ་ཁེ་ན་ཌ་གི་གཏན་འཇགས་སློབ་གྲྭ་དེ་འདྲ་ཡིན་མིན་དེ་མི་ཤེས་ཏེ། སྤྱིར་བཏང་ང་ཚོ་བོད་པ་ཚོ་ལ་སློབ་སྦྱོང་དགོས་ཀྱི་ཡོད་རེད། སློབ་སྦྱོང་ག་ཚོད་ཚད་མཐོ་བ་བྱུང་བ་ཡིན་ནའི་ཡག་པོ་རེད་དེ། ཡིན་ནའི་བོད་པ་ཚང་མ་ལོ་རྒྱ་རིགས་ནང་བཞིན་འགྱུར་ཡ་དེ་སྲིད་ཇུས་འདི་དཔེ་སྡུག་ཅག་རེད། ཞི་ཅིན་ཕིང་གིས་ད་ལྟ་རྒྱལ་ཁབ་གཅིག་མི་རིགས་གཅིག་སྐད་ཡིག་གཅིག་རིག་གཞུང་གཅིག་ཟེར་ཡ་དེ་གི་སྲིད་ཇུས་དེ་གི་འོག་ནས་མི་རིགས་གཞན་པ་ཚང་མ་ལོ་དཔེ་ངོ་བོ་རྩ་མེད་བཏང་ཡ་གི་སྲིད་ཇུས་འདི་ལ་ང་ཚོ་ངོ་རྒོལ་ཡོད་རེད། མཐའ་གཅིག་ཏུ་ངོ་རྒོལ་ཡོད་རེད། འདི་ད་དུང་མུ་མཐུད་ལོ་10་15་20་འདུག་ཕྱིན་ཕྱིན་པ་ཡིན་ན་བོད་པའི་གཞོན་སྐྱེས་ཚང་མ་ལོ་ཨ་ནི་དམར་ཤོག་གི་ལྟ་བ་མ་གཏོགས་མ་ཤེས་མཁན་ཆགས་འགྲོ་གི་རེད། རེད་བ། འོ་འདི་ང་ཚོར་ཉེན་ཁ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོ་ལ་ང་ཚོ་གདོང་ལེན་བྱེད་དགོས། ད་འདི་འདྲས་ཀྱི་བོད་ནང་ལོགས་ལ་ཡང་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ཕྱི་ལོགས་ལ་འཛམ་བུ་གླིང་ཕྱི་ལོགས་ལ་ཁྱེད་རང་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་བཤད་བསྡད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་ང་ཚོ་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ལྷག་གི་མི་འདུག་བ། ཁོ་ཚོའི་ཁ་ནས་བཤད་དེ་ཞི་མོལ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ཏེ་དེ་ཞི་མོལ་ཡོང་ཡག་གི་ང་ཚོ་གདེང་འཇོག་བྱེད་ས་གཅིག་དེ་བོད་རང་བཙན་ཡིན་གནས་བབ་དེ་རེད་བ། བོད་རང་བཙན་གྱི་གནས་བབ་ནས་ང་ཚོ་མར་བབས་བྱས་ཨ་ནི་གཉིས་སྨན་དབུ་མའི་ལམ་ཟེར་ཏེ་འཚོལ་གྱི་ཡོད་དེ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་རྒྱ་མིས་ཀྱི་བོད་སྐོར་ལ་ཡ་འཁྱོག་བཤད་བྱེད་བྱེད་རྙེད་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཤད་ཐུབ་ཀྱི་ཡོད་ན་འདི་ཚོ་སྐོར་ཏོག་ཙམ་མང་བཤད་དགོས་རེད་ཕར་རྒྱ་ནག་ལ། ང་རང་ཚོའི་སྤྱི་ཚོགས་ནང་བཤད་ཡ་དེ་ཕར་བཞག་འོ་འདུག་བྱས་བྱས་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲོད་དགོས་འདུག་གཅིག་དེ་རེད། གསུམ་པ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་འདི་གོ་བརྡ་སྤྲད་དགོས་འདུག་ཨ། ད་ད་རིང་ང་ཚོ་མི་སྡོམ་ན་འདི་ག་ཞིག་འཛོམས་ཡོད་རེད། ཁྱེད་རང་ཚོ་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་སྐོར་ལ་ཡ་ལྟ་མཁན་སུ་སུ་བྱུང་ཡོད་ཟེར་ནས་མར་ལག་པ་བརྐྱངས་ལབ་ན་ད་ཁག་པོ་ཞེ་པོ་ཆགས་འདུག་བྱས་ཙང་ད་ངས་ལག་པ་བརྐྱངས་ལབ་ཀྱི་མེད། དེང་སང་ང་ངོ་ཚ་གི་འདུག་ང་རང་ཚོ་བོད་པ་རང་གིས་ང་རང་ཚོ་བོད་པའི་ལོ་རྒྱུས་ལ་ལྟ་གི་ཡོད་མ་རེད། ང་རང་ཚོ་རང་གིས་མ་བལྟས་པ་ཡིན་ན་སུས་ལྟ་གི་རེད། ད་གཞན་པ་རྒྱ་ནག་གིས་ནི་འཁྱོག་བཤད་བྱས་བསྡད་ཡོད་རེད་བ། ཕྱིའི་འཛམ་བུ་གླིང་གི་མི་གིས་བོད་པ་ལ་ཡ་རྒྱབ་སྐྱོར་དང་ཤ་ཚ་ཞེ་པོ་ཅིག་སླེབས་བྱས་བོད་པའི་ལོ་རྒྱུས་ལྟ་ན་ནི་གཅིག་རེད། ཡང་མིན་ན་བོད་སྐོར་ལ་ཉམས་ཞིབ་རེ་བྱེད་དགོས་ཡོད་ན་བོད་པའི་ལོ་རྒྱུས་ལྟ་ན་གཅིག་རེད་མ་གཏོགས་གཅིག་གིས་གཞན་པ་ལྟ་དགོས་རྒྱུ་མཚན་མི་འདུག་བ། ད་དེང་སང་སི་མར་ཕོན་འདི་འཁྱེར་བྱས་ཕྲུ་གུ་ཆུང་ཆུང་ནས་བྱས་ནས་དེ་ག་རང་མགོ་འཁོར་བསྡད་བསྡད་ཀྱི་འདུག་ལྟ་ཡ་དང་ཉན་ཡ་དང་འདི་ཚོ་ཆོ་ཡོད་ལ་མེད་ལ་འདི་ཚོ་ཁེངས་བསྡད་འདུག་ང་ཚོའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་དུས་ཙམ་པ་ལ་སྐད་ཆ་འདི་ཕར་ཚུར་ཞེ་པོ་ཅིག་བཀྲམ་གྱི་འདུག་ཕན་ཐོགས་འདི་བཀྲམ་རོགས་བྱེད་ཀྱི་མ་རེད། དཀྲུག་ཤིང་རྒྱག་མཁན་གྱིས་རྒྱབ། རྒྱ་མིའི་ལག་ཆ་བྱེད་དགོས་དེ་བྱེད། ང་ཚོའི་མི་ཧང་སང་སང་འདྲ་བོ་བྱས་བྱས་ཕན་ཐོགས་ཡོད་མེད་ཅིག་ལྟ་གི་མ་རེད། ཨ་ལ་ཙུག་ཅིག་རག་པ་ཡིན་ན་འདི་མི་འདི་ཕན་ཐོགས་ཡ་ཅིག་རེད་འདུག་རེད་མི་འདུག་སྐད་ཆ་བཤད་དགོས་དེ་དེ་ལྟ་ཤེས་ཀྱི་མ་རེད། ཨ་ནི་རྙོག་དྲ་ཅིག་རེད་ཤག་བསམ་ན་ཕར་བཀྲམ་ཤག་ཨ་ནི་རྒྱ་ནག་གཞུང་གིས་ང་ཚོའི་མི་ལ་པེ་ཤག་སྤྲད། དཀྲུག་ཤིང་རྒྱབ་བཅུག་ཨ་ནི་འདིའི་དཀྲུག་ཤིང་རྒྱབ་ཡས་ཀྱི་ལག་ཆ་དེ་ང་ཚོ་ཆགས་ཀྱི་ཡོད་རེད། ད་ང་ཚོས་བཀྲམ་རོགས་བྱེད་ཀྱི་ཡོད་རེད། དེའི་ལག་ཆ་དེ་བྱེད་ཀྱི་ཡིན་པས་མིན་པས་སོ་སོས་བསམ་བློ་བཏང་རོགས་དེ། པེ་ཤག་ལེན་མཁན་གྱིས་ལེན། དཀྲུག་ཤིང་རྒྱག་མཁན་རྒྱབ་ཀྱི་ཡོད་རེད་བ་ད། ཁོ་ལས་རྒྱུ་འབྲས་ཁས་ཡོད་མ་རེད་བ། ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་དང་མ་ཡིན་གྱི་མ་རེད་བ་ད། དེ་ཡིན་དུས་ཙམ་པ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཆ་ལ་དེ་ཡིན་པ་ཡིན་ནའི་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ། ང་རང་ཚོ་སྤྱི་ཚོགས་ཡིན་པ་ཡིན་ནའི་ལོ་རྒྱུས་ལྟ་དགོས་ཡ་དེ་ཨ་ནི་ཁྱེད་རང་ཚོ་དེ་བ་ལས་ཀ་བྱེད་རོགས་ཡིན་ནའི་རེད། ངོ་ཤེས་པ་ཡིན་ནའི་རེད། སློབ་གྲྭ་ལ་ཡིན་པ་ཡིན་ནའི་རེད། ཨ་ནི་བོད་ཀྱི་ལོ་རྒྱུས་དེ་འདྲ་དེ་འདྲ་དེ་འདྲ་རེད་ད་ཨ་ཟེར་ནས་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཆགས་པ་ཡིན་ན་ཨ་ནི་བོད་མིའི་གི་མགྲིན་ཚབ་པ་ཟེར་ནའི་རེད། སྐུ་ཚབ་ཟེར་ནས་བྱས་ནས་བྱེད་ཐུབ་ཡ་ཕྱིར། སོ་སོས་ཤེས་ཀྱི་མེད་ན་མི་གཞན་པ་འགྲེལ་བཤད་ག་རེ་རྒྱག་པ་ད། ཨ་ནི་དེའི་ནོར་སྐྱོར་དེ་ནས་རྒྱབ་ན་ལྕགས་སེང་གེ་རེད་བ། འོ་འདི་འདྲ་ཡིན་དུས་འོ་འདུག་བྱས་ནས་བོད་པའི་སྤྱི་ཚོགས་ལ་ད་རྒྱུ་མཚན་བཞི་པ་འདི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་རང་བཙན་བོད་རང་བཙན་དགོས་ཀྱི་འདུག་ཟེར་ནས་རྩོད་མཁན་ཡོད་རེད། དབུ་མའི་ཐོག་ནས་འགྲོ་གི་རེད། ད་བརྒྱ་ཆ་མང་ཆེ་དེ་དབུ་མར་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རང་བཙན་རྩོད་མཁན་ཡིན་ནའི་ཁོ་རྩོད་ཆོག་ཡ་ཅིག་རེད། ཐོབ་ཐང་རེད། རྩོད་ཆོག་གི་མ་རེད་སུ་གཅིག་ལབ་ཀྱི་ཡོད་མ་རེད། ཡིན་ནའི་རྩོད་དུས་ཙམ་པ་རྒྱ་ནག་ལ་ཕར་ཁ་གཏད་ནས་རྩོད་དགོས་རེད། དབུ་མ་རྩོད་ཀྱི་ཡོད་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་རྩོད་དགོས་རེད་མ་གཏོགས་ཅིག་གིས་ང་ཚོ་ནང་ཁུལ་རྩོད་ཡག་གི་ཆེད་དུ་མ་རེད་པ་དེ། ས་བར་གང་ཅིག་མེད་པ་ལ་ཡ་ང་ཚོའི་གཅིག་ཡིན་གཉིས་ཡིན་ལབ་བྱས་ཆོ་ག་རེ་ཡོད་རེད། ད་ལྟ་བར་དུ་རྙོག་དྲ་མང་པོ་བཟོས་ཚར་ཡིན་པ་ང་ཚོའི་སྤྱི་ཚོགས་ནང་། ག་རེ་སུ་ལ་ཕན་ཐོགས་སོང་། རྒྱ་ནག་ལ་ཕན་ཐོགས་པ་མ་གཏོགས་ཅིག་ང་ཚོ་ལ་ཕན་ཐོགས་བྱུང་སོང་། རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོའི་གི་གནས་སྟངས་ཚོ་གས་ང་ཚོས་གཟབ་གཟབ་བྱས་ནས་བལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟ་ང་ཚོས་ཕལ་ཆེར་རང་བཙན་བཤད་མཁན་ལས་ལྷག་ཞིག་གིས་ང་ཚོ་དབུ་མ་བོད་མིའི་སྒྲིག་འཛུགས་དབུ་མར་འགྲོ་གི་ཡོད་རེད་དེ་རང་བཙན་གྱི་གནས་བབ་དེ་འགྲེལ་བཤད་ང་ཚོས་མང་ང་བརྒྱབ་བསྡད་ཡོད། དེ་ཡིན་དུས་རང་བཙན་དང་དབུ་མ་ཡིན་པ་ཡིན་ན་ང་ཚོ་རྩོད་དགོས་ཡ་ཡོད་མ་རེད། ང་ཚོ་མཉམ་དུ་འགྲོ་ཐུབ་ཀྱི་རེད། འགྲོ་ཆོག་གི་རེད་ཟེར་ནས་དེ་ཅིག་ཞུ་བསྡད་ཀྱི་ཡོད། དེ་ང་ཚོ་ནང་ཁུལ་ལ་ཡ་ཕར་ཚུར་རྩོད་དགོས་ཡ་སྐད་ཆ་མ་རེད། རྒྱུ་མཚན་འདི་བཞི་ལ་བརྟེན་ནས་ང་ཚོ་ད་ལྟ་ལངས་ཕྱོགས་དེ་འདྲ་ཞིག་འཁྱེར་འགྲོ་བསྡད་ཀྱི་ཡོད་ཟེར། ད་དེ་ཆབ་སྲིད་ཀྱི་གནད་དོན་སྒང་ལ་ཕལ་ཆེར་དེ་འདྲ་ཞིག་བཤད་བཞག་ན་འགྲིག་མེད་འགྲོ། ད་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ད་ང་ཚོ་གདོང་ལེན་བྱེད་དགོས་ཡ་དེ་ནི་དཔེར་ན་བཀའ་ཤག་ཡ་ང་ཚོ་བཀའ་ཤག་ཡ་སླེབས་པ་དང་དཀའ་ངལ་གཅིག་ག་རེ་མཐོང་བ་རེད་ཟེར་ན། ད་དེ་སྔོན་མ་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། བོད་མིའི་འདུས་སྡོད་གཞིས་ཆགས་ཁག་དེ་གའི་དེ་རྒྱུན་གནས་ཐུབ་དང་མི་ཐུབ་ཟེར་ཡ་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། དེ་བཤད་བསྡད་ཀྱི་ཡོད་དུས་ད་གིན་ཞུས་པ་ནང་བཞིན་བྱས་ནས་གང་ལྟར་གཞིས་ཆགས་ཁག་སོ་སོའི་ནང་ལོགས་ནས་ད་ལོ་15་སྤུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ལས་ཀ་བྱེད་ཐུབ་མཁན་གྱི་ལོ་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་ཕེབས་ཀྱི་ཡོད་རེད། ག་རེ་ཟེར་ན་ཁག་ཡོད་མ་རེད། ད་སློབ་སྦྱོང་ཅིག་རག་བསྡད་ཡོད་རེད། སློབ་སྦྱོང་འདི་ལ་དཔག་པའི་གི་གཞིས་ཆགས་ནང་ལས་ཀ་རག་གི་ཡོད་མ་རེད། འཚོ་བ་སྐྱེལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲ་བྱས་འགྲོ་བསྡད་ཀྱི་ཡོད་རེད། ཡང་ཕྱོགས་གཞན་པ་ཅིག་ནས་དཀའ་ངལ་ཅིག་ལྟ་དུས་འདས་པའི་ལོ་30 40འི་ནང་ལོགས་ལ་ཡ། འདས་པའི་ལོ་30 40འི་ནང་ལོགས་ལ་བོད་ནས་ཚུར་ཕེབས་མཁན་མང་པོ་ཅིག་ཡོད་རེད། ད་སྔོན་མ་ང་ཚོ་59 60་རེ་ཡན་ཡོང་མཁན་ཚོ་ལ་བོད་མི་གཞིས་ཆགས་བཙུགས་བྱས་ཨ་ནི་སྐབས་དེ་དུས་མི་རེ་རེ་ལ་ཨེ་ཀ་གཅིག་གཅིག་གཞུང་གནང་ཡོད་རེད་བ། ད་འདིའི་འཚོ་རྟེན་འདྲ་པོ་ཅིག་བྱས། ད་འཚོ་རྟེན་དེ་གཅིག་པུ་ཕན་གྱི་ཡོད་མ་རེད། ད་སུ་དྲག་ཚོང་ཁང་འགྲོ་གི་ཡོད་རེད། དཀའ་ལས་མང་པོ་ཞིག་རྒྱག་གི་ཡོད་རེད། འདུག་བྱས་ནས་གཅིག་ཡོད་རེད། ད་བོད་ནས་ཕེབས་མཁན་ཚོ་ལ་ད་ངེད་ཀྱི་འདི་ཡིན་ཟེར་ཡ་དེ་འདྲ་ཅིག་ཡོད་མ་རེད། ད་ས་ཆ་ཁང་པ་གང་ཡིན་ནའི་ད་སོ་སོ་སོའི་ཚོང་འདྲ་པོ་རྒྱབ་དཔལ་འབྱོར་འདྲ་པོ་ཅིག་བསགས་ཐུབ་བྱས་ད་ཁང་པ་འདྲ་པོ་དེ་འདྲ་ཡོད་ན་གཅིག་རེད་མ་གཏོགས་གཅིག་གི་གཞན་པ་མང་ཆེ་ཅིག་ལ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ད་ཁོ་རང་ཚོའི་གི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་དཔེར་ན་ང་ཚོ་བདེ་སྐྱིད་གླིང་ལ་ས་ཆ་དེ་ཞིག་ཡོད། ས་ཆ་འདི་གོང་ཆེན་པོ་རེད། དེ་ཡིན་དུས་ཙམ་པ་ས་ཆ་དེ་ལ་སྤོ་གི་ཡིན་གསུངས་པ་ཡིན་ན་སོ་སོའི་ཁང་པ་རྒྱབ་ཐུབ་ཡ་གི་གནས་སྟངས། ཁང་པའི་འགྲོ་སོང་དེ་སོ་སོ་བཏང་ཐུབ་མཁན་དེ་རེད། ད་དེ་ནས་མར་ཕྱིན་ནས་སྦེལ་ཀོབ་བཟོ་འདྲ་བོ་དེ་འདྲ་ཡིན་ན་ཡང་ང་ཚོ་བོད་མི་འདུས་སྡོད་ས་གནས་ཆེ་ཡ་ཆེ་དགོན་སྡེ་དང་སྒྲིག་འཛུགས་མང་ང་ཡོད་དུས་ཙམ་པ་ལ་ཡང་ང་ཚོའི་ཁང་པ་རྒྱག་ཡ་གི་ཚད་འདྲ་བོ་དེ་ད་འབུམ་8་འདྲ་བོ་ཅིག་རྩིས་བརྒྱབ་པ་ཡིན་ན། རྒྱ་སྒོར་འབུམ་8་འདྲ་བོ་ཅིག་རྩིས་པ་ཡིན་ན་སྦེལ་ཀོབ་དེ་ཡིན་ན་ཨ་ནི་ང་ཚོ་ཁང་པ་རྒྱག་ས་གི་ས་ཆ་དང་ཨ་ནི་ཁང་པའི་གི་དོད་དེ་25%་ཞིག་འབུམ་2་ཞིག་ཕུལ་ཐུབ་ན་ཨ་ནི་སོ་སོ་སོའི་ཁང་པ་རྒྱབ། འབུམ་19་རྒྱག་གི་ཡིན་ནའི་རེད། 20་རྒྱག་གི་ཡིན་ནའི་30་རྒྱག་གི་ཡིན་ནའི་དེ་སོ་སོ་མི་ཚེ་དང་འདི་ནང་བཞུགས་དགོས་ཀྱི་ཡོད་རེད་བ། སོ་སོའི་གི་འདོད་པ་ཡོད་པ་ཅིག་རྒྱབ་ཐུབ། ཨ་ནི་ཁང་པ་རྒྱབ་པ་ཡིན་ན་ང་ཚོ་འབུམ་2་ཞིག་ཕུལ་ཐུབ་ན། ཨ་ནི་དེའི་རྗེས་ལ་མོན་གྷོ་རུ་བཟོ་འདྲ་ད་ང་ཚོ་ཡང་སྦེལ་ཀོབ་ལས་ད་ཨ་ལས་འདུག་བྱས། ཨ་ནི་མོན་གྷོ་རུ་བཟོ་འདྲ་ཕྱིན་པ་ཡིན་ན་ང་ཚོའི་ས་ཆ་ཕུད་དེའི་སྒང་ལ་ཡ་ཨ་ནི་50%་འབུམ་4་ཞིག་ཕུལ་ཐུབ་ན། ཀོ་ལེ་གྷལ་དང་ཧུན་སུར་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ང་ཚོའི་ཁང་པ་རྒྱག་ས་ས་ཆ་ཞིག་ཕུད། ཨ་ནི་འབུམ་6་ཕུལ་ཐུབ་ན། ཁང་པ་བརྒྱབ་པ་ཡིན་ན་ད་ཁང་པ་མ་བརྒྱབ་ན་ཕུལ་ཐུབ་མ་རེད་བ། དེ་དཔང་རྟགས་ཤིག་དགོས་པ་རེད། དེ་ཡིན་ཙམ་པ་ལ་དེའི་ཆེད་ད་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་སྤྲད་པ་ཡིན་ན་ག་རེ་བྱས་པ་ཡིན་ན་ང་ཚོ་གས་ཁུར་བྱས་མེད་ཟེར་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཨོ་རི་ས་དང་མན་པར་འདུག་བ། ཨ་ནི་ཅིག་ཁང་པའི་རྒྱབ་ཆ་ཚང་ཅིག་བྱས་བྱས་ཨ་ནི་ཕར་སྤྲད་ཐུབ་ན་བསམ། ང་ཚོ་རེ་བ་འདྲ་ཞིག་ད་ལྟ་དང་འདྲ་ཞིག་འདུག་ཕྱིན་བྲིས་སྡོད་ཀྱི་ཡོད། ཨ་ནི་ལས་གཞི་འདི་དང་པོ་ད་ད་ལྟ་ཨ་ནི་མི་མང་རྩ་ནས་ངས་ས་ཆ་ག་བ་ག་སར་ཕྱིན་བྱས་མང་པོ་ཅིག་ཞུས་བསྡད་པ་ཡིན་ཏེ་མི་མང་ནང་དང་བླངས་ཐོན་མཁན་ཞེ་དྲག་རག་མ་སོང་། ཁ་ཆེན་ཟླ་ཉིན་ང་མི་ནི་སོ་ཊ་འགྲོ་དུས་ཙམ་པ་གོ་ལ་ཐ་ལ་ཨ་ཅག་ཅིག་གིས་ཨེ་ཀ་2་ཡར་ཕུལ་གྱི་ཡིན་ཞེས་གསུངས་པ་རེད། ད་ཅོ་ཀུར་དེ་བ་ང་ཚོ་ཨེ་ཀ་12་དང་ཕྱེད་ཀ་ཞིག་ཡོད། ཧུན་སུར་ལ་ཨེ་ཀ་6་དང་ཕྱེད་ཀ་ཞིག་ད་ལྟ་ཕུལ་ཤག་ཨ་ནི་མན་པར་དེ་བ་ཨེ་ཀ་10 12་ཅིག་ཡོད་རེད། འོ་འདིས་མ་གཏོགས་ཅིག་ད་ལྟ་ཡང་ཞེ་པོ་ཕུལ་མཁན་བྱུང་མ་སོང་། ད་ཁྱེད་རང་ཚོ་སྡེ་བ་ལ་སླེབས། ཕ་གི་ལ་ས་ཆ་ཟིན་བསྡད་ཡོད་ན། ད་ཡང་ཕ་གིའི་ས་ཆ་འདི་ལ་གླང་ཆེན་སླེབས་ཡོད་འགྲོ། མིས་ཟིན་བསྡད་ཡོད་འགྲོ། ག་རེ་བྱེད་དགོས་ཟེར་ཡང་གཉིད་མ་ཁུག་སེམས་ཁྲལ་ཞེ་པོ་བྱས་བསྡད་ཡོད་རེད་བ། དེའི་ཉལ་ས་ལ་ཨ་ལོག་རྒྱག་མ་དགོས་བྱས་དེ་བོད་མིའི་སྒྲིག་འཛུགས་ལ་ཡར་ཕུལ་བཞག་ན། ཨ་ནི་མི་གཞན་པ་མར་ཡོང་ས་ལ་ང་ཚོས་ཅིག་ཕུལ་ཡ་རག་གི་རེད་བ། གཞན་པ་བོད་མིའི་སྒྲིག་འཛུགས་ཁོ་རང་ལ་ས་ཆ་མེད་ན་མི་གཞན་པ་ལ་དགོས་ཡོད་ཟེར་ནས་ང་ཚོ་ཕུལ་ཡ་ཡོད་མ་རེད་བ། དེ་ཡིན་ཙང་ཕྱོགས་ཚང་མ་ནས་བསམ་བློ་བཏང་ཐུབ་དགོས་ཀྱི་རེད། ད་རིན་མེད་ཀྱི་ཐོག་ནས་ཕུལ་ཡ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དཀའ་ངལ་འཕྲད་ཀྱི་འདུག་ན་ང་ཚོའི་ས་གནས་སོ་སོ་སོ་ལ་དཔག་པའི་གི་ཡང་ས་ཆ་ལ་ཅིག་ས་ཆ་བོད་མིའི་སྒྲིག་འཛུགས་ལ་ཡར་བཤུག་ཡ་གི་ཆེད་དུ་ཨ་ནི་ང་ཚོ་གུན་གསབ་ཅིག་མར་ཕུལ་ཡ་གི་ཡང་རིམ་པ་བཅས་འདུག་བཞིན་གཏན་འབེབས་བྱས་བཞག་ཡོད། ར། ང་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོའི་ས་ཆ་ལམ་ཁ་འཁྲིས་ལ་ཡོད་ན་གོང་ཆེན་པོ་ཞུ་ཡིན་ཁྱེད་རང་ཚོ་ཉར་བསྡད་ན་འགྲིག་གི་རེད། ང་ཚོ་ལམ་ཁ་མེད་ས་དེ་ཚོ་ང་ཚོ་ལ་ཕུལ་ན་འགྲིག་གི་འདུག་ང་ཚོས་ལམ་ཁ་སྟོན་གི་རེད། ཆུ་བཟོས་ཆུ་འཐེན་གི་རེད། གློག་འཐེན་གི་རེད། ཚང་མ་ང་ཚོས་བཟོས་འགྲོ་གི་རེད། ཨ་ནི་ཁ་ཤས་ཀྱིས་ཡང་ད་ང་ཨེ་ཀར་2་ཡོད་དེ། ད་ངའི་གཞུང་ང་རང་ད་ཕལ་ཆེར་དགོས་ས་མ་རེད་དེ་གཞུང་མ་ངའི་སྤུ་གུ་ཚོ་ག་རེ་བྱས་ཡོང་ད་དེ་ཚོ་བསྡད་ས་འདྲ་ཞིག་དགོས་ཀྱི་འདུག་བསམ་ན་ཨེ་ཀར་2་ང་ཚོ་ལ་ཡར་སྤྲད་ན་ང་ཚོའི་པ་ལོཊ་གཉིས་མར་ཕུལ་ནས་འགྲིག་གི་རེད། ཡང་མིན་ན་པ་ལོཊ་གཅིག་མར་ཕུལ་ནས་འགྲིག་གི་རེད། དེ་ཁྱེད་རང་ཚོ་གཞུང་མ་ཡང་སྤུ་གུ་ཚོ་ཡོང་ན་ཁང་པ་བརྒྱབ་ས་ཡོད་ས་བཟོ་འདྲ་བྱེད། དེ་འདྲས་བྱས་བྱས་ང་ཚོ་ག་རེ་ཡིན་ནའི་སྣ་ཚོགས་ཐབས་ཤེས་སྣ་ཚོགས་བྱས་ནས་མི་མང་ངོས་ནས་མཉམ་རུབ་བྱས། ང་ཚོ་རྡ་རམ་ས་ལ་ནས་འགོ་ཁྲིད་དགོས་ཡ་དེ་ནང་སྲིད་ལས་ཁུངས་གཙོ་བོ་བྱས་པའི་འགོ་ཁྲིད་དགོས་ཡ་དེ་ཁྲིད་བྱས་པ་ཡིན་ན་ང་ཚོ་ལས་གཞི་དེ་ཡག་པོ་སྒྲུབ་ཐུབ་ཡ་གི་རེ་བ་ཞིག་ཡོད་རེད། ང་ཚོ་ཡིན་ནའི་ད་ལྟ་གཞུང་མང་པོ་ཅིག་ཞུས་འགྲོ་བསྡད་ཡོད། དེ་ཚོའི་ཡང་ལས་འགུལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་པ་བྱས། ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་དེ་ཡོད་པ་བྱས། ང་རང་ཚོའི་ལས་ཀ་བྱས་ཏེ་ཧུར་ཐག་ཧུར་ཐག་བྱས་ནས་བྱས་པ་ཡིན་ན་ག་རེ་ཡིན་ནའི་ལྷུན་གྱིས་འགྲིག་འགྲོ་ས་རེད། ད་དུས་ཚོད་དུ་འགོར་སྲིད་ཀྱི་རེད་པ། དེ་ཚོ་ལམ་སང་ལམ་སང་འགྲུབ་པའི་དེ་འདྲ་མ་རེད། འོ་འདི་འདྲ་ཡིན་དུས། ད་ང་ཚོ་ལས་གཞི་འདི་དང་པོ་ཨོ་རི་ས་ནས་འགོ་བཙུགས་ཡ་ཡིན། ཨོ་རི་ས་ལ་ད་སྔས་མ་ནས་ཡང་ཕུལ་བཞག་པ་དེ་ཨེ་ཀར་130་འདུག་ཨེ་ཀར་130་དེ་ནང་ལོགས་ལ་ང་ཚོ་མི་ཚང་390་ཞིག་ཤོམ་ཐུབ་ན་བསམ་གྱི་ཡོད། དེ་ནང་བཞིན་བྱས་ནས་མན་པཊ་ལ་མི་ཚང་390་ཤོམ་ཐུབ་པ་ཡིན་ན་ཨ་ནི་སྦེལ་ཀོབ་དང་ཧུན་སུར་དང་ད་སྦེལ་ཀོབ་ནང་ལོགས་ལ་བདེ་སྐྱིད་སླར་གསོ་དང་ཨ་ནི་ལུགས་བསམ་གཉིས་ཡོད་རེད། ཧུན་སུར་རེད། ཀོ་ལི་གྷལ་རེད། མོན་གྷོ་རེད། གཞིས་ཆགས་དེ་ཚོའི་ནང་ལོགས་ལ་ཡང་ད་གཞིས་ཆགས་ཕར་འཐོར་འགྲོ་གི་ཡོད་པ་འདི་ཨ་ནི་མི་མང་ཡང་བསྐྱར་བླུགས་བྱས་ཨ་ནི་གཞིས་ཆགས་དེ་གི་འཚོ་གནས་ཡག་པོ་ཐུབ་ཡས་ཆེད་ང་ཚོའི་རེ་བ་དེ་བརྒྱབ་ནས་ཨ་ནི་འཕྲལ་སེལ་གྱི་མི་མང་གི་བདེ་སྡུག་ལྟ་ཐུབ་པ་ཕུགས་ཀྱི་ཐོག་ནས་ང་ཚོ་འཐབ་རྩོད་ལ་དབུགས་ལ་མ་སོང་ནས་རེད་བ། སྲོག་རླུང་ལ་མ་སོང་ནས་ལོ་30 40 50་ཞིག་ང་ཚོ་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་ཡོད་པ་ཡིན་ནའི་བྱེད་ཐུབ་ཡས་ཆེད་དེ་འདྲའི་ཅིག་གི་ལམ་ཁ་སྒང་ལ་འགྲོ་ཐུབ་ཡས་ཀྱི་རེ་བ་འདྲ་ཅིག་འདུག་བྱས་བརྒྱབ་བསྡད་ཀྱི་ཡོད། ད་ཕྱི་རྒྱལ་ལ་བོད་མང་པོ་ཞིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕྱི་རྒྱལ་ལ་ཡང་ང་ཚོའི་མ་འོངས་པར་གནས་སྟངས་ག་འདྲ་ཆགས་དགོས་ཀྱི་རེད་ཟེར་ཡ་དེ་གཙོ་བོ་དེ་མི་མང་གི་འགན་འཁྱེར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་རྡ་རམ་ས་ལ་ནས་མར་བཀའ་བཏང་ནས་འགྲུབ་པའི་དེ་འདྲ་མ་རེད། ལས་གཞི་ཚོ། དེ་ཚོ་ཀལ་ག་རི་ཡིན་པ་ཡིན་ནའི་ཀལ་ག་རི་ཁྱེད་རང་ཚོ་ད་ལྟ་ཨ་ལས་རྒྱུན་ལས་ལ་དེ་ངས་རག་མ་རག་ཁོ་རང་སྐད་ཆ་རེད་འདུག་བ། འགན་ཆེན་པོ་དེ་རེད་ཁྱེད་ད་ཕར་བཞག་ཚོགས་ཁང་ཁོའི་བྲེལ་བ་ཞེ་པོ་ཅིག་བཏང་ཉོས་མེད་འགྲོ་བསམ་སྟངས་འདྲ་ཞིག་འདུག་ཚོགས་ཁང་ལ་རྡོག་དེ་ད་ལྟ་ཁང་པ་དེ་རྡོག་དེ་ལ་བལྟས་པ་ཡིན་ན། ད་མངའ་སྡེ་གཞུང་གི་དངུལ་དེ་མར་མར་ལེན་བྱས་འདི་བེད་སྤྱོད་བཏང་མ་ཐུབ་ད་འདི་བཏང་དགོས་རེད་ལབ་དུས་ཙམ་པ་ཅིག་ཉོས་བཞག་པ་བཟོ་རེད། དེ་ཚོ་ཏོག་ཙམ་གཟབ་གཟབ་བྱས་ན་ཡག་པོ་ཡོད་རེད། སྤྱི་པའི་དངུལ་རེད་བ། དེ་ཚོ་ཚང་མ་ཏོག་ཙམ་ཕར་ཚུར་ཡག་པོ་བྱས་ནས་བལྟས་བྱས་ཨ་ནི་ཅིག་དངུལ་བླུག་ས་དེ་ཁོ་ཚད་དང་ལྡན་པ་ཅིག་གང་བླུག་ད་ད་ལྟ་ཨ་ལས་གལ་མེད་པ་ལས་ད་ཅིག་ཡོད་པ་དེ་ཡག་པོ་རེད་བ། དེ་ཅིག་ཡོད་པ་དེ་ཁྱེད་རང་ཚོ་དེ་ད་ལྟ་ད་མིའི་མི་འབོར་ལ་དཔག་པའི་གི་ད་ལྟ་ས་ཆ་དེ་ཚོ་གཞི་ནས་རེད། ས་ཁུལ་གཞན་པ་དེ་ཚོ་ཚོགས་ཁང་ཉོ་ཡས་ལ་མི་མང་རེ་རེ་རེ་གི་ཌོ་ལར་500་500་ཉུང་མཐའ་ལ་བསྡུས་ནས་བྱེད་དགོས་རེད་ད། ཁྱེད་རང་ཚོ་ད་ལྟ་དངུལ་སྐར་མ་བཅས་བསྡུས་ཡོད་ས་མ་རེད་བ་མི་མང་ནས། ཁྱེད་རང་ཚོ་བེད་སྤྱོད་བཏང་ས་ཁྱེད་རང་ཚོ་དངུལ་མ་བསྡུས་ནས་སུས་བསྡུས་ནས་འགྲིག་གི་རེད་ནི། ང་ཚོ་རང་ཁ་རང་གསོ་ཟེར་མཁན་དེ་ཁྱོན་ནས་ཡོང་གི་མ་རེད། ག་དུས་ཡིན་ནའི་མི་གཞན་པ་ཅིག་གིས་སྤྲད་ཀྱི་རེད་བསམ་ནས་སོ་སོའི་ཨམ་བག་ནང་ཡོད་མགྱོགས་པོ་མར་བཅུག་གི་བསྡད། དང་བླངས་དཔྱ་དངུལ་ཅིག་སྤྲད་ཟེར་ན་ནས་མཚམས་མཚམས་ཁག་པོ་བྱེད་ཀྱི་འདུག་ད་ཁྱེད་རང་ཚོ་ནང་བརྒྱ་ཆ་ག་ཚོད་སྤྲད་ཀྱི་ཡོད་མེད་གང་ཤེས། དང་བླངས་དཔྱ་དངུལ་བསྡུ་དགོས་རེད་ཟེར་ན་ཨ་ནི་ཨམ་བག་ནང་ལོགས་ལག་པ་རྒྱུ་ཡ་ཁ་ཁ་ཅིག་ཡོད་རེད། ཁྱོན་ནས་ཨ་མ་དེ་ཕལ་ཆེར་ཕལ་ཆེར་བོད་གཞུང་གསོ་གི་ཡོད་བཟོ་བྱེད་ཀྱི་རེད། སོ་སོའི་གྲོགས་པོ་གྲོགས་མོ་དེ་འདྲའི་སླེབས་ད་དེ་བ་སྤུ་གུ་སྐྱེས་སྐར་ད་ཆང་ས་འདྲ་པོ་ཁྱེར་སོང་ནས་ད་ཌོ་ལར་100་200་ཕར་བཞག་གི་1000་དེ་ནས་བཏང་གི་རེད། ད་དེ་ཟེར་དུས་ང་ཚོ་སྤྱི་པའི་གི་བསམ་བློ་དེ་ག་ཚོད་འདུག་སྤྱི་སེམས་ཟེར་མཁན་དེ་ག་ཚོད་ཞིག་འདུག་བསམ་སྟངས་དགོས་འདུག་ཨ། ད་མ་འདུག་མཁན་མང་པོ་ཞིག་འདུག་དེ་གའི་དེ་བསྡུ་ཡས་ཀྱི་ཆེད་དུ་ད་རིང་ཕྱི་ཟླ་3་པའི་གྲོས་ཚོགས་ནང་ལ་ང་ཚོ་འཆར་འབུལ་བྱེད་ཀྱི་ཡིན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་ཐོན་པ་ཡིན་ན་དེའི་རྗེས་ལ་ད་ཚང་མ་ལོག་ལ་གོ་སྐབས་ཅིག་ཕུལ་གྱི་ཡིན། ད་ཚང་མ་ལོག་མཉམ་ཞུགས་བྱས་ཤོག་མ་གཏོགས་ཅིག་ད་འདིའི་རྗེས་ལ་ང་ཁ་ཆག་སོང་སྣ་རལ་སོང་ཟེར་ནས་གསུང་མ་ཡོང་མ་གཏོགས་ཅིག་ར། འོ་འདི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལོ་གཅིག་ནང་ལོགས་འགྲོ་སོང་བཏང་ཡ་འདི་སྒོར་མོ་100་བཏང་གི་ཡོད་པ་ཡིན་ན། སྒོར་མོ་100་ནང་ལོགས་ནས་ཁྱེད་རང་ཚོ་གི་དཔྱ་ཁྲལ་བསྡུ་ཡས་དང་འདི་གའི་ཚང་མ་ལོག་གི་ང་ཚོ་ཕ་གིའི་ལས་བྱེད་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་དཔྱ་ཁྲལ་ལས་མང་ང་ཕུལ་གི་ཡོད་རེད་ད། ཡིན་མིན་ཟེར་ས་གལ་ཡོད་མ་རེད། གླ་ཆ་ནང་ལོགས་ནས་གང་ཕོགས་བརྒྱ་ཆ་2་ཡིན་ནའི་རེད། རྩ་ཕོགས་བརྒྱ་ཆ་4་ཡིན་པ་ཡིན་གང་མེད་ང་ཡིན་ནའི་འདི་མིན་བཅག་འགྲོ་གི་རེད་མ་གཏོགས་ཅིག་བོད་པ་དམག་ཁང་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་ག་རང་ཕུལ་གི་ཡོད་རེད་ད། ད་ཁྱོད་ཚོ་དེའི་ཌོ་ལར་46་འདིའི་སྒང་ལས་ཀ་བྱེད་དགོས་ཡིན་ན་ཌོ་ལར་50་ཨ་མི་རི་ཀའི་ཌོ་ལར་རེད། འདི་དང་ཚད་མཉམ་པ་དེ་ཁེ་ན་ཌ་ནང་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་སྒྲིག་གཞིའི་ནང་ལོགས་ལ་ཡ་ཨ་སྒོར་ཟེར་ལབ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་སྒོར་དང་ཚད་མཉམ་པ་ཞིག་ཕུལ་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་ཕུལ་དགོས་ཀྱི་ཡོད་རེད། ངས་ནམ་རྒྱུན་རྩེད་མོ་མཉམ་དུ་ལབ་བསྡད་ཀྱི་ཡོད། དཔེར་ན་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་ཟླ་བ་རེ་རེ་སྒོར་མོ་4་4་རེད་འདུག་བ། ཟས་བཅད་ཟེར་ནས་ཁ་ལག་མ་ཟ་མཁན། ང་ལོ་གཅིག་ནང་ལོགས་ནས་ཉི་མ་གཉིས་ཁ་ལག་མ་ཟ་བྱས་འདིའི་གི་དོད་འདི་བོད་མིའི་སྒྲིག་འཛུགས་ལ་ཡར་ཕུལ་གི་ཡིན་ཟེར་བ་ད་འགྲོ་སོང་བཏང་ཡ། རེད་བ། ད་ཉི་མ་གཉིས་ལ་སྒོར་མོ་10་ཡིན་ན། ཉི་མ་གཅིག་ལ་སྒོར་མོ་ག་ཚོད་ཆགས་སོང་། སྒོར་མོ་5་ཆགས་སོང་བ། རྒྱ་གར་སྒོར་མོ་5་ཆགས་སོང་བ། ད་དེང་སང་ཁྱེད་རང་ཚོ་བསམ་ཡས་གླིང་འདི་བ་ལྡི་ལི་བསམ་ཡས་གླིང་འདིར་འགྲོ་ཟིན་སྒོར་མོ་5་ལ་ཇ་ཕོར་པ་ཕྱེད་ཀ་མ་གཏོགས་རག་གི་མ་རེད་ད། ཉི་མ་གང་ཚང་ཁ་ལག་ཅིག་ད་ཕར་བཞག་ད་མིང་དོན་མཚུངས་པ་ཅིག་ད་ཡོང་ཡ་ག་རེ་ཡོད་མ་རེད། ད་ད་ལྟ་འདི་ཚོ་ཏིས་སྤར་དགོས་འདུག་ལ་དེ་ནི་སྐད་ཞེ་པོ་རྒྱག་གི་རེད། ཨ་མ་ད་ཁྱོད་བོད་གཞུང་གསོ་གི་ཡོད་ཟེར་བྱས་བྱས། གང་ལྟར་ང་ཚོ་ལོ་གཅིག་ནང་ལོགས་ལ་ཡང་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་100་འདི་ནང་ལོགས་ནས་རེད་བ། ཨ་ནི་སྒོར་མོ་9་འདི་ང་ཚོ་བོད་པ་ཚོར་བསྡུ་གི་ཡོད་རེད། སྒོར་མོ་9། སྒོར་མོ་91་ད་དུང་ང་ཚོ་སློང་རྒྱབ་འགྲོ་བསྡད་དགོས། བྱས་ཙང་ད་སྲིད་སྐྱོང་གི་མིང་ཅིག་ཁྱེར། ལག་པ་དེ་གཉིས་ཀ་བརྐྱངས་འགྲོ་བར་ད། དེ་གི་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་རོགས་གྱིས། དེ་གི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ན་འདུག་སེ་སློང་རྒྱབ་འདི་གཉིས་གཉིས་ཐལ་མོ་སྦྱར་འགྲོ་ཡ་རེད་དེ། ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་རོགས་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་རོགས་ཟེར་འདི་གཉིས་ཐལ་མོ་སྦྱར་བྱས་འགྲོ་ཡ་རེད་ད། དེ་བསམ་བློ་ལས་སླ་པོ་ཆུང་ཡོང་གི་མ་རེད་པ། ལུང་པ་སུས་སྤྲད་ཀྱི་ཡོད་པ་ཡིན་ན་ཚོ་མི་དཀའ་ལས་རྒྱབ་བྱས་ཁྲལ་བསྡུས་བྱས་ཡར་ཡོང་གི་རེད་མ་གཏོགས། བྱས་ཙང་ད་མ་འོངས་པ་ང་ཚོ་བོད་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་ཚོ་ལྷན་ཁང་ཚོ་དངུལ་ག་པ་ནས་ཡོང་གི་ཡོད་མེད་སེམས་ཁྲལ་བྱེད་མ་དགོས། དངུལ་ཐབས་ཤེས་སྒང་ལ་ཁྱེད་རང་ཚོ་སེམས་ཁྲལ་བྱེད་མ་དགོས། དངུལ་ག་རེ་ཡོང་གི་ཡོད་པ་དེ་བེད་སྤྱོད་ཚད་ལྡན་བཏང་ཡ་སྒང་ལ་ཤུགས་རྒྱབ་ཟེར། ད་ཨིམ་པི་ལི་མེན་ཊེ་ཤན་སྒང་ལ་ཤུགས་རྒྱབ་ཤོག་དངུལ་ཡོང་ཡ་ཡོང་གི་རེད། ད་ནི་དཔེར་ན་ལོ་མཇུག་མའི་གི་སྔོན་རྩིས་འཆར་འབུལ་དེ་ང་ཚོས་ཕུལ་བ་ནང་བཞིན་བྱས་ནས་ཕྱིན་པ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་ཌོ་ལར་ས་ཡ་40་ཞིག་ང་ཚོས་འགྲོ་སོང་བཏང་གི་ཡོད་རེད། ས་ཡ་40་ནང་ལོགས་ནས་ས་ཡ་10་ལྷག་ཞིག་ཨ་ནི་ལས་བྱེད་ཀྱི་གསོལ་ཕོགས་དང་ལས་ཁུངས་ཟིན་ཡ་དང་དེ་ཚོ་སྒང་འགྲོ་གི་ཡོད་རེད། རྒྱ་གར་སྒོར་མོ་8000་ལྷག་ཞིག་འདུག་སེ་འགྲོ་གི་ཡོད་རེད། ཨ་ནི་དེའི་ལྷག་མ་དེ་གའི་དེ་ས་ཡ་30་ཞིག་ད་སྤྱི་ཚོགས་ནང་བཏང་གི་ཡོད་རེད། ད་ཁ་ཤས་ཁ་རྒྱག་པ་བཤད་བྱས། སྤྱི་ཚོགས་ལ་འགན་ཞེ་དྲག་འཁྱེར་དགོས་ཀྱི་མེད་དུས་ཙམ་པ་ལ། ཨ་ནི་ད་ལྟ་འདིའི་ནང་ལོགས་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་ཚོ་གི་ཤེས་ཡོན་འགྲོ་སོང་ཚོ་ང་ཚོ་འདི་ནང་ཚུད་ཀྱི་ཡོད་མ་རེད། ད་དེ་ཚོ་བསྡོམས་པ་ཡིན་ན་ད་དུང་དེ་ལས་མང་ང་ཆགས་ཀྱི་རེད་པ། འདུག་བྱས་ཁ་ཤས་ཀྱིས་ད་རེད་ཨ་མི་རི་ཀའི་ཌོ་ལར་ས་ཡ་མང་པོ་ཞིག་ལབ་ཀྱི་འདུག་ང་ཚོའི་ལག་པ་ལ་རག་ཡ་མི་འདུག་ཟེར་བ་ད་རག་མ་དགོས་ཡ་ཡིན་ན་ག་རེ་བྱས་ནས་ལེན་དགོས་རེད་ནི། ར་ཁ་ཤས་ཀྱིས་ཡང་སྙིང་རྗེ་པོ་དེ་འདྲ་ལབ་ཡ་ཡོད་རེད། ད་ནི་བོད་མིའི་སྒྲིག་འཛུགས་ནས་ཞུ་ཡ་དེ་བྱིན་རླབས་ཀྱི་ཚུལ་དུ་ཞུ་གི་ཡོད་ས་རེད། བྱིན་རླབས་རང་ཡོང་བ་དེ་ཚོ་དཀོར་ཆགས་ཡ་ཡོད་མ་རེད་པ། དཀོར་ཆགས་ཀྱི་རེད་པ། བྱས་ཙང་ངས་ལབ་ཀྱི་ཡོད། སྔོན་མ་ང་ཚོ་འདི་བ་སྦེལ་ཀོབ་ང་སྦེལ་ཀོབ་གཞིས་ཆགས་རེད། དེའི་འཁྲིས་དེ་བ་དགོན་པའི་འཁྲིས་དེ་བ་ལ་ཁྱི་མང་པོ་ཡོད་རེད། དགོན་པའི་ཁ་ལག་ལྷག་མ་ཚོ་སྤྲད་ཀྱི་རེད། བར་སྐབས་ཅིག་ཁོ་ཚང་བསྔོ་རྒྱག་ནས་ལྷག་བསྡད་ད་ང་ཚོ་བོད་པའི་གི་མ་ཎི་བགྲང་ཤེས་ཡིན་དུས་ཙམ་པ་ལ་བསྔོ་མ་རྒྱབ་ཟེར་རེད་ལབ་ཀྱི་ཡོད་ད། བསྔོ་སྨོན་ལམ་འདྲ་ཞིག་འདི་ཡའི་ཚད་ལྡན་བྱེད་ཀྱི་ཡོད་མེད་གང་ཤེས་ད། དེ་མ་ཚོས་བསྔོ་རྒྱག་ནས་ལྷག་ཡ་ཉེན་ཁ་ཡོད་ད། མི་ག་ཅིག་རྐྱང་རྐྱང་ཟས་བྱས་བསྡད་བསྡད་པ། དུ་ཕྱིན་ཚུན་ཚང་མ་ཡང་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། དེ་ཚང་མ་མིས་སྤྲད་བཞག་པ་དེ་གས་དེ་ཚོགས་འདུ་ཕྱིན་པ་ཡིན་ནའི་ཟབ་སྦྱོང་ཕྱིན་པ་ཡིན་ནའི་ངས་ཕྲུ་གུ་ཚོར་ལབ་གི་ཡོད། དེ་མིས་ང་ཚོ་དངུལ་སྤྲད་བྱས་ད་རེས་ང་ཚོ་དེ་འཛོམས་གི་ཡོད། ད་ཁྱེད་རང་ཚོ་ཟབ་སྦྱོང་དེ་ལ་སློབ་སྦྱོང་བྱེད་དགོས་ཡ་དེ་ཚད་ལྡན་བྱས་ནས་བྱས་པ་ཡིན་ན་ཁོ་ཏག་ཏག་འཇུག་གི་རེད། དེ་མེད་པ་ཡིན་ན་དཀོར་ཆགས་ཀྱི་རེད་ད་ཟེར་ནས། དེ་ནང་བཞིན་བྱས་ནས་ལས་གཞི་ག་འདྲས་བྱས་པ་ཡིན་ནའི་ང་ཚོ་དངུལ་དེ་བེད་སྤྱོད་ཚད་ལྡན་བྱས་ད་ཡིན་ནའི་སྟབས་ཡག་ག་ཅིག་ལ་ད་ལྟ་བར་དུ་ང་ཚོ་བོད་སྤྱི་ཚོགས་ནང་ལྐོག་ཟ་རུལ་སུངས་ཡོད་མ་རེད་ད། སྐུ་ངོ་རྩིས་ཞིབ་ནང་མང་པོ་ཞུ་བ་རེད། རྩིས་ཞིབ་པས་རྩིས་ཞིབ་དམ་པོ་བྱེད་ཀྱི་ཡོད་རེད། ད་ང་ཚོ་མི་ཡིན་ད་རྩིས་ཞིབ་དམ་པོ་ག་ཚོད་བྱས་པ་ཡིན་ནའི་དངུལ་ངན་ལ་ཟ་ཚར་ཡོད་ན་ཟ་ཚར་བ་རེད། ད་དེ་འདྲའི་རེ་ཟུང་རེ་ཟུང་དེ་འདྲ་བྱུང་ཡོད་རེད། སྦེལ་ཀོབ་དུ་བ་ལས་པེ་ཊོལ་པམ་ནས་15000་ཁྱེར་འགྲོ་རྒྱུ་འདྲ་བོ་དེ་འདྲ་དང་ཇོ་ལ་ཁེལ་གྱི་དངུལ་འཁྱེར་རྒྱུ་འདྲ་བོ་དེ་འདྲ་བྱུང་ཡོད་རེད། དེ་ཚོ་དྲན་ག་དེ་ང་ཚོ་ད་རེ་ཟུང་རེ་ཟུང་མ་གཏོགས་ཅིག་ཞི་བ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་ལྐོག་ཟ་རུལ་སུངས་དཔེ་མི་སྲིད་ཉུང་ཉུང་རེད། མེད་པ་ལྟ་བུ་འདྲ་ཞིག་ཅི་ནས་འགྲིག་གི་རེད། དེ་ཚོ་ང་ཚོ་ཡང་སྤོབས་པ་བྱེད་ཆོག་ཡ་ཅིག་འཛམ་བུ་གླིང་གཞན་པ་ལ་འགྲེལ་བཤད་རྒྱག་དགོས་ནས་སྦྱིན་བདག་ཚོ་ལ་ཡིན་ནའི་འགྲེལ་བཤད་རྒྱག་ཆོག་ཡིན་ནའི་ལྐོག་ཟ་གཅིག་པོ་ཕན་གྱི་མ་རེད། ལྐོག་ཟ་བཀག་པའི་གཅིག་པོ་ཕན་གྱི་མ་རེད། དངུལ་གང་ཡོད་པ་དེ་ཚད་དང་ལྡན་པ་ཞིག་བེད་སྤྱོད་བཏང་དགོས་པར། ཉེ་དུས་མ་ཡིན་པ་ཆུད་ཟོས་མ་འགྲོ་ཡ། ཨ་ནི་ལས་གཞི་ཕྱིན་པ་ཡིན་ནའི་དང་པོ་ལས་གཞི་ཐུབ་ས་རེད་ཐུབ་ས་མ་རེད། རྒྱུན་གནས་ཡོང་ས་རེད་ཡོང་ས་མ་རེད་ཚང་མ་བལྟས་ནས་མ་གཏོགས་བྱེད་ཀྱི། ད་དེང་སང་ངས་ཅེག་ལིསི་བཟོས་ལབ་ཀྱི་ཡོད་པ། ལས་གཞི་ཆེན་པོ་དེ་འདྲ་ཡིན་ན་ཅེག་ལིསི་བཟོས་ཚང་མ་འགྲིག་རྟགས་བརྒྱབ་མ་ཚར་བར་དུ་གོམ་པ་རྒྱག་གི་མེད་ད་ཟེར་ལབ་ཀྱི་ཡོད། དེ་མ་གཏོགས་གཅིག་གིས་དེ་སྔོན་མ་དེ་བ་ལ་ལས་གཞི་སྤེལ་བྱས་འབུམ་མང་པོ་བླུགས་བྱས་ད་ད་ལྟ་ཁྱོན་ནས་དོན་དག་མ་འགྲུབ་པ་དེ་འདྲ་མང་པོ་འདུག་བསམ་པ། དེ་ཚོ་ཕྲན་ཁ་དེ་ང་ཚོ་ཡང་བསྐྱར་དེ་བྱེད་ཡག་གི་འདོད་པ་མེད། གང་ཡོད་པ་དེ་ཚད་ལྡན་ཞིག་བེད་སྤྱོད་བཏང་ཐུབ་ན་ཟེར། འོ་ད་འདི་འདྲ་ཞིག་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར། ད་འཛིན་སྐྱོང་གི་ཐོག་ནས་སྒྲིག་འཛུགས་སྒྲོམ་གཞི་བཟོ་ཡ་རེད། ག་ས་གྲངས་ཐོ་སྒྲོམ་གཞི་ལམ་ལུགས། ལས་གཞི་ག་རེ་བྱེད་དགོས་ཀྱི་ཡོད་མེད། སྔོན་ལ་ག་རེ་བྱེད་དགོས། རྗེས་ལ་ག་རེ་བྱེད་དགོས་ཡོད་མེད་དེ་ངའི་དུས་ཚོད་ལ་ངའི་མི་མང་ལ་ཁས་བླངས་བཞག་པ་དེ་འདྲ་ཡོད་རེད། ང་ཚོའི་བཀའ་ཤག་གི་བསམ་བློ་བཏང་བྱས་ཕུགས་རྒྱང་གི་དེ་ཡོང་གི་རེད། ད་ལྟ་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ང་ཚོའི་མ་འོངས་ཀྱི་ཕུགས་སྣང་ཞིག་ཡིག་ཆ་ཞིག་བཏོན་ཡོང་གི་ཡོད། ཝི་ཤན་པེ་པར་ཅིག་བཏོན་ཡོང་གི་ཡོད། དེའི་ནང་ལོགས་ལ་གསལ་པོ་ཆགས་ཡོང་གི་རེད། ལྷན་ཁང་ཚང་མས་ཀྱི་ལས་ཀ་བྱེད་པ་དེ་ཕུགས་སྣང་གི་འཆར་གཞི་རྒྱ་ཆེ་ཡ་དེ་གཞི་བཞག་ནས། ཨ་ནི་དེའི་ནང་ལོགས་ནས་ག་འདྲ་ཚུད་ཀྱི་འདུག་འདི་ལྟ་བྱས་འགྲོ་དགོས་ཀྱི་ཡོད་རེད། ད་ང་སོ་སོ་དགེ་བཤེས་དབང་འདུས་ཡ་ཚོ་བས་འདི་བྱེད་ཡ་དང་། ཨ་ནི་རྒྱ་ནག་དང་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ནང་ལོགས་ད་གལ་ཆེ་ཤོས་དེ་ཝི་ཊེག་ཟེར་ཡ་དེ་ང་ཚོ་བཀའ་ཤག་འདིའི་Voluntary Tibet Advocacy Group ཟེར་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ལབ་ནས་དེའི་ནང་ལོགས་ནས་ཡིན་གཅིག་མིན་གཅིག་སློབ་གྲྭ་ཕྲུ་གུ་འཛུལ་དགོས་ཡ་གཅིག་པོ་ཁྱབ་པ་མ་རེད། ད་བོད་པ་སུ་ཡིན་ནའི་དེའི་ནང་ལོགས་ཞུགས་ན་འགྲིག་གི་ཡོད། ད་འདི་ང་ཚོས་དོན་དག་ག་རེ་ཞུ་དགོས་རེད་ཟེར་ན་ང་ཚོས་སྡིངས་ཆ་དེ་བསྐྲུན་བཞག་ཡོད་ད། ད་འཁྲབ་ཐུབ་མ་ཐུབ་ཁྱེད་རང་ཚོ་ལག་པ་རེད། ར་ཟློས་གར་འཁྲབ་གི་ཡིན་ནའི་རེད། ལྷ་མོ་འཁྲབ་གི་ཡིན་ནའི་རེད། ག་རེ་འཁྲབ་གི་ཡིན་ནའི་གཅིག་འཁྲབ་དགོས་རེད། ད་ཡ་གི་སྒང་སྡིངས་ཆ་སྒང་སླེབས་དགོས་རེད། ད་ཟུར་ནས་ལྟད་མོ་རྐྱང་རྐྱང་བལྟས་བསྡད་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། ད་ཁྱེད་རང་ཚོ་འཁྲབ་ཐུབ་ས་རེད་མ་རེད་དེ་ཁྱེད་རང་ཚོ་སོ་སོ་ཚོ་དྲི་བ་དྲི་ཡ་རེད། ཁྱེད་རང་ཚོ་ས་གནས་ལ་ཡ་གཞུང་མང་ཝི་ཊེག་གི་ཚོགས་མི་དེ་ག་ཞིག་ཡོད། ང་ཚོ་ལས་ཀ་དེ་འདྲ་ཞིག་བྱས་ཡོད་ཟེར་ནས་ཡག་པོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་འོ་ད་འཁྲབ་ཐུབ་པ་རེད། དེ་ནས་དེ་འདྲ་བྱས་སྟོན་ཡ་མེད་པ་ཡིན་ན་དེ་ནས་གད་སྐུ་ཅིག་འཇོན་ཡོང་མ་རེད། དེ་ནས་གལ་ག་རེ་ཡོད་ང་ཚོ་གི་ར། འོ་འདི་སྡིངས་ཆ་ཞིག་ང་ཚོས་བསྐྲུན་བཞག་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོ་གི་འགན་འཁྱེར་ཐུབ་ས་འདྲ་བོ་ཅིག་འདུག་བྱས་བྱས་ད་ང་ཚོ་བསམ་བློ་འདྲ་བོ་ཅིག་འདུག་བྱས་བཏང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཅིག་ག་རེ་ཟེར་རྒྱལ་སྤྱི་ལ་སྙོབ་པའི་སྐབས་ལ་ང་ཚོ་འགྲེལ་བཤད་ག་རེ་རྒྱག་གི་ཡོད་མེད་ང་རང་ཚོ་སྤྱི་ཚོགས་ནང་ལ་གདོང་ལེན་བྱེད་དགོས་ཡ་གཉིས་ཚུར་བསྡོམས་ནས་གོ་སྐབས་ཅིག་བཟོས། ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ང་མི་གཅིག་སླེབས་པ་དང་དཀའ་ངལ་གཅིག་དང་རྙོག་དྲ་གཅིག་ཡོད་ཤག་བརྩི་གི་ཡོད། ད་མི་གཅིག་བཤད་ག་ཡོང་པ་ཡིན་ན། ལམ་སང་སྐད་ཆ་དེ་གོ་བ་དང་ཁྲིམས་དང་སྒྲིག་གཞི་སྔོན་རྩིས་དེ་གའི་ཚང་མ་བསམ་བློ་བཏང་བྱས་འདི་གཉིས་མཐུན་གྱི་ཡོད་ན་ལམ་སང་དཀའ་ངལ་སེལ་ཡ་བསམ་བློ་བཏང་དགོས་འདུག་བ། ཀླད་པ་དེ་གང་ཚང་དཀའ་ངལ་སེལ་ཡ་སྒང་ལ་སྐོར་རྒྱག་དགོས་བ་ད། རིག་པ་བཏང་དགོས་བ་རེད་རེད་བ། དེ་བྱས་ཙང་ང་ཚོ་དེ་འདྲ་ཞིག་སྒང་འགྲོ་བསྡད་ཀྱི་ཡོད་ཕྱིན་ད་ངས་ལས་བསྡོམས་ཀྱི་ཚུལ་དུ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་དེ་ཡིན། ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མ་འགྲིག་པ་འདྲ་བོ་འདུག་ན་ཐད་ཀར་གསུངས་ཤོག་དེ་དངོས་གནས་དྲང་གནས་ང་ཚོ་ཁས་ལེན་གྱི་རེད། ར་འདི་འགྲིག་གི་མི་འདུག་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ནི་ཡོད་ཡིན་འདི་རེད། ང་ཚོ་ལས་ཀ་བྱེད་པའི་སྐབས་ལ་ནོར་སྲིད་ཀྱི་རེད། ལས་ཀ་ཅི་ཡང་མ་བྱེད་མཁན་ཅིག་ནི་བཤད་ཡ་ཅི་ཡང་ཡོད་མ་རེད། ལས་ཀ་བྱེད་མཁན་ཅིག་ལ་བཤད་ཡ་ཡོང་གི་རེད། ཡིན་ནའི་བཤད་ཡ་འདི་དངོས་ཡོད་རེད་མ་རེད། གཞི་རྩ་ལྡན་པའི་ཐོག་ནས་བཤད་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞི་རྩ་ཅི་ཡང་མེད་པ་བྱས་མི་མང་དཀྲུག་ཤིང་རྒྱག་ཡ་སྐད་ཆ་དེ་ནི་བཤད་པ་འདི་ཁས་ལེན་མ་རེད་ད། ར་འདི་ང་ལ་གདོང་ཐུག་བྱས་ནས་ཁྱེད་རང་ཚོ་ཕན་གྱི་མ་རེད། ར་འདི་ཁྱེད་རང་ཚོ་བསམ་བློ་ཡག་པོ་བྱས་ནས་བཏང་། ཨ་ནི་འདུག་བྱས་བྱས་ང་ཚོའི་ངོས་ནས་ད་ག་ཚོད་ཐུབ་ཐུབ་ཞབས་ཞུ་གི་ཡིན་ཞེས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་འགྲོ་གི་ཡིན་ཞེས་ཞུ་ཡ་ད་ལས་བསྡོམས་ཀྱི་ཚུལ་དུ་འདུག་ཟིན། ཐུགས་རྗེ་ཆེ།